བཀྲ་ཤིས་བདེ་ལེགས་མི་མང་། ཨ་ནི། ད་རིང་ང་ག་རེ་བྱེད་ཡ་ཡིན་ལབ་པ་ཡིན་ན། ད་རིང་ངའི་ལའིབ་དེའི་ནང་ལོགས་ལ། ཨ་ནི་ང་རང་ཚོ་འོས་བསྡུ་ཆེན་མོ་གི་སྒང་ལ་རེད་བ། ཨ་ནི་ལྷོ་བྱང་ཨ་མེ་རི་ཀ་ནས་སྤྱི་འཐུས་ཡར་བཞེངས་མཁན་ནང་ལོགས་ལ་སུ་སུ་ད་སླེབས་ཀྱི་ཡོད་རེད། ཨ་ནི་སུ་སུ་གི་ཨ་ནི་ཡར་སྤྱི་འཐུས་ལ་ཡར་བཞེངས་དང་བཞེངས་ཚར་བའི་གི་སྐབས་ལ། ཨ་ནི་ཁོ་རང་ཚོ་གི་བཞེངས་དགོས་ཡ་དེ་གལ་ཆེ་ལོས་ག་ཚོད་ཡིན། ཨ་ནི་རྒྱུ་བ་རྒྱུ་མཚན་ག་རེ་ཡིན་ལ་འདི་འདྲའི་སྒང་ལ་ངེད་ཀྱིས་ཅིག་བྱེད་དགོས་བསམ་སོང་ར། འདི་དང་མཉམ་དུ་ཨ་ནི་ག་ལབ་དགོས་རེད། ད་ལྟ་ངེད་ཀྱིས་གང་བྱུང་བྱུང་གི་ཐབས་ཤེས་ཀྱི་ངོས་ནས་དེ་ལ་ད་ང་རང་ཚོ་ལྷོ་བྱང་ཨ་མེ་རི་ཀ་ནས་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡར་བཞེངས་མཁན་གཅིག་ཨ་ནི་ཀླུ་ཚང་སྐྲ་ནག་པ་བརྩོན་འགྲུས་ལགས། ཀླུ་ཚང་སྐྲ་ནག་པ་བརྩོན་འགྲུས་ལགས་ལ་ནི་ཁོ་རང་ལ་འདུག་གདན་འདྲེན་ཞུ་ཡ་གི་ངས་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཀླུ་ཚང་སྐྲ་ནག་པ་ལགས་ཁྱེད་རང་དེ་ཡོད་པ་ཡིན་ན་ང་ལ་དེ་ལ་ཇོའིན་ལ་ནི་བྱེད་རོགས་བྱེད། ཝ་ཅིང་ལབ་འདུག་ཁྱེད་རང་ང་ལ་ལྟད་མོ་ལྟ་བསྡད་ཤག་ང་ལ་དེ་ཇོའིན་བྱེད་རོགས་བྱེད་ན་ཡག་པོ་ཡོང་ས་རེད། ཇོའིན་བྱེད་ཐུབ་ས་རེད་པས་ལགས། ཀླུ་ཚང་སྐྲ་ནག་པ་སྐར་མ་གཅིག་ཞུ་བ་ངས་ཀྱི་དེ་ལ་ཇོའིན་བྱེད་ཐུབ་ས་རེད་པས། ཁྱེད་རང་གིས་ང་ལ་རི་ཀུ་ཨེ་སི་སེན་ཌི་བྱེད་དགོས་ས་རེད། ཁྱེད་རང་གིས་རི་ཀུ་ཨེ་སི་སེན་ཌི་བྱེད་ཀྱི་བྱེད་ཀྱི་བྱེད་ཨ། ངས་འདི་དང་འདི་གི་ཞོར་ལ་ཨ་ནི་ངའི་མི་མང་ལ་ཅིག་གོ་བ་ཅིག་བླུག་ཐུབ་ན་བསམས། ད་ང་རང་ཚོ་ཀླུ་ཚང་སྐྲ་ནག་པ་ལགས་ཁྱེད་རང་གིས་ང་ལ་ཇོའིན་བྱེད་རོགས་བྱེད་ཨ། འདི་དང་ཞར་དང་ཞོར་ལ་ངས་མི་མང་ལ་གསལ་བཤད་ཅིག་ངས་ག་རེ་བྱེད་སྙིང་བྲོ་སོང་ལབ་པ་ཡིན་ན། ད་རིང་གི་ཕྱི་ལོ་2026་གི་འོས་བསྡུ་ཆེན་མོ་དེ་ང་རང་ཚོ་ལ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ང་རང་ཚོ་གི་བསྡད་བཞག་པའི་ལོ་རེ་དེའི་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི། ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཅིག་ག་རེ་ཅིག་ཡིན་པ་ཡིན་ན་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་འགྲིག་མ་སོང་རྐྱང་རྐྱང་བཤད་མཁན་ཅིག་ཡོད་རེད་ཁ་ཅིག་ནི། ད་ང་ཚོ་འགྲིག་ཐུབ་ཡག་གི་ཐབས་ཤེས་དེ་སུ་གིས་བྱེད་ཐུབ་ཀྱི་རེད་ལབ་ན། ང་ཚོ་ལག་པ་གཉིས་དགོས་ཀྱི་ཡོད་རེད། ལག་པ་གཉིས་ཀྱིས་རྡོག་པ་རྒྱག་དགོས་ཀྱི་ཡོད་རེད། ཨོ་ཀེ། Approve, send invite. རེད་བ། ད་ང་ཚོ་ལག་པ་གཉིས་ཀྱིས་རྡོག་པ་རྒྱག་དགོས་ཀྱི་ཡོད་རེད། ལག་པ་གཉིས་ཀྱིས་རྡོག་པ་རྒྱག་ཡོད་དུས་སྒང་ལ། ཨ་ནི། དེ་ལག་པ་གཅིག་དེ་གལ་སྲིད་སྤྱི་འཐུས་འོས་སྒང་ལ་ལངས་མཁན་ཅིག་ཡིན་པ་ཡིན་ན་མ་གིའི་འོག་ནས་ཁག་ཅིག་དེ་མི་མང་ཆགས་ཀྱི་ཡོད་རེད། དེ་མི་མང་ཆགས་དུས་སྒང་ལ་མི་མང་གི་འགན་དེ་ག་རེ་རེད་ལབ་པ་ཡིན་ན། འོས་ཡག་པོ་ཅིག་ལ་འཕེན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། ད་ལོ། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་གི་སྐུ་མདུན་ལ་ཚང་མ་ལོ། ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལ་འཚང་ཁ་ཤིག་ཤིག་རེད། ད་དངོས་ཡོད་གནས་ཚུལ་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལབ་དུས་སྒང་ལ། ཚོགས་མི་ཁ་ཤས་ཅིག་དང་མི་ཁ་ཤས་ཅིག་ཡི་གེ་འགྲོ་ནས་གཅིག་པུ་འགྲིག་གི་ཡོད་མ་རེད། ད་ང་རང་ཚོ་མི་སྒེར་རེ་རེ་གཉིས་གཉིས་ཀྱི་སོ་སོ་ནང་ལ་བསྡད་ཀྱི་བསྡད་ཀྱི་ལ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཡག་པོ་ཅིག་ཕུལ་ཐུབ་ཀྱི་ཡིན་བསམ་པ་ཡིན་ན། སྤྱི་འཐུས་ཀྱི་འོས་མི་ལ་ལངས་བསྡད་མཁན་ནང་ལོགས་ལ་སྤྱི་འཐུས་ཡག་པོ་ཅིག་བླངས་ཐུབ་ཡག་གི་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ། ངས་ཡང་བསྐྱར་ཨེ་པུ་རུབ་བྱས་པ་ཡིན། ཁྱེད་རང་ཡང་བསྐྱར་གཟིགས་རོགས་གྱིས། ཀ་ནེག་ཤན་ཕེལ་ལབ་ཀྱི་འདུག་ཡང་བསྐྱར་ཅིག་གཟིགས་རོགས་གྱིས། དེ་ཡིན་དུས་སྒང་ལ་ང་ཚོ་སྤྱི་འཐུས་ལ་སྤྱི་འཐུས་ཡག་པོ་ཅིག་ཚད་དང་ལྡན་པ་ཅིག་ང་ཚོ་བླངས་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། ད་ལྟ་གོ་ཡག་ལ། བྱང་ཨ་མེ་རི་ཀ་ནས་ལངས་མཁན་མང་པོ་ཅིག་ཡོད་རེད་ལབ་ཀྱི་འདུག་རེད་བ། ཨ་ནི་བྱང་ཨ་མེ་རི་ཀ་ནས་ལངས་མཁན་མང་པོ་ཅིག་ཡོད་རེད་ལབ་ཀྱི་འདུག་དེ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་སྤྱི་འཐུས་ཀྱི་འོས་སྒང་ལ་བསྡད་ཐུབ་ཡས་ཀྱི་གནས་ཚད་ལ་ཡོད་དེ་མེད། དཔེར་ན་ཆ་བཞག་ན་ཨིན་ཇི་སྐད་ལ་ཌིས་ཀོ་ལི་ཕི་ཀེ་ཤན་ལབ་ཀྱི་འདུག་ཨ། དེ་མེན་པ་བྱས་ཀོ་ལི་ཕའིཌ་ཡོད་དེ་མེད་དེ་ཅིག་རག་ལས་ཀྱི་ཡོད་རེད། གཉིས་པ་དེ་ནི་ང་རང་ཚོ་ནམ་ཞག་རྒྱུན་དུ་ནི་དམངས་གཙོ་གི་རྒྱལ་ཁབ་ནང་ལ་བསྡད་ནས་དམངས་གཙོ་རྩོད་ཀྱི་ཡོད་དུས་སྒང་ལ། དེ་ཐེངས་གསུམ་པ་ཡིན། ཨ་ནི་དམངས་གཙོ་གི་རང་དབང་ཅིག་ཡོད་དུས་སྒང་ལ་ཨ་ནི་ང་རང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་སྒང་ནས་རྩོད་ལེན་དང་ཨ་ནི་ཀོན་ཝར་སེ་ཤན་དང་སྐད་ཆ་བཤད་ནས་གོ་ཡ་ཡོད་སྐྱོ་དང་ང་ཚོ་ཡོད་དུས་སྒང་ལ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ནས་ངས་ནམ་ཞག་རྒྱུན་དུ་ལབ་བསྡད་ཡ་དེ། དེ་གི་བརྒྱུད་ནས་ང་རང་ཚོ་གི་སྤྱི་འཐུས་གདམ་ཡག་སྔོན་ནས་ང་ཚོ་གོ་བརྡ་འཕྲོད་ནས་གྲོས་བསྡུར་བྱས་ནས་བགྲོ་གླེང་བྱས་ནས་ང་ཚོ་གི་དེ་འདྲའི་གི་སྤྱི་འཐུས་འོས་ཤིང་འཚམས་པ་ཅིག་ང་ཚོ་གི་ཡར་གདམ་ཐུབ་ན། ཨ་ནི། ང་ཚོ་གི་བགྲོ་གླེང་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་སྐད་ཆ་བཤད་ནས་དེ་འདྲའི་གི་གདམ་ནས་ཡར་སྐད་བཞག་རྒྱུ་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཚང་མ་གི་འགན་དེ་མཉམ་དུ་འཁྱེར་རྒྱུ་རེད་མ་གཏོགས་གཅིག་དང་གཉིས་ལ་ནས་མཛུབ་གུ་བཙུགས་ནས་རྐྱང་རྐྱང་ཡང་འགྲིག་གི་ཡོད་མ་རེད། དེ་བྱས་ནས་མི་མང་ལ་འགན་ཡོད་རེད་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། ཨ་ནི་སྤྱི་འཐུས་ཀྱི་ད་ང་ཚོ་སྤྱི་འཐུས་ལ་ལངས་མཁན་དེ་ཚོ་ངོ་ཤེས་ཀྱི་མི་འདུག་ལབ་འོ་ར། ཕྱོགས་གཅིག་ནས་ད་སྤྱི་འཐུས་ལ་ལངས་མཁན་ངོ་མ་ཤེས་དུས་སྒང་ལ་སྤྱི་འཐུས་ལ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། སྤྱི་འཐུས་ལ་ལངས་མཁན་གྱི་ཁོ་རང་ཚོ་གི་ལྟ་བ་ལྟ་གྲུབ་དང་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དང་ཁོ་རང་ཚོ་གི་ག་རེ་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ལབ་ཡ་དེ་ཚོ་སྒང་ལ་ང་ཚོ་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། འཕྲོད་དགོས་དུས་སྒང་ལ་དེ་ཚོ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ཅིག་གིས་ཨ་ནི་ཁོ་རང་ཚོ་གི་སྡོད་ས་དང་དགའ་ས་དེ་ཚོ་གཅིག་པོ་ཡར་སྐད་བཏང་ནས་ཨ་ནི་ཁོ་རང་ཚོ་ལ་བད་ཁོ་རང་དཔེར་ན་ཆ་བཞག་ན་ཌེ་ཀོ་རེ་ཤན་ལབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཨ་ནི་བད་ཁོ་རང་མེ་ཏོག་དང་གང་བྱུང་མང་བྱུང་གཡུ་དང་བྱུ་རུ་དང་ཨ་ནི་ཌའི་མོན་ཌི་དང་དེ་འདྲ་བཅུག་ནས་ཨ་ནི་འདུག་རྣམ་པ་སྟོན་པ་ཡིན་ན་དེ་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ད་བགྲོ་གླེང་གི་རྣམ་པ་སྒང་ལ་ཡིན་པ་ཡིན་ན་དངོས་གནས་འོས་བསྡུའི་སྒང་ལ་ལངས་མཁན་ཁོ་རང་ཚོ་སོ་སོ་ཡིན་པ་ཡིན་ན་རེད། མང་ཚོགས་དཀྱིལ་ལ་ཡུ་ཊུབ་པར་ཁྱེར་ནས་ཡུ་ཊུབ་ཁྱེར་ནས་ཡུ་ཊུབ་པར་བྱེད་མཁན་མང་པོ་ཞིག་འདུག་དེ་ཚོ་ལ་ཡོན་ཏན་ཡོད་པ་ཡིན་ན་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ལབ་ནས་ཁ་རྒྱག་པ་རྒྱག་པ་བཤད་མ་བསྡད་པ་བྱས་དངོས་གནས་ཀྱི་ལག་ལེན་བསྟར་ཡག་གི་ཉིན་མོ་སླེབས་ཀྱི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་དེ་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་སྒང་ལ་ཁོ་རང་ཚོ་གི་སྣ་ཁུག་བཅུག་ནས་དོ་སྣང་བྱས་ནས་ད་སྤྱི་འཐུས་ཁྱོད་རང་ལངས་ཀྱི་འདུག་ད་ཁྱོད་རང་ལངས་ཀྱི་འདུག་སུ་དང་སུ་ལངས་ཀྱི་ཡོད་ན་དེ་ཚོ་ལ་དྲི་བ་དྲིས་ལན་བསྐུར་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ངས་ཨེག་སེབ་ཐེངས་བཞི་བྱས་པ་ཡིན། ཀླུ་ཚང་སྐྲ་ནག་པ་ལགས། ག་རེ་བྱུང་ཡིན་ན། ཡང་བསྐྱར་ཅིག་བསྐུར་གནང་དང་། འདི་ཡིན་དུས་སྒང་ལ་ང་རང་ཚོའི་གི་ད་འོས་ལ་ལངས་མཁན་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ངོ་ཤེས་ཡས་ཀྱི་ཐབས་ཤེས་དེ་ང་རང་ཚོ་མི་མང་གི་བརྒྱུད་ནས་བྱེད་དགོས་ཀྱི་ཡོད་རེད། མི་མང་གིས་བྱས་པ་ལ་མི་རེ་རེ་གཉིས་གཉིས་ཀྱིས་ཕོན་བཏང་ནས་གོ་བརྡ་བྱས་པ་ཡིན་ན་དེ་དུས་ཚོད་ཟ་རོགས་རེད། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཅིག་ཡོད་དུས་སྒང་ལ་རྟག་པར་རེ་ཞིག་ཧང་གོ་དང་མོ་ཊ་དང་ཁྱེད་རང་ལ་ཟ་ཡ་ཡོད་དང་མེད་འདི་རྐྱང་རྐྱང་བཀྲམ་མ་བསྡད་པ་བྱས། ང་རང་ཚོ་སྤྱི་འཐུས་ལ་ངོ་ཤེས་ཡ་སྤྱི་འཐུས་ཀྱི་ལྟ་བ་ལངས་ཕྱོགས་དེ་གོ་བརྡ་འཕྲོད་ཡ། དེ་འདྲའི་གི་སྒང་ནས་སོ་སོའི་གོ་བརྡ་འཕྲོད་མི་མང་ལ་གོ་བ་སྤེལ་བྱས་པ་ཡིན་ན་ང་ཚོ་དེ་གོ་བརྡ་དེ་སེལ་གི་རེད་བ་ལབ་ནས། དེ་མེད་ན་ད་ག་སེ་རེད། སྤྱི་ཚོགས་ནང་ལ། ཨ་ནི་ཁྱེད་རང་ཚོ་ཡུ་ཊུབ་པར་ཡིན་ལབ་ནས་ཨ་ནི་མིང་ཅིག་འཁྱེར་ནས་འགྲོ་བསྡད་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་འདི་རེད། ད་ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ། ཡུ་ཊུབ་པར་དེ་ཚོ་གིས་འགྲིག་གི་མི་འདུག་ད་འགྲིག་གི་མི་འདུག Justice for this and justice for that ལ་འགྲོ་མཁན་མང་པོ་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གིས་རེ་རེ་གཉིས་གཉིས་ལ་ཨ་ནི་སོ་སོ་གི་ཐད་གཏོང་ནང་ལ་ག་ལབ་དགོས་རེད། གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་གི་ལྟ་བ་ལྟ་གྲུབ་དང་ལངས་ཕྱོགས་དང་དེ་ཚོ་གོ་ཐབས་བྱས་ཡིན་པས། དེ་བྱས་མེད་ན་ད་ད་རིང་ངེད་ཀྱི་དེ་སྡིངས་ཆ་སྒང་ནས་འདུག་སེ་ཐེངས་དང་པོ་འདུག་སེ་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཡས་ཀྱི་ངེད་ཀྱི་འབད་བརྩོན་དང་ཐབས་ཤེས་ཅིག་ཡིན། ཨ་ནི་ཀླུ་ཚང་སྐྲ་ནག་པ་ལགས་ཁྱེད་རང་ཡང་བསྐྱར་ཅིག་ང་ལ་རི་ཀུ་ཨེ་སི་བཏང་རོགས་གནང་། ཨ་ནི་འདི་བྱུང་བ་ད་འདི་ད་རིང་ངེད་ཀྱིས་དེ་ནས་མ་ཨ་པུ་རུབ་ཐེངས་མང་པོ་བྱས་པ་ཡིན། ཨ་པུ་རུབ་བྱས་ཚར་བའི་རྗེས་ལ་ཁྱེད་རང་གིས་གཅིག་བྱེད་དགོས་ཀྱི་ཡོད་ས་རེད། ངས་ཨ་པུ་རུབ་བྱེད་ཀྱི་རེད་བ། ཏིས་སྒུག་རོགས་གནང་། Oh, something is wrong ས། Okay. ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ན། Maybe ང་ཚོ་next time ཅིག་གྲ་སྒྲིག་ཅིག་བྱེད་དགོས་ས་རེད། ད་ལྟ་ཡང་བསྐྱར་ཅིག་སླེབས་སོང་། ཐབས་ཤེས་ཡིན་ད། Connection fail རྐྱང་རྐྱང་ལབ་ཀྱི་འདུག་དེ་འདྲས། ངས་ཨ་པུ་རུབ་བྱས་པ་ཡིན། ད་བྱུང་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་སབ་སི་ཀི་རིབ་ཤན་རྐྱང་རྐྱང་འཁྱེར་ནས་བསྡད་ནས་ཆོ་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ནའི་ཚིག་ལ་ཚིག་གནས་དང་གཏམ་ལ་གཏམ་གནས་ཀྱི་བརྒྱུད་ནས་འདུག་སེ་བགྲོ་གླེང་བྱེད་ཐུབ་ན་ཡག་པོ་འདུག་མི་གཉིས་ཀྱི་བར་ལ་དྲི་བ་དྲི་མཁན་ཅིག་དང་དྲི་བ་དྲི་ས་ཅིག་ཡིན་པ་ཡིན་ན་རེད། སྤྱི་འཐུས་ནང་ལངས་མཁན་གཉིས་གསུམ་སུ་དང་སུ་སླེབས་ཀྱི་ཡོད་ན་སུ་དང་སུ་ཁོམ་གྱི་འདུག་ན་ཁོ་རང་ཚོ་ཚང་མ་མཉམ་དུ་ཡོང་ནས་ཕར་ཚུར་བགྲོ་གླེང་གི་རྣམ་པ་ནས་མི་མང་ལ་གོ་རྟོགས་སེལ་ཡ། ང་ཚོ་གཙོ་བོ་དེ་མི་མང་ལ་བཞག་ནས་ག་ལབ་ན་ང་ཚོ་འདས་པའི་རིང་ལ་ལ་ཡ་ལ་མི་མང་གི་སྐུ་ཚབ་ལ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་སླེབས་ཀྱི་ཡོད་རེད། ཡིན་ནའི་ཡ་གའི་སྤྱི་འཐུས་སྒང་ལ་སླེབས་ཚར་དུས་སྒང་ལ་མི་མང་གི་ད་འདོད་ཡིན་ནའི་སྤྱི་འཐུས་ཀྱི་སྐུ་ཚབ་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་འདྲས་ཀྱི་སྤྱི་འཐུས་ང་ཚོ་སྤྱི་ཚོགས་ནང་དགོས་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ལབ་དུས་སྒང་ལ་ཨ་ནི་ག་འདྲས་ཅིག་དགོས་ཀྱི་འདུག་ལབ་ཀྱི་ཡོད། དེ་དེ་ང་ཚོ་དེ་དྲི་བ་དྲི་མཁན་ཅིག་གིས་ཨ་ནི་སྤྱི་འཐུས་ལབ་ན་དེ་ཡག་པོ་ཡོད་རེད་ད་དེ་ཡག་པོ་ཡོད་མ་རེད་ད་ལབ་ནས་ལབ་འགྲོ་མ་དགོས་པ་བྱས། སྤྱི་འཐུས་ཁོ་རང་ཚོ་གི་ཁ་ནས་ག་རེ་བཤད་ཀྱི་འདུག་དེ་ང་ཚོ་ཉན་ཐུབ་ཡ་གི་འབད་བརྩོན་ཅིག་བྱེད་ཐུབ་ན་ཨ་ནི་དེ་ཧ་ལས་པ་ཡག་པོ་ཡོང་ས་རེད། I think your guest line off ས། Yeah, I don't know. ག་རེ་བྱས་པ་ཡིན་ན་དེ་ངེད་ཀྱི་ཨ་པུ་རུབ་ཐེངས་གཉིས་ཐེངས་ལྔ་བྱས་པ་ཡིན། ཨ་ནི་ཡང་བསྐྱར་བྱུང་མ་སོང་། ད་ད་རིང་འདི་ད་ང་ལའིབ་འགྲོ་དང་འགྲོ་ཚར་བ་རེད་བ། ཨ་ནི་ད་དུང་ཡིན་ནའི་ངས་ཐབས་ཤེས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན་ཀྱེ་མ་ལ། བྱུང་ན་བྱུང་བ་རེད། མ་བྱུང་ན་ཨ་ནི་ང་ཚོ་གཟའ་གཞན་པ་ཅིག་ལ་ང་ཚོ་ཐབས་ཤེས་བཏང་ཡ་བྱེད་ཀྱི་ཡིན་རེད་བ། ཨ་ནི་འདི་ཤོག་པར་ལ་ཡང་འགའ་ཤས་ཅིག་ཡུ་ཊུབ་པར་འགའ་ཤས་ཅིག་ལ་དེ་འདྲས་ཀྱི་སླེབས་པ་ཅིག་ཤར་སོང་ན་ཨོ་དེ་འདྲས་ཅིག་བྱེད་ཡ་འདུག་ཨ་བསམ་ན་ཡང་ཁོ་རང་ཚོ་གིས་དེ་ལ་དཔེ་བཤུས་ནས་ཡིན་ན་རེད། ཁོ་རང་ཚོ་གི་རིག་པ་བསྒྲིམས་ནས་ཡིན་ན་རེད། དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འོས་བསྡུ་ཆེན་མོ་2026གི་འོས་བསྡུ་ཆེན་མོ་ཅིག་སླེབས་འགྲོ་ཡོད་རེད། འདི་ནང་ལོགས་ལ་དངོས་གནས་ཕྱོགས་གཅིག་ནས་ལྟ་ན་ཛ་དྲག་གི་སྒང་ལ་དོ་སྣང་བྱེད་དགོས་ཡ་དང་དེའི་སྒང་ལ་རྩད་གཅོད་བཏང་དགོས་ཡ་རེད་མ་གཏོགས་ཡང་གཞུག་ལ་ཡ་འདི་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་ནས་འགྲིག་གི་ཡོད་མ་རེད། དང་པོ་ནས་སོ་སོ་གི་གོ་རྟོགས་བྱས་ནས་སོ་སོ་གི་ནས་དངོས་གནས་སྤྱི་ཚོགས་ནང་ལ་ད་མི་མང་ལ་ཞབས་ཕྱི་ཞུ་ཐུབ་ཀྱི་འདུག་ལབ་ན་ཞུ་སྟངས་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་སོ་སོ་གི་དགའ་ས་དགའ་ས་ལ་སྐད་བཏང་མ་དགའ་ས་ལ་སྐད་མ་བཏང་དེ་འདྲས་མ་བྱེད་པ་བྱས་སུ་དང་སུ་ཡིན་པ་ཡིན་ནའི་ལ་ཨ་ནི་ཁོ་རང་ཚོ་གི་ཚུར་འབྲེལ་བ་བྱེད་ན་རེད། ཁྱེད་རང་གི་ཕར་འབྲེལ་བ་བྱེད་ཐུབ་ཀྱི་ཡོད་ན་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་བརྒྱུད་ལམ་ཅིག་བཟོས་ནས་མི་མང་ལ་ཨ་ནི་སྤྱི་འཐུས་ལ་ལངས་མཁན་འདི་དང་འདི་འདྲ་བོ་བྱས་འདུག་ཨ་ལབ་ནས་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་པོ་ཡོད་རེད་བ། གཞན་མ་གཏོགས་ག་ལབ་དགོས་རེད། རྟག་པར་རེ་ཞིག་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། ད་ངས་ལབ་ཡ་མེད་འདི། ཀླུ་ཚང་སྐྲ་ནག་པ་ལགས་ཁྱེད་རང་ཡང་བསྐྱར་ལཱསི་ཕའི་ནལ་ཅིག་ང་ལ་ཊྲའི་བྱེད་རོགས་བྱེད་ད་སྐུ་མཁྱེན་སྐུ་མཁྱེན། ཨ་ནི། གཞན་མ་གཏོགས་ང་རང་ཚོ་རྟག་པར་རེ་ཞིག་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་པ་ཡིན་ན་སྤྱི་ཚོགས་འདི་ང་རང་ཚོ་གི་རེད། ཡག་པོ་ཡོད་ན་རེད། སྡུག་ཅག་ཡོད་ན་རེད། དེ་ང་རང་ཚོ་གི་རེད། འགན་ལབ་ཡ་ཅིག་ཡོད་རེད་ལབ་དུས་སྒང་ལ་དེ་འགན་འཁུར་དགོས་དུས་སྒང་ལ་འགན་མ་འཁུར་བ་བྱས། བཞུགས་ས་རེ་ང་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ང་རང་ཚོ་བྱེད་ཐུབ་དུས་སྒང་ལ། ཨ་ནི་ང་ཚོ་བྱེད་དགོས་ཡ་ཅིག་རེད་མ་གཏོགས་ཚར་ཚར་བའི་རྗེས་ལ་ཨ་ནི་ང་ཚོ་མགོ་སྒང་ལ་ཨ་འདྲས་ཅིག་དཀྲུག་དཀྲུག་བཏང་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ད་ད་རིང་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་ང་ཚོ་དགུང་ལོ་90ཟིན་པའི་གི་གོ་སྟོན་གྱི་སྒོ་ནས་བརྟན་བཞུགས་ཅིག་ཕུལ་གྱི་ཡིན་ལབ་ཡིན་ན་མི་རེ་རེ་གཉིས་གཉིས་ཀྱི་འོས་ཀྱི་སྒང་ནས་དངོས་གནས་ཚད་དང་ལྡན་པ་གི་ཨ་ནི་སྐུ་ཚབ་ཅིག་ང་རང་ཚོ་མི་མང་གི་སྐུ་ཚབ་ཅིག་བླངས་ཐུབ་ཡ་དེ་ཁྱོད་རང་ཚོ་ལག་པ་ལ་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ཨ་ནི་དེའི་གོ་སྐབས་དེ་ཁྱོད་རང་ཚོ་རྩ་ནས་ཤོར་རྒྱུ་ཡོད་མ་རེད། མི་གི་མགོ་སྐོར་བ་ལ། མགོ་སྐོར་བསླུ་བྲིད་བ་ལ་ཐེབས་རྒྱུ་ཡོད་མ་རེད། དེ་ཁྱོད་རང་ཚོ་རང་རང་གཉིས་གཉིས་ཀྱི་རང་དབང་ཡིན་དུས་སྒང་ལ་དེ་རང་དབང་དེ་མི་ལ་སྤྲད་ཚར་བའི་རྗེས་ལ་ཁྱེད་རང་ཚོ་ང་ཚོ་རང་བཙན་རྩོད་ཆོག་ཅེས་ཡོད་མ་རེད། ཧ་གོ་སོང་ཨ། རང་དབང་ལབ་དུས་སྒང་ལ་ང་རང་ཚོ་སྐྱེས་པ་དང་མཉམ་དུ་ང་རང་ཚོ་གི་མཉམ་དུ་མཉམ་དུ་སླེབས་ཡོད་དུས་སྒང་ལ་དེ་འདྲའི་གི་སྒང་ལ་ད་འདོད་སྤྱི་ཚོགས་ཀྱི་སྒྲིག་འཛུགས་ཅིག་གི་འོག་ལ་སྒྲིག་ཁྲིམས་ཅིག་ཟིན་ནས་བསྡད་ཀྱི་བསྡད་ཀྱི་ལ་ད་འདོད་ཡིན་ནའི་མི་གཞན་དང་མ་འདྲ་བ་གི་ང་ཚོ་ལ་དམངས་གཙོ་ཡང་དག་པ་ཅིག་ཁྲག་དང་རྣག་ཅེས་ལུས་མི་དགོས་པ་སྒང་ནས་དེ་འདྲའི་བྱས་ནས་དམངས་གཙོ་ཅིག་གནང་བཞག་པ་དེ་དམངས་གཙོ་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་མ་ཐུབ་ནས་མི་གི་མགོ་སྐོར་བསླུ་བྲིད་བ་ལ་འགྲོ། སོ་སོ་གོ་རྟོགས་མ་འཕྲོད། མི་གི་ག་རེ་ལབ་པ་དེ་སྒང་ལ་གཡང་ནས་འགྲོ་བ་ཡིན་ན། ད་ང་ཚོ་བོད་རྩ་དོན། ང་ཚོ་བོད་ཆབ་སྲིད་བསྟན་པ་དེ་ཨ་ནི་ཡ་ཁྲིད་ཀྱི་ཡིན་པས་མ་ཁྲིད་ཀྱི་ཡིན་པས་དེ་ང་རང་ཚོ་ཚང་མས་ཀྱི་སོ་སོ་མི་རེ་རེ་གཉིས་གཉིས་ལ་འགན་ཡོད་ལབ་དེ་འགན་ཡོད་པ་གི་དུས་ཚོད་དེ་ད་ལྟ་རེད། མགོ་ཚུགས་དགོས་ཀྱི་ཡོད་ན་མགོ་ཚུགས་དགོས་ཀྱི་ཡོད་རེད། ངོ་ཤེས་དགོས་ཀྱི་ཡོད་ན་ངོ་ཤེས་དགོས་ཀྱི་ཡོད་རེད། གོ་རྟོགས་འཕྲོད་དགོས་ཀྱི་ཡོད་ན་གོ་རྟོགས་འཕྲོད་དགོས་ཀྱི་ཡོད་རེད། འོས་འཕེན་པ་གི་སྐབས་ལ་འོས་དེ་འཐུས་ཤོར་བཏང་རྒྱུ་ཡོད་མ་རེད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ཀླུ་ཚང་སྐྲ་ནག་པ་ལགས། ད་ཁྱེད་རང་ཊྲའི་བྱེད་ཀྱི་བྱེད་ཀྱི་ཐང་ཆད་ཡིན་ས་རེད། ཡང་བསྐྱར་ཅིག་ལཱསི་ཅིག་ཊྲའི་བྱེད་ག་ལཱསི་ཅིག་ཡང་བསྐྱར་ཅིག་ཊྲའི་བྱེད་རོགས་བྱེད་དང་། གང་ཞིག་འདི་ཀ་ནེག་ཤན་ཕེལ་འགྲོ་ཅིག་ལབ་ཀྱི་འདུག་ངས་ཨ་པུ་རུབ་བྱས་པ་ཡིན། ཨ་ནི་འདི་གང་ཅི་ནས་འགྲོ་གི་མེད་པ་ཡིན་ན་འདི་ངས་མགོ་ཚུགས་མ་སོང་། རེད་བ། ཨ་ནི་ད་རིང་ལའིབ་དེ་ད་ཀླུ་ཚང་སྐྲ་ནག་པ་ལགས་མཉམ་དུ་བྱུང་ན་བྱུང་བ་རེད། ཨ་ནི་མ་བྱུང་ནས་ཡང་ངས་དེ་དང་དེའི་སྒང་ལ་ངས་ཁྱེད་རང་ཚོ་ལ་ཡང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་ད་ལའིབ་འགྲོ་ནས་འགྲོ་ཚར་བ་རེད། ཨ་ནི་ཁྱེད་རང་ཚོ་མི་མང་པོ་ཅིག་དེ་སླེབས་ཚར་ཤག 23ཅིག་སླེབས་ཚར་ཤག་ཨ་ཁྱེད་རང་ཚོ་གི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ད་རིང་གི་ཉིན་མོ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ནམ་ཞིག་བྱུང་དུས་ནི་ངས་གོ་རྟོགས་སྤེལ་དང་སྤེལ་བཞིན་པ་ཡིན། འདི་སྒང་ནས་གོ་བ་ཅིག་ཡང་བླུག་ཐུབ་ཡ་གི་ངས་འབད་བརྩོན་ཅིག་བྱེད་ཀྱི་ཡིན། འོ་འདི་གཅིག་ལ་ཡིན། ཨ་ནི་ཀླུ་ཚང་སྐྲ་ནག་པ་ལགས་ཀྱིས་ང་ལ་ཡང་བསྐྱར་ཅིག་རི་ཀུ་ཨེསི་ཅིག་བཏང་ག་ཨོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདུག་ག་ལབ་དགོས་རེད། ཁོ་རང་ཚོ་གི་ཨ་ནི་ཅེ་ནལ་ཅིག་ཁྱེར་ནས་རྟག་པར་རེ་ཅིག་སྡིགས་ར་བསྐུལ་ས་དང་ཨ་ནི་ག་ལབ་དགོས་རེད། མི་ལ་ མི་མང་ནང་ལོགས་ལ་དཀྲུག་ཤིང་བསླང་ཡ་དང་དཀྲོག་གཏམ་སྤེལ་ཡ་དང་དེ་འདྲ་རྐྱང་མེད་པ་བྱས། དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་རང་གི་སྤྱི་པ་ལ། གཞན་ལ་ཕན་པ་དང་སྤྱི་པ་ལ་ཕན་པ་དང་ང་རང་ཚོ་རྩ་དོན་ལ་ཕན་པ་དང་། ཨ་ནི་ང་རང་ཚོ་མ་འོངས་པའི་གི་མི་རབས་ལ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡུ་ཊུབ་ཆེ་ནལ་འཁྱེར་བསྡད་མཁན་དེ་ཚོ་ཁྱེད་རང་ཚོ་གི་དེ་འདྲའི་འདྲ་བོ་གི་ལག་ལེན་ཅིག་ལྟ་དགོས་ཡ་ཅིག་ཁྱེད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན། ད་བཤད་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཌི་ཡ་ཁག་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ངས་ཨེག་སེབ་བྱས་པ་ཡིན། ཀ་ནེག་ཤན་ཕེལ་ལབ་ཀྱི་འདུག་གང་ཡིན་ན། ག་རེ་ར་ཅིག་འགྲིག་མེད་ན་ཀ་ནེག་ཤན་ཕེལ་ལབ་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ལ། ད་བློ་བཟང་སྐྲ་ནག་པ་གང་གནང་གི་ཡིན་པས། ཨ་ནི་ངས་ནི་ཁྱེད་རང་ལ་ཨ་པུ་རུབ་བྱས་པ་ཡིན། ཨ་ནི་ཨ་པུ་རུབ་བྱས་ཚར་བའི་གི་རྗེས་ལ་ཀ་ནེག་ཤན་ཕེལ་ལབ་ནས་དེ་འདྲ་སླེབས་ཀྱི་འདུག་ཨ་ནི་གང་གནང་ག་ང་ཚོ་ནེག་སི་ཊའིམ་ཅིག་ཡང་ཐབས་ཤེས་ཡག་པོ་ཅིག་བྱས་ནས་ང་ཚོ་འདུག་ལའིབ་འགྲོ་གི་ཡིན་པས། ག་འདྲ་ཡིན་པས་ལབ་ནས། ཡང་མིན་ན་བསོད་ནམས་རྡོ་རྗེ་ག་པར་ཡོད་རེད། ཧ་གོ་ཡ་ཚོར་ཡ་ཅི་ཡང་མི་འདུག་བསོད་ནམས་རྡོ་རྗེ་འདི་གཡས་གཡོན་དེ་པར་ཅིག་ལ་ཡོད་པ་ཡིན་ན། གལ་སྲིད་མི་མང་དེ་པར་ལ་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན། བསོད་ནམས་རྡོ་རྗེ་ངོ་ཤེས་ཀྱི་ཡོད་ན་བསོད་ནམས་རྡོ་རྗེ་གིས་དེ་འགན་ཅིག་འཁུར་རོགས་བྱས་ན་ཡག་པོ་འདུག་ཨ། ཁོ་རང་ཆབ་སྲིད་ཀྱི་སྒང་ལ་དོ་སྣང་ཡོད་རྒྱུ་ཅིག་རེད། ཆབ་སྲིད་སྒང་ལ་ཞེ་པོ་ཤེས་མཁན་ཅིག་རེད། ཁོ་རང་གིས་ག་རེ་ཟ། སྤྱི་ཚོགས་དྲ་རྒྱ་སྒང་ནས་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་གི་སྒང་ནས་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་ཀོ་ལི་ཕའིཌ་ཆགས་ཀྱི་འདུག་དང་ཆགས་ཀྱི་མི་འདུག་གི་སྒང་ནས། དེའི་སྒང་ནས་ཁྱེད་རང་གིས་ཡང་དྲི་བ་དྲིས་ལན་ཅིག་ཨེ་འདྲས་སྐུ་མི་མང་ནང་སྤྱི་འཐུས་ནང་ལ་ཡར་བཞེངས་མཁན་དེ་ཚོ་ཁོ་རང་ཚོ་གི་ལྟ་བ་ལྟ་གྲུབ་དང་ག་འདྲས་རེད་འདུག་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ་ལབ་ནས། Sorry, I have no idea, sir. Yeah, I have no idea either. Anyways, ང་ཚོ་next time ཅིག་ང་ཚོ་ཡང་བསྐྱར་ཅིག་ཐབས་ཤེས་བྱེད་དགོས་རེད་བ། འདི་བར་ལ་ང་ཚོ་ག་རེ་བྱེད་འདུག་ཅིག་ནི། ད་ད་རིང་གི་ལའིབ་འདི་ཨ་ནི་བློ་བཟང་སྐྲ་ནག་པ་བརྩོན་འགྲུས་ལགས་མཉམ་དུ་ཨ་ནི་ག་ལབ་དགོས་རེད། ཐབས་ཤེས་བྱས་པ་ཡིན། འདི་ཐབས་ཤེས་འདི་ག་རེ་བྱས་ནས་མ་བྱུང་བ་ཡིན་ན་ཧ་གོ་མ་སོང་། ཡིན་ནའི་ང་ཚོ་ཡང་བསྐྱར་ཅིག་ཐབས་ཤེས་ཡང་བསྐྱར་ཅིག་ང་ཚོ་བྱེད་ཐུབ་ཡས་ཀྱི་རེ་བ་ཅིག་བཞག་གི་ཡིན། ཨ་ནི་གལ་སྲིད་དངོས་གནས་ཐབས་ཤེས་འདི་ཡག་པོ་འགྲུབ་སོང་ན་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་འདུག་སེ་བྱས་ནས་བགྲོ་གླེང་གི་རྣམ་པ་ལ་ཡོང་ཐུབ་སོང་ན་ཡག་པོ་འདུག་ལབ་ནས། རེད་བ། ཨ་ནི་ད་བསོད་ནམས་རྡོ་རྗེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱི་ལབ་ཡག་དེ་ཁོ་རང་གིས་དེ་འདྲས་ཀྱི་པི་ལེཊ་ཕོམ་ཅིག་ཟིན་ནས་བསྡད་ཡོད་རེད། དེ་སྒང་ནས་སྤྱི་འཐུས་ཀྱི་སྒང་ནས་ངོ་སྤྲོད་ཅིག་མི་མང་ལ་བཏང་ཐུབ་ན་ཨ་ནི་མི་མང་གིས་སྤྱི་འཐུས་ངོ་ཤེས་ཀྱི་རེད་བ། ཨ་ནི་ང་ཚོ་གིས་ད་མི་མང་ལ་སྤྱི་འཐུས་འདི་ལ་འོས་བླུགས་དང་མ་བླུགས་ང་ཚོ་འདི་ལབ་དགོས་མ་རེད་དེ། མི་མང་རང་གིས་སྤྱི་འཐུས་ཁོ་རང་ལ་རང་རང་གཉིས་གཉིས་ལ་མི་རེ་རེ་གཉིས་གཉིས་ལ་ངོ་ཤེས་ཐུབ་ན། ཨ་ནི་ཁོ་རང་ཚོ་སོ་སོ་གི་འདོད་པ་ག་པར་ཡོད་ན་དེ་རེད། ཨ་ནི་ལབ་ཡག་གོ་ལ་མི་རེ་རེ་གཉིས་གཉིས་ལ་འགན་ཡོད་ལབ་དུས་སྒང་ལ་དེ་འགན་དེ་ང་རང་ཚོ་གི་དམིགས་བསལ་གྱི་ཡག་པོ་བྱས་ནས་ཟིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འགན་དེ་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ངས་འོ་དེ་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ཨ་ནི་ད་ང་ཚོ་ལྷོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ཀྱི་སྒང་ལ་གཅིག་པོ་མེད་པ་བྱས། ང་ནིའུ་ཡོག་ལ་ཡོད་པ་ཡིན་པ་ཡིན་ན་ཡང་མདོ་སྟོད་ཀྱི་སྤྱི་འཐུས་ནས་སུ་ལངས་ཀྱི་འདུག་རེད་བ། ཨ་ནི་ད་ག་གཅིག་པོ་ཚིག་མར་དབུས་གཙང་གི་སྤྱི་འཐུས་ནས་སུ་སུ་ལངས་ཀྱི་འདུག་དེ་ཚོ་ཚང་མ་མཉམ་དུ་ང་ཚོ་འདུག་ཌའི་ལོག་བྱེད་ཡས་ཀྱི་ཨ་ནི་འབད་བརྩོན་ཅིག་བྱེད་ཀྱི་ཡིན། རེད་བ། དབུ་མའི་ལམ་གྱི་ལྟ་གྲུབ་ཀྱི་སྒང་ནས་ང་ཚོ་བགྲོ་གླེང་བྱེད་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡིན། ཁྱེད་རང་ཚོ་སུ་དང་སུ་ཡིན་ནའི་འབྲེལ་བ་ཤར་རྐྱང་གནང་རོགས་གནང་། ཨ་ནི་ཨིན་ཝའིཊ། ཡ། ལམ་སང་ཨིན་ཝའིཊ་བྱེད་རོགས་བ། ཁོ་ཕ་ཨ་འདྲ་འགྲོ་གི་འདུག་ཨ་ནི་དེ་ནས་ཀ་ནེག་ཤན་ཕེལ་ལབ་སླེབས་ཀྱི་འདུག་གང་ཞིག་ག་རེ་བྱས་པ་ཡིན་ན་ཧ་གོ་མ་སོང་། Anyways, so ངས་ལབ་ཡ་དེ་སྤྱི་འཐུས་ནང་ལོགས་ལ་ཁྱེད་རང་ཚོ་སུ་དང་སུ་བཞེངས་ཀྱི་ཡོད་པ་ཡིན་ན་རེད་ར། ཁྱེད་རང་ཚོ་སྤྱི་འཐུས་ནང་བཞེངས་ཀྱི་ཡོད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བཞེངས་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན། ཁྱེད་རང་ག་རེ་བྱས་ནས་གལ་ཆེན་པོ་ཡིན་སྤྱི་འཐུས་ལངས་ཡ། ད་རིང་གི་2026གི་འོས་དེ་ཧ་ལས་པའི་གི་ཛ་དྲག་དང་གནད་འགག་ཆེན་པོ་ལ་ཐུག་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་བརྡབ་གསིག་འཁྲུག་བསྡད་ཡོད་རེད། དེ་འདྲའི་གི་སྐབས་ལ་སྤྱི་ཚོགས་ནང་ལ་མི་མང་ལ་ཁྱེད་རང་གི་ཞབས་ཕྱི་ཞུ་གི་ཡིན་ན་ཞུ་སྟངས་ག་འདྲས་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་མང་པོ་གི་ལོ་གོ་གཅིག་སྒྲིལ་དེ་ང་ཚོ་ག་འདྲས་འཁྱེར་ཡོང་ཐུབ་ཀྱི་རེད་པས། རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཟིང་ཆ་མང་པོ་འཁྲུག་གི་འདུག་དེ་ཟིང་ཆ་དེ་ཚོ་གང་ག་ག་རེ་བྱས་ནས་འཁྲུག་གི་ཡོད་རེད། དེ་སྤྱི་འཐུས་གཅིག་ཡིན། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ཚར་བའི་རྗེས་ལ་དེ་ཚོ་བེ་སིག་སྐད་ཆ་དེ་ཚོ་ཧ་གོ་དགོས་ཡ་དཔེ་གནད་འགག་ཆེན་པོ་རེད། དེ་ཚོ་གང་ག་ལ་བསམ་བློ་ཅིག་བཏང་ནས་ལས་འགུལ་ཅིག་སྤེལ་ཐུབ་ས་རེད་པས། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས་ལས་འགུལ་ཅིག་སྤེལ་ཐུབ་ཀྱི་མེད་ན། ཨ་དེ་འདྲའི་སྤྱི་ཚོགས་ཀྱི་ག་ལབ་དགོས་རེད། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས་ཆོས་ཡོད་མ་རེད། དེ་ཡོད་དུས་སྒང་ལ་སུ་དང་སུ་ཡིན་པ་ཡིན་ནའི་ང་ཚོ་ངོ་ཤེས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། སྤྱི་འཐུས་སྒང་ལ་ལངས་མཁན་ དབུས་གཙང་ཡིན་ན་དབུས་གཙང་གི་སྤྱི་འཐུས་ཡིན་ན་ཡིན། དབུས་གཙང་གི་སྤྱི་འཐུས་ལ་ལངས་མཁན་ཡིན་ན་ཡིན། མདོ་སྟོད་ཀྱི་སྤྱི་འཐུས་ལ་ལངས་མཁན་ཡིན་ན་ཡིན། མདོ་སྨད་ཀྱི་སྤྱི་འཐུས་ལ་ལངས་མཁན་ཡིན་ན་ཡིན། ཨ་ནི་བྱང་ཨ་མེ་རི་ཀ་དང་ཨ་ནི་ཡུ་རོབ་ཁག་དང་། ད་ཡུ་རོབ་ནས་ཨ་ཅག་བསྟན་ཡང་ལངས་ཀྱི་རེད་ལབ་ཀྱི་འདུག་ཨ། ཨ་ནི་ཨ་ཅག་བསྟན་ཡང་དང་ཐུབ་བསྟན་ལགས་དང་ཨ་ནི་ཡུ་རོབ་ནས་སུ་དང་སུ་ཡོད་པ་ཡིན་ན་ང་ཚོ་རེ་རེ་གཉིས་གཉིས་ང་ཚོ་གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་གྱི་བགྲོ་གླེང་བྱེད་ཀྱི་ཡིན་རོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཨོ་སི་ཀྲེ་ལི་ཡ་ནས་ཨ་ནི་ལངས་མཁན་ཡོད་རེད། ཁོ་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གི་སུ་ག་རེ་ཡིན་དང་མེད་ལ་མ་ལྟ་བ་ང་ཚོ་སྤྱི་འཐུས་ཀྱི་ཚད་དང་ལྡན་པའི་གི་འོས་སྒང་ལ་སླེབས་ཐུབ་ཡ་གི་དཔའ་ཚོད་དང་གདེང་ཚོད་ལ་འདུག་མི་འདུག་གི་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། དེ་འདྲས་མ་རེད་ཀྱི་ང་ཚོ་ཁོ་ལངས་ཀྱི་ཡོད་རེད། ཁོ་དཔེ་ཡག་པོ་ཡོད་རེད་ལབ་ནས་རྐང་བཙུགས་ནས་ཕར་སྒང་ལ་ཌེ་ཀོ་རེཊ་བྱས་ནས་སྤྲད་བཞག་དེ་འདྲས་མེན་པ་བྱས། དེ་འདྲས་བྷི་རེན་ཌི་བཟོས་ནས་སྤྲད་ཡ་མེན་པ་བྱས། ང་ཚོ་མི་མང་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་རང་ཡང་སྤྱི་འཐུས་ལངས་ཀྱི་ཡོད་དེ་ཡིན་ནའི་ཡང་ང་རང་ཡིན་ནའི་དང་བླངས་དོན་ནས་མི་མང་གི་སྐུ་ཚབ་བྱས་ནས་འདི་དང་འདི་འདྲ་བའི་སྤྱི་འཐུས་ལ་ང་རང་ཐུབ་ཡ་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་ལབ་ནས། བློ་བཟང་སྐྲ་ནག་པ་ལགས་དེ་ཀ་ནེག་ཤན་ཕེལ་ཆགས་བསྡད་ཀྱི་འདུག་པ་དེ་ང་ཚོ་ཉི་མ་གཞན་པ་ཅིག་ལ་ཐབས་ཤེས་བྱེད་དགོས་ས་རེད། དང་པོ་དེ་ནི་ག་འདྲས་བྱེད་དགོས་ཀྱི་འདུག་དེ་ཅིག་ལྟ་དགོས་ས་རེད། དགོས་པ་རྒྱུ་མཚན་དེ་ང་ཚོ་གོ་ཅེས་ཚུགས་མ་སོང་། ག་རེ་མ་འགྲིག་པ་ཡིན་ན་ལབ་ཡ་ཅོ། ཡང་མེད་ན་ང་ཚོ་ཛུམ་ཀོལ་འདྲ་བོ་ཅིག་བྱེད་དགོས་ས་རེད་ཉི་མ་ཅིག་ཨ་ནི། ད་ང་ནེག་སི་ཊི་ཊའིམ་ཛུམ་ཀོལ་ཅིག་ངས་ཐབས་ཤེས་བྱེད་ཀྱི་ཡིན་ད་ལོ། བློ་བཟང་སྐྲ་ནག་པ་ལགས། ངས་ག་ས་ཛུམ་ཀོལ་ཕར་བྱེད་མྱོང་མེད། ཚུར་སྒང་ལ་ང་བྱེད་མྱོང་མང་པོ་བྱུང་སོང་། ཕར་བྱེད་མྱོང་མེད། ཡིན་ནའི་ངས་ཐབས་ཤེས་ཅིག་བྱེད་ཀྱི་ཡིན། ང་ལམ་ཁ་ཅིག་རྩོད་ཐུབ་པ་བྱེད་ཀྱི་ཡིན། འདི་དང་མཉམ་དུ་ད་ད་རིང་གི་འདི་ག་ས་ང་ཚོས་ཐབས་ཤེས་བྱས་ཏེ་ང་ཚོས་མཚམས་བཞག་དགོས་རེད་བ། བློ་བཟང་སྐྲ་ནག་པ་ལགས། ཨ་ནི་ཡ་ཡ་ས། ཨ་ནི་ནེག་སི་ཊའིམ་ང་ཚོ་ཡང་བསྐྱར་ཅིག་ཐབས་ཤེས་བྱེད་ཀྱི་ཡིན། འདི་དང་མཉམ་དུ་ད་ད་རིང་ངས་བཤད་དེ་བཤད་བསྡད་པ་མཉམ་དུ་ངེད་ཀྱི་མི་མང་ལ་གོ་བརྡ་དེ་འདི་སྤེལ་ཐུབ་ཀྱི་ཡོད་བསམ་གྱི་འདུག་ང་ཚོ་སྤྱི་འཐུས་ཀྱི་འོས་སྒང་ལ་སུ་དང་སུ་ལངས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ག་རེ་ཡིན། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲའི་རབ་དང་རིམ་པ་འཕྲད་བསྡད་དགོས་ཡ་གི་རྒྱུ་བ་རྒྱུ་མཚན་གྱི་སྒང་ལ་ཁྱེད་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་ཡོད། ག་རེ་བྱེད་ཐུབ་ཀྱི་མེད། ག་རེ་བྱེད་རྩིས་ཡིན་པས་ལབ་བརྗོད་ཨ། ཨ་ནི་ང་ཚོ་ཡང་ཕྱོགས་གཅིག་ནས་ང་ཚོ་གི་སྤྱི་འཐུས་གཅིག་ཙམ་གཉིས་ཙམ་ཡག་པོ་བླངས། ཨ་ནི་གཞན་པ་མང་ཆེ་ཅིག་ཡག་པོ་མེད་པ་ཅིག་ང་ཚོ་སྤྱི་ཚོགས་ནང་ལ་གནོད་སྐྱེལ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཚོ་བླངས་མ་བླངས་ཆོ་ཡོད་མ་རེད། དེ་ག་གཅིག་པུ་ཚིག་མ་རེད། དེ་གིས་ག་རེ་བྱེད་ཀྱི་རེད་ལབ་ན་སྤྱི་འཐུས་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ལམ་ཁ་བཀག་གི་རེད། དེ་ང་ཚོ་ད་ལྟ་འདས་པའི་རིང་འདི་ལ་ང་ཚོ་མཐོང་ཡ་བྱུང་སོང་ཨ། དེ་ཡིན་དུས་སྒང་ལ་གལ་སྲིད་ཁོ་རང་ཚོ་ལ་ཁོ་རང་ཚོ་གི་དྲང་པོ་ཅིག་ཡོད་པ་ཡིན་ན། ཁོ་རང་ཚོ་གི་དགའ་ས་དགའ་ས་གི་ཅེ་ནལ་ལ་འགྲོ་ནས་བཤད་མ་བསྡད་པ་བྱས། ང་རང་ཚོ་མཉམ་དུ་ད་རིང་གི་ཉིན་མོ་ལ་བགྲོ་གླེང་བྱེད་ཡ་གི་ཨ་ནི་གོ་སྐབས་ཅིག་འདུག་བཟོ་གི་ཡོད། དེ་ཡིན་དུས་སྒང་ལ་ཨ་ནི་དཔའ་ཚོད་དང་གདེང་ཚོད་བཞག་རོགས་གྱིས་མ་གཏོགས་གཞན་ཁྱོད་རང་ཚོ་སོ་སོ་ཅེ་ནལ་ཁ་མ་རྐྱང་རྐྱང་བརྒྱབ་ནས་དེ་ཆོ་ཡོད་མི་འདུག་ད་དངོས་གནས་ང་ཚོ་དང་པོ་ད་རིང་འདི་བ་ལ་མི་འགའ་ཤས་ཀྱིས་ཨ་ནི་བསད་ཀྱི་ཡིན་ད་གཏུབ་ཀྱི་ཡིན་ད་ལབ་ནས་ཨ་ནི་མི་ཁ་ཤས་ལ་རྐང་བཙུགས་ནས་ཕོན་བཏང་ནས་བརྙས་བཙགས་ནས་རྙོག་དྲ་བཤད་ནས་བྱེད་ཀྱི་འདུག་བ། ཨ་ནི་སྡིགས་ར་བསྐུལ་གྱི་འདུག་བ། དེ་སྡིགས་ར་བསྐུལ་ཡ་གི་དུས་ཚོད་ལ་མ་རེད་ད། ཁྲིམས་ཟེར་མཁན་ཅིག་ཡོད་རེད་ད། ཞེད་དགོས་ཀྱི་རེད་ད། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི། དེ་འདྲའི་ཕྱིན་ནས་སྤྱི་ཚོགས་ནང་ལོགས་ལ་ཕན་ཡག་གི་སྐད་ཆ་བཤད་མཁན་མི་ལ་ཁ་བཀག་ནས་སྡིགས་ར་བསྐུལ་ཡག་ལས་བྱེད་བ་སྔ་ཕྱིན་ཅིག་རེད་མ་གཏོགས། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི། ང་ཚོ་ཁྲིམས་ལ་གཏུག་གི་རེད་ད། ཁྲིམས་ལ་གཏུག་ཚར་བའི་རྗེས་ལ། ཁྱེད་རང་ཚོ་མི་ཚེ་གང་དཀའ་ལས་ཁག་པོ་བཟོ་གི་རེད། ཁྱེད་རང་ཚོ་གི་གཡས་གཡོན་ལ་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཁྱེད་རང་ཚོ་ངན་པ་ལ་སོང་ངན་པ་ལག་སྤྲད་བྱེད་འགྲོ་བསྡད་མཁན་དེ་ཚོ་གང་ག་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ལབ་ཡ་ལ་མེད། ཉམས་པ་དེ་ཡར་སླར་གསོ་བྱེད་ཀྱི་ཡིན་ལབ་འོར། ཁྱེད་རང་ཚོ་ཉམས་པ་ཡར་སླར་གསོ་བྱེད་ཡ་ཕ་ཚེ་ཕ་རེད། གང་ག་དཀྲུག་དཀྲུག་རྐྱང་རྐྱང་བཏང་ནས་ད་རིང་བསོད་ནམས་རྡོ་རྗེ་འདྲ་བོ་ལ། ཞེད་སྣང་བསྐུལ་ནས་སྡིགས་ར་བསྐུལ་ནས་མི་གའི་རྡ་རམ་ས་ལ་ནས་བཀྲ་ཤིས་ནག་སྤྲད་ལབ་མཁན་དེ་གི་སྡིགས་ར་བསྐུལ་གི་འདུག་བ། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། མི་ཁྱོད་རང་ཚོད་ཟིན་དགོས་རེད་ད། ཁྱོད་རང་ལབ་གི་འདུག་བ། ཆབ་སྲིད་སྒང་ལ་ཁྱོད་རང་ག་རེ་བཤད་ན་བཤད། ང་ཚོ་ངན་པ་ལ་སོགས་ལ་བཤད་ཆོག་གི་མེད་ལབ་གི་འདུག་བ། ཁྱོད་རང་ཚོ་ངན་པ་ལ་སོགས་ངན་པ་ལག་སྤྲད་དེ་ཚོ་གིས་ང་ཚོ་སྤྱི་ཚོགས་དེ་དཀྲུག་བསྡད་ཀྱི་ཡོད་རེད། ཧ་གོ་གི་མི་འདུག་པས། ཁ་སང་རྡ་རམ་ས་ལ་ལ། ངན་པ་ལ་སོགས་ངན་པ་ལག་སྤྲད་ཀྱི་ཚོགས་མི་བསོད་ནམས་ཨ་ནུ་ཐང་ལབ་ཡས་དེ་མཇལ་ཁ་ཐོབ་མི་འདུག་བ། དེ་གི་རྣམ་སྨིན་ག་རེ་སྟོན་གྱི་ཡོད་རེད། དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་དཀྲུག་མཁན་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་དགྲ་བྱེད་མཁན་རེད་ལབ་ནས། འདི་བྱས་ནས་ཁོ་ལ་མཇལ་ཁ་མ་ཐོབ་པ་རེད། ཧ་གོ་གི་ཡོད་ན། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་ཆབ་སྲིད་ལ་ག་རེ་བཤད་ན་བཤད། ཡིན་ནའི་ང་ཚོ་ངན་པ་ལ་སོགས་ལ་མ་བཤད་ལབ་ན། ང་ཚོ་ཆབ་སྲིད་དཀྲུག་མཁན་དེ། དངོས་གནས་ཚོ་ལ་ངན་པ་ལ་སོགས་རེད་ད། ངས་སྔོན་མ་ནས་སྤྱི་ཚོགས་དྲ་རྒྱ་འདི་སྒང་ལ་ངས་བཤད་ཚར་བ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་ནི་ཆུ་བཞི་སྒང་དྲུག་གི་མིང་འཁྱེར་ནས་ཡོང་ནས། ཆུ་བཞི་སྒང་དྲུག་ལས་ཀ་བྱས་པ་རེད་མ་གཏོགས། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གང་ག་ཆུ་བཞི་སྒང་དྲུག་ཁྲག་དང་རུས་པ་ག་བ་ལ་ཐུག་ཡོད། ངས་དྲི་བ་བཀོད་ཡིན་པ། ཁྱོད་རང་ཚོ་གང་ག་ཆུ་བཞི་སྒང་དྲུག་དང་ལས་སྣ་དེ་སྣ་ཅི་ཡང་མེད་རྒྱུ་དེ་འདྲ་རྐྱང་རྐྱང་ཡིན་པ། ཆུ་བཞི་སྒང་དྲུག་གི་མི་རྒན་པ་དེ་ཚོ་གང་ག་གྲོངས་ཚར་བ་རེད། ཆུང་བ་དེ་ཚོ་གང་ག་སྤུ་གུ་ལོ་ཆུང་བ་དེ་ཚོ་རྒྱ་གར་དང་བལ་ཡུལ་དེ་བ་སྐྱེས་བཞག་རྒྱུ་སྤུ་གུ་དེ་ཚོ་རེད་མ་གཏོགས། ཁྱོད་རང་ཚོ་ལ་འབྲེལ་བ་ག་རེ་ཡོད། བོད་ནས་གསར་པ་གསར་དུ་འབྱོར་རྒྱུ་དེ་ཚོ་ཁྱོད་རང་ཚོ་ལ་འབྲེལ་བ་ག་རེ་ཡོད། དྲང་པོ་ཡིན། དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནས་ཆུ་བཞི་སྒང་དྲུག་གི་ན་ཚ་རྙིང་པ་དེ་ཚོ་ཡར་དྲུད་ནས་ཡོང་ནས་རྨ་ཁ་བཟོ་དུས་གང་ལ་ཆུ་བཞི་སྒང་དྲུག་ནག་པོ་བཟོས་ཏེ་གཅིག་རྐང་བཙུགས་ནས་ངན་པ་ལགས་སོ་ངན་པ་ལགས་ཏེ་ལབ་ནས་ང་རང་ཚོ་གི་སྤྱི་འཐུས་ནང་ལོགས་ལ། སྤྱི་འཐུས་ཀྱི་ཞབས་བཀྱག་ནང་ལོགས་ལ་ཞབས་བཀྱག་རྐང་ངན་རྐང་ངན་ནང་བཞིན་བྱས་ནས་ཨ་ནི་གཅིག་གཅིག་གཅིག་ཡིན། གཉིས་གཉིས་གཉིས་ཡིན། འདི་ག་རེ་ཟ། རང་བཙན་རྩོད་མཁན་གྱི་ཡིན། འདི་ག་རེ་ཟ། གཞོན་ནུ་ཚོགས་པ་ཡིན། གཉིས་གཉིས་ཀ་ཀ་ཡིན་ལབ་ནས་དེ་འདྲའི་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་རྐྱང་རྐྱང་གི་ཨ་ནི་རྐུབ་བཀྱག་བཀང་ཡག་གི་ལས་ཀ་དེ་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གཞུང་འབྲེལ་མེད་པའི་གི་ཚོགས་པ་ངན་པ་བླ་སྲོག་ལབ་ཡ་འདྲ་བོ་དེ་འདྲ་བཙོག་པ་གད་སྙིགས་འདྲ་བོ་དེ་འདྲ་གི་མིང་ཆེན་པོ་ཅིག་འཁྱེར་ནས་ཨ་ནི་ཁྱོད་རང་ཚོ་གི་ངན་པ་ངན་པ་རྐྱང་རྐྱང་བྱས་བསྡད་རེད་མ་གཏོགས་གད་སྐུ་ཅིག་མ་རེད། ཧ་གོ་གི་ཡོད་ན། ད་བསོད་ནམས་རྡོ་རྗེ་གིས་ཆབ་སྲིད་སྒང་ལ་བཤད་ཀྱི་འདུག་ང་ཚོ་ཆབ་སྲིད་ལ་ཐུག་གི་འདུག་བོད་རྩ་དོན་ལ་ཐུག་གི་འདུག་དཀའ་ངལ་དེ་ལ་འཕྲོད་ཀྱི་འདུག་ལབ་ན་དཀའ་ངལ་སྤྲད་མཁན་དེ་ངན་པ་ལགས་སོ་ཆགས་ཀྱི་ཡོད་ཙང་ངན་པ་ལགས་སོ་ལབ་ཀྱི་ཡོད་རེད། ཁྱོད་རང་ངན་པ་ལགས་སོ་ལ་བཤད་མ་ཡོང་ལབ་ན་ཁྱོད་ཆབ་སྲིད་ལ་ཁ་བཀག་གི་ཡོད་རེད་ད། ཁྱོད་རང་དམངས་གཙོ་འཕྲོག་གི་ཡོད་རེད་ད། ཧ་གོ་གི་ཡོད་ན་བཀྲ་ཤིས་ནག་ཏྲེ་ཁྱོད་རང་། སྤྱི་ཚོགས་ལ་ཆབ་སྲིད་ཀྱི་སྐོར་ལ་གད་སྐུ་ཅིག་ཤེས་ཀྱི་མེད་པ་ལ་ད་འདོད་ཁྱོད། རྡ་རམ་ས་ལ་གི་རྒྱ་དཔོན་ཡིན་ལས་ཀ་བྱས་པ་རེད་མ་གཏོགས་ཁྱོད་ཀྱིས་བྱས་ནས་ང་རང་ཚོ་རྡ་རམ་ས་ལ་ལ་ཡོད་བཞག་མཁན་གྱི་སྤུ་གུ་ན་ཆུང་ལོ་ཆུང་གང་ག་ཁོ་རང་ཚོ་ལ་ཞེད་སྣང་བསྐུར་ནས། ང་ལ་ཏག་ཏག་ཟེར་བའི་གི་སྐད་ཆ་གང་ནས་ཁྱོད་རང་གིས་ཁོ་ཚོ་ལ་ཞེད་སྣང་བསྐུར་གི་ཡོད་རེད། ཞེད་འོ་མ་རེད་ད། ང་ཚོ་ལ་དྲང་བདེན་ཡོད་རེད། ང་རང་ཚོ་གི་སྤུ་གུ་ལོ་ཆུང་ན་ཆུང་འདི་ཚོ་ཁྱོད་རང་ཚོ་ལ་རང་དབང་ཡོད་རེད་ད། དམངས་གཙོ་ཡོད་རེད། ཧ་གོ་སོང་ཨ། ཁྲིམས་དང་འགལ་མེད་ན། ཁྱོད་རང་ཚོ་ལ་སུ་གང་ཅིག་གིས་སྡིགས་ར་བསྐུར་གི་མ་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་མི། བྱང་ང་བྱུང་མཁན་དེ་ཚོ་ཡུ་ཊུབ་ལ་ཅེ་ནལ་ཟིན་ནས། མི་སྤུ་གུ་ལ་སྡུག་རིགས་ངན་ཚད་ལབ་ནས་སྡིགས་ར་བསྐུར་ནས་ཞེད་སྣང་བསྐུར་ནས་བསད་ཀྱི་ཡིན་དང་གཏུབ་ཀྱི་ཡིན་རྐྱང་རྐྱང་བཤད་མཁན་དེ་ཚོ། ཡག་རྟགས་མ་རེད། ཁྱོད་རང་ཚོ་ཆབ་སྲིད་ག་བ་ནས་ཕན་ཐོགས་ཀྱི་འདུག་ཁྱེད་ཚོ་ངན་པ་ལགས་སོ་ཡིན་པ་ཡིན་ནའི། ང་རང་ཚོ་བོད་རྩ་དོན་ལ་གནོད་པ་བྱེད་མཁན་ཅིག་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་དོལ་རྒྱལ་གྱི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་རྙིང་མ་ནང་ལོགས་ལ་ལག་པ་བཅུག་ཙི་བཅུག་ཙི་བྱས་ནས་རྙིང་མ་གི་བླ་མ་བཙོག་པ་བཟོ་ཡ་དེ་ཡག་རྟགས་མ་རེད་ད། ཧ་གོ་སོང་ཨ། ང་རང་ཆོས་བརྒྱུད་རྙིང་མ་ཡིན། ཧ་ལས་པ་གི་དད་པ་ཡོད། ང་རང་བླ་མ་གི་ག་བ་ལ་ནོར་སོང་ན་ནོར་སོང་ལབ་ཐུབ་ཡ་གི་བློ་ཁོག་བཞག་གི་ཡོད། ཁོག་པ་བཞག་གི་ཡོད། ཧ་གོ་སོང་ཨ། དེ་མ་ཚད་པ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བླ་མ་ལ་ནག་པོ་རྐང་བཙུགས་ནས་བྱུག་ག་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ད་ཁྱོད་རང་ཚོ། དོལ་རྒྱལ་གྱི་རྗེས་འབྲང་དེ་ཚོ། སྐབས་རེ་སྐབས་རེ་དོལ་རྒྱལ་ཡིན་ལབ་ནས་ཨ་ནི། ཆོལ་ཁ་13གྱི་སྐབས་ལ་ཨ་ནི། རྒྱལ་བ་རིན་པོ་ཆེ་ལགས་ལ་ཞེ་པོ་རྒྱབ་སྐྱོར་བྱས་པ་ཡིན། ག་རེ་བྱས་ལབ་ན་རྙིང་མ་དང་དེ་ཚོ་མི་ཁ་ཤས་ཅིག་གིས་རྙིང་མ་གི་མིང་འཁྱེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་དགེ་ལུགས་དང་དགེ་ལུགས་ལབ་ཀྱི་འདུག་ལབ་ནས་ཁ་གཏད་བཅག་པའི་གི་སྐད་ཆ། དེ་ནས་རྒྱལ་བ་རིན་པོ་ཆེ་གིས་རྙིང་མ་ཡ་ཚུར་བཞེས་ནས་ད་དངོས་གནས་ང་ལ་ཡ་ཆོས་དད་རང་མོས་རག་མ་སོང་ལབ་ནས་རྙིང་མ་འགོ་ཚུགས་ནས་རྙིང་མ་ནང་ལོགས་ལ་འཛུལ་ནས་ཨ་ནི་ཚང་མ་ལ་མཉམ་དུ་སླར་གསོ་བྱེད་དུས་སྒང་ལ་ད་ཁྱོད་རང་ཚོ་ལ་མ་ཤོང་ནས་ཨ་ནི་ཁྱོད་རང་ཚོ་དེ་ད་ག་རང་ཆོལ་ཁ་13གྱི་ནང་ལོགས་ནས་དགེ་ལུགས་ཡིན་ལབ་ནས་ཁ་ཅིག་གིས་དོལ་རྒྱལ་གྱི་གནོན་ཤུགས་འོག་ནས་མར་དོན་ནས་རྒྱལ་བ་རིན་པོ་ཆེ་ལ་དགྲ་བྱེད་ཀྱི་ཡོད་རེད་བ། ཁྱོད་རང་ཚོ་གི་ལངས་ཕྱོགས་བརྟན་པོ་ག་བ་འདུག་ངོ་ཚ་ཡ་ཡོད་ཟེར་ཤེས་དགོས་རེད་ད་ཁྱེད་ཚོ། ད་རིང་ད་ག་རང་རྙིང་མ་གི་རྒྱལ་བ་རིན་པོ་ཆེ་ལགས་ལ་མཛུ་གུ་བཙུགས་ཀྱི་འདུག་ང་ཚོ་ཆོལ་ཁ་13སྒང་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཞུ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་གཞི་བཟུང་ལ་འགྲོ་ཡིན་ལབ་མཁན་དེ་ཚོ། ད་རིང་ད་ག་རང་རྙིང་མ་ལ་ལག་པ་ཟིན་ནས་རྒྱལ་བ་རིན་པོ་ཆེ་ལགས་ལ་དགྲ་བྱེད་ག་ཡོང་གི་ཡོད་རེད། ཧ་ལས་པའི་གི་འུ་ཐུག་རེད་ད་ཁྱོད་རང་ཚོ། ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཕོ་ཁྱོ་ག་ཡིན་ལབ་པ་ཡིན་ན། བོད་རྩོད་ལེན་བྱེད་ཀྱི་ཡོད་ན་བོད་ནང་ལོགས་ལ་གནམ་གྲུ་ནང་ལ་ཁྱོད་རང་ཚོ་འགྲོ་ནས་འགྲོ་གི་འདུག་ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་ཁྱོད་རང་ཚོ་རྒྱ་མི་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ། ཨ་ད་ཚེ་རིང་འདྲ་བོ་དེ་ཚོ་ཡིན་མ་ཡིན་ན་རྒྱུ་ནོར་ལོངས་སྤྱོད་དེ་ཚོ་ངོམ་གྱི་འདུག་བ། རྒྱ་མི་གི་རྒྱུ་ནོར་ལོངས་སྤྱོད། ངོམ་ཚར་བའི་རྗེས་ལ་ཁྱོད་རང་ཕ་གིར་སླེབས་ཐུབ་ཀྱི་འདུག་ན་ཕ་གིར་ལ་འགྲོ་ནས་རྒྱ་མི་ལ་རང་བཙན་རྩོད་མ་ཐུབ་བ་ག་རེ་རེད། ཁྱོད་རང་ཚོ་བལ་ཡུལ་ནང་ལོགས་ནས་རང་བཙན་རྩོད་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་རྙོག་དྲ་དེ་ཚོ་སྒང་ལ་རྒྱབ་དང་དཔུང་ལངས་ནས་ད་འདོད་ཡིན་ན་ཡང་ང་ཚོ་དབུ་མའི་ལམ་གྱི་ལྟ་བ་ནས་རྒྱ་མི་ལ་འབྲེལ་བ་བྱེད་ཀྱི་འདུག་ལབ་ནས་དང་པོ་ད་རིང་ཨོ་སི་ཀྲེ་ལི་ཡ་ནས་བསོད་རྡོར་ལབ་མཁན་དེ་གི་བཤད་སྟངས་དེ་ལ་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལགས་ལ་སྐྱོན་འཛུགས་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ་དང་། ཟམ་གདོང་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ་དང་། ཏག་ཏག་བསྡད་ཀྱི་མེད་ད། རྐང་བཙུགས་ནས། རྒྱ་མི་གི་ཁ་ཡག་བྱེད་ཀྱི་མི་འདུག་ ཌའི་ལོག་ཅིག་ཡོང་དགོས་ཀྱི་འདུག་བསམ་ནས། རྐང་བཙུགས་ནས། རྒྱ་མི་གིས་ཁ་ཡ་བྱེད་ཀྱི་མི་འདུག་ཌའི་ལོག་ཅིག་བྱུང་ན་མ་གཏོགས་ཡོང་གི་མི་འདུག་བསམ་ནས། ཆོས་གོས་ཀྱི་སྒང་ནས་ནང་པའི་ལྟ་གྲུབ་ཀྱི་སྒང་ནས་ཁོ་རང་ཚོ་ཚུར་སྒུག་ཡོང་གི་ཡོད་ན། མི་གིས་ཉན་སྙིང་བྲོ་ཡ་གི་ཨམ་ཅོག་བཞག་གི་ཡོད་པ་ཡིན་ན་ཡང་། རྒྱ་མི་ཡིན་ན་ཡང་ཉན་ཐུབ་ཡ་གི་འབད་བརྩོན་བཞག་དགོས་རེད་ད། ཁྱོད་རང་ཚོ་བོད་སྐད་ཡག་པོ་བཤད། བོད་ཡིག་ཡག་པོ་སྦྱང་ལབ་ནས། བོད་སྐད་ཁྱོད་རང་ཚོ་གོ་གི་འདུག་པས། དྲི་བ་ཡིན། ཁྱོད་ཚོ་ངན་པ་ལགས་སོ། ངན་པ་ལགས་སྤྲད། 14 སྒང་དྲུག་ཁྱོད་རང་ཚོ་TYC དང་SFT ཁྱོད་རང་ཚོ་ཧ་གོ་སོང་ཨ། ད་རིང་Gen Z གི་རྙོག་དྲ་ནང་ལོགས་ལ་ཁྱོད་རང་ཚོ་ང་ཚོ་བོད་པ་གང་ག་ཕ་གི་ནང་བཅུག་ཡིན་པ། ང་རང་ཚོ་གི་ངོ་བོ་ནག་པོ་བཟོ་ཡ་གི་ཐབས་ཤེས་བྱས་ཡིན་པ། ད་ནེ་པཱལ་ནང་ལོགས་ལ་རྙོག་དྲ་འདི་འདྲ་ལངས་ཡོང་དུས་སྐབས་ལ་ཁྱོད་རང་ཚོ་ལ་ཁ་བཀྱག་ཡ་མི་འདུག་ཨ། ཨ་མའི་བུ་ཡིན་ན་དོན་ནི་མ་ཤེས་ད་ནེ་པཱལ་ལ། ཤེས་ཡིན་པས། ལབ་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཧི་མ་ལ་ཡ་རི་རྒྱུད་དེ་ཕར་འབུད་རྒྱག་སྤུངས་ནས། ནང་པ་ཆོས་བྱེད་མཁན་གང་ག་ཚུར་རུག་རུག་ཡོང་གི་འདུག་ལབ་ནས་དེ་ཚོ་ལ་ཕར་འབུད་རྒྱག་སྤུངས་ནས་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། ད། ནེ་པཱལ་ནང་ལོགས་ལ་རྙོག་དྲ་ཚུད་དུས་སྒང་ལ་ད་ག་རང་མི་རིགས་དབྱེ་འབྱེད་བྱེད་ས་དེ་ཚོ་གི་ཡར་ལངས་ནས་ཁ་གཏད་བཅག་གི་འདུག་ཨ། ཁྱོད་རང་ཚོ་རོ་སྐྱག་པ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད། ཚིག་གཅིག་བཤད་ཕོད་ཡ་གི་ནུས་པ་བཞག་གི་ཡོད་པས། དབང་ཐང་བཞག་གི་ཡོད་པས། གཟི་བརྗིད་ཁོག་སྟོང་ལབ་ན་འོ་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་ལས་ཀ་བྱས་པ་རེད། གཉིས་གཉིས་གཉིས་མི་མང་ལ་ཞབས་ཕྱི་ཞུ་བ་རེད། དེ་འདྲའི་དུས་ཚོད་བསྐྱལ་ནས་ཞབས་ཕྱི་ཞུ་རྒྱུ་དེ་ཚོ་ལ་ཨ་ནི། མི་མང་ལ་ཞབས་ཕྱི་ཞུ་རྒྱུ་རེད་ལབ་ནས་དེ་འདྲའི་རྐྱང་རྐྱང་ལ་གོ་གནས་སྤྲད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་མཁན་དེ་ཚོ་མགོ་མེད་སྐྱོ་གི་ཇིང་། མགོ་མེད་སྐྱོ་རྐྱང་རྐྱང་གི་འགོ་ཁྲིད་འགྲོ་གི་ཡོད་ཡིན་ཙང་། ང་ཚོ་དབུ་མའི་ལམ་གྱི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། མ་གཏོགས་དབུ་མའི་ལམ་ཟེར་དེ་སེན་ཊར་རེད། སེན་ཊར། སེན་ཊར་ལ་ཡོད་ཚར་བ་རྗེས་ལ་ག་བ་ཡིན་ནས་བསྙབ་ཀྱི་རེད། ཧ་གོ་སོང་ཨ། ཆུ་ཚོད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་སེན་ཊར་རེད། དབུ་མའི་ལམ། ག་བ་ཡིན་ནས་བསྙབ་ཀྱི་རེད། ཧ་གོ་སོང་ཨ། ཁྱེད་ཚོ་ཁ་ཅིག་ལ་རུ་ཁག་འདྲ་བོ་ཅིག་བཟོས་ནས། རང་བཙན་ཁ་ལ་འཁྱེར་ནས་འགྲོ། ཁ་ཅིག་ལ་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ཡིན་ལབ་ནས་ཞི་བ་དགའ་ཡིན་ལབ་ཁ་བྱས། ཁ་ཅིག་ལ་ཁྱོད་རང་ཚོ་SFT དང་ཞི་བ་ཅིག་རང་བཙན་རྩོད་མཁན་གྱི་sub division sub member ཡིན་ལབ་ནས་མེ་གའི་འོག་ལ་སླེབས། ཨ་ནི་ཕྱོགས་གཅིག་ནས་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་དེ་ཚོ་ག་ཚད་དེ་མ་གཏོགས་ཡོད་མ་རེད། ཁྱོད་རང་ཚོ་གང་ག་སྡོམ་རྩིས་བརྒྱབ་ནས། གཅིག་ལ་སྤུངས་ནས་ཁྱོད་རང་ཚོ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་གྱི་བགྲོ་གླེང་བྱེད་ག་ཤོག་ད་རིང་སྤྱི་འཐུས་ལ་ལངས་ཀྱི་ཡིན་པ་ཡིན་ན་རེད། སྤྱི་འཐུས་ལ་ལངས་ཀྱི་མེད། ང་སྤྱི་འཐུས་ལ་ལངས་ཀྱི་འདུག་ལབ་ནས་ང་ལ་དྲི་བ་བསྐུར་ག་ཡིན་ངེས་ཡིན་ན་རེད། ཤོག་ཧ་གོ་སོང་ཨ། ཤོག་ཨ། ངས་ཝེལ་ཀམ་བྱེད་ཀྱི་ཡོད་ཚང་མ་ལོ་ལ། དེ་དང་གཅིག་པ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་སུ་དང་སུ་ལངས་ཀྱི་ཡོད་ན། ཁོ་རང་ཚོ་ལ་ང་ཡི་དྲི་བ་བསྐུར་ཡ་གི་བློ་ཁོག་བཞག་གི་ཡོད། ག་ལབ་ན་ང་རང་ཚོ་ད་རིང་གི་ཉིན་མོ་ལ། སྤྱི་འཐུས་སྒང་ལ་སླེབས་མཁན་དེ་དངོས་གནས་འོས་གཞི་འཚམས་པ་ཅིག་ང་ཚོ་སླེབས་དགོས་ཀྱི་ཡོད་མ་གཏོགས། ད་ག་སེ་བ་ག་སེ་ཁྱེད་རང་ཚོ་གི་ཨ་ཁུ་དང་ཨ་ཞང་གི་སྤུ་གུ་དང་། ཨ་ཁུ་དང་ཨ་ཞང་གི་ནང་མི་དང་གྲོགས་པོ་གྲོགས་མོ་རྐྱང་རྐྱང་ཁྲིད་ནས་སླེབས་ཡ་མ་རེད་ད། ད་རིང་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་དགུང་ལོ་90ཟིན་པའི་གི་སྐུ་མདུན་གྱི་སྒང་ལ་དངོས་གནས་ཀྱི་བརྟན་བཞུགས་ཡག་པོ་ཅིག་ཕུལ་གྱི་ཡིན། ལྷད་མེད་པ། ཧ་གོ་སོང་ཨ། མཐའ་མེད་པ། དངོས་གནས་སྙིང་རུས་པའི་གཏིང་ནས་བརྟན་བཞུགས་ཅིག་ཕུལ་གྱི་ཡིན་ལབ་པ་ཡིན་ན། འོས་དེ། ཁྱེད་རང་གིས་ལྷག་བསམ་རྣམ་དག་ངོས་ནས་ཕུལ་དགོས་ཀྱི་རེད་མ་གཏོགས། ད་ག་སེ་བ་ག་སེ་མི་གི་ཁ་གཡོག་མགོ་སྐོར་གཡོག་ས་མགོ་སྐོར་བསླུ་བྲིད་འོག་ལ་འགྲོ་ནས་བྱས་པ་ཡིན་ན། ཁྱེད་རང་ཚོ་ལས་དག་གི་མ་རེད་ད། ལས་དག་གི་མ་རེད་ད། ཧ་གོ་སོང་ཨ། ང་ཚོས་བཤད་བསྡད་ཡ་དེ། ང་ཚོ་མི་གཅིག་དང་གཉིས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་པ། མ་འོངས་པ་གི་སོན་རྩ། བོད་མི་རིགས། ང་རང་ཚོ་གི་རིག་གཞུང་། ཧ་གོ་སོང་ཨ། ང་རང་ཚོ་གི་འདས་པའི་རིང་ལ་གནས་ཆགས་ཡག་གི་སྒང་ལ་དེ་སྒང་ལ་ང་ཚོ་བཤད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་གང་ག་སྤྱི་འཐུས་འགའ་ཤས་ཅིག་གིས་སྤྱི་ཚོགས་དཀྲུག་པ་མ་ཟད་ང་ཚོ་བོད་མིའི་སྒྲིག་འཛུགས་གཏོར་ཡག་སྒང་ལ་རྐྱང་རྐྱང་སྐད་ཆ་བཤད། འགྲིག་གི་མི་འདུག་རྐྱང་རྐྱང་བཤད། འགྲིག་ཐབས་དེ་སུས་བྱེད་ཀྱི་རེད། ཁྱོད་རང་ཚོ་གིས་འགྲིག་གི་མི་འདུག་རྐྱང་རྐྱང་ལབ་ཚར་བའི་རྗེས། འགྲིག་གི་མི་འདུག་རྐྱང་རྐྱང་ལབ་མཁན་ཡར་ལངས་ཚར་བའི་རྗེས་ལ་འགྲིག་ཐབས་དེ་སུས་བྱེད་ཀྱི་རེད། ང་ཚོ་འགྲིག་ཐབས་བྱེད་མཁན་ཅིག་ང་ཚོ་ལངས་དགོས་ཀྱི་རེད་མ་གཏོགས། འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་བཤད་མཁན་དེ་ཚོ་གོ་སྐབས་འཚོལ་ཐོབ་ཐང་རྩོད་ནས་རྐྱང་རྐྱང་འགྲོ་མཁན་དེ་ཚོ་ང་ཚོར་དགོས་ཡ་ཡོད་མ་རེད་ད། ང་ཚོ་གི་ཞེ་དྲག་ལབ་ཀྱི་ཡོད་མ་རེད། སྤྱི་འཐུས་དེ་ལོ་ལྔ་རིང་ལ་རེད། ལོ་ལྔ་རིང་ལ་ལས་ཀ་ཡག་པོ་ཅིག་བྱེད་ཐུབ་སོང་ན། དེ་ག་རང་ལ་ལོ་ལྔ་དེ་ཡག་པོ་ལས་ཀ་བྱེད། དེ་རྗེས་ལ་སོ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 ་མི་ཚེ་སྐྱེལ་ནས་འགྲོ་ཤག་ནས་མ་འགྲིག་པ་ཡོད་མ་རེད། མི་ཚེ་ཧྲིལ་པོ་ཅིག་ཕ་གའི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་འབྱར་རྩིས་ནང་བཞིན་མར་འབྱར། སྤྱི་ཚོགས་ལ་ལས་ཀ་ཆེ་ལས་མི་དགོས་པ། སྤྱི་ཚོགས་ནང་ལ་རྙོག་གླེང་མིག་གི་མདུན་ལ་དེ་ག་ནང་བཞིན་ཅིག་ཡོད་རེད་དེ། བོད་ནང་ལོགས་ལ་ཐག་རིང་པོ་ལ་ལྟ་ནས་ཐག་རིང་པོ་བསྙབས་ནས་ཨ་ནི། ཁ་མ་ར་བོ་རྒྱབ་ཞེ་པོ་ཅིག་མི་མང་ལ་ཞེན་ཁོག་ཡོད་ད་ཨ་ནི་ཤ་ཞེན་ཡོད་མདོག་མདོག་བྱས་ནས་དཀྲོག་གཏམ་སྤེལ་ནས་ཆོ་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲས་ཀྱི་རྐུབ་བཀྱག་ནང་ལ་མི་ཚེ་གང་འབྱར་ནས་བསྡད་དགོས་ཡ་ཆགས་ཀྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། རེད། ཁ་ཤས་ཀྱིས་ལབ་ཀྱི་འདུག་སྤྱི་ཚོགས་ནང་ལ། ལོ་ཆུང་བ་དེ་ཚོ་ཡིན་གཅིག་མིན་གཅིག་ལངས་དགོས་ཡ་ཆགས་ཀྱི་རེད་པས། ལོ་ཆུང་བ་དེ་ཚོ་ཞེ་དྲག་འཇོན་ཐང་མི་འདུག་ལོ་ཆུང་བ་དེ་ཚོ་ཁ་ཤས་ཁོ་རང་ཚོ་ལ་གོ་བརྡ་ཡ་འཕྲོད་ཀྱི་མི་འདུག་ལབ་ཀྱི་འདུག་དེ་བདེན་པ་རེད། དེ་བྱས་ནས་ང་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད་རོགས་བྱེད། ང་ཚོ་གི་ཆབ་སྲིད་ལབ་ཡ་དེ་ཁྱོད་རང་ཚོ་གི་ཡུ་ཊུབ་ནང་ལོགས་ལ་ཌ་ར་མ་འཁྲབ་ནས་འགྲོ་བསྡད་མཁན་འདུག་ཨ། དེ་ཚོ་གང་ག་རྩ་ནས་ཁྱོད་རང་ཚོ་གི་དངོས་གནས་གོ་རྟོགས་གླེང་ཤེས་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་གི་ཁོ་རང་ཚོ་གི་བྱེད་བསྡད་དེ་ཁོ་རང་ཚོ་གི་དཔག་ཚད་ཀྱི་ཆབ་སྲིད་ཅིག་རེད། དེ་ཚོ་གང་ག་གླེང་ཐུབ་ཀྱི་རེད། ཡིན་ན་ཡང་ཁྱོད་རང་ཚོ་དེ་འདྲས་ལ་ཁྱོད་རང་ཚོ་གི་དུས་ཚོད་བཏང་། ལྟད་མོ་ལྟ། བརྒྱུད་སྐུལ་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་གི་སྤྱི་ཚོགས་ཀྱི་སྒང་ལ་ཆབ་སྲིད་ལ་དོ་སྣང་ཅིག་མེད་དུས་སྒང་ལ་རིག་པ་ཅིག་སྒྲིམ་ཤེས་ཀྱི་ཡོད་མ་རེད། དེ་སྒང་ལ་དྲི་བ་ཅིག་བསྐུར་ཡ་ལ་དྲི་བ་ཅིག་ཡག་པོ་ཅིག་བསྐུར་ཤེས་མ་ཤེས་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། དེ་འདྲས་བྱས་པའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་འདི་བཙུགས་ནས་བཟུང་བ་ད་ལྟ་བར་དུ་ལ་འགྲིག་གི་མི་འདུག་མ་གཏོགས་འགྲིག་གི་ཡོད་པ་ཅིག་ཤེས་མཁན་ཅིག་དཔེ་དཀོན་པོ་རེད། ཨ་ནི། འགྲིག་གི་མི་འདུག་ལབ་མཁན་ཁོ་རང་ཚོ་དེ་ཕ་གིའི་ནང་ལོགས་ལ་འགྲིག་ཐབས་བྱེད་ཡས་ཀྱི་ཚོད་ལ་བཞག་པ་རེད་དེ། ཁོ་རང་ཚོ་གིས་བྱེད་མ་ཐུབ་དུས་སྒང་ལ་ད་ལྟའི་འགྲིག་གི་མི་འདུག་ལབ་དུས་སྒང་ལ་རྐུན་མ་ཧམ་ཆེན་ལབ་ཀྱི་ཡོད་ཨ། ངོ་ཚ་ཡ་མེད་སྐྱོ་ལབ་ཀྱི་ཡོད་ཨ། ཁྱོད་རང་ལ་རྐང་བཙུགས་ནས་ང་ཚོ་གིས་བྱེད་ཀྱི་རེད་བསམ་ནས་ཡི་གེ་བཞག་པ་རེད། ཁྱོད་རང་གིས་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ལབ་པ་ཡིན་ན་ཁྱོད་རང་སུ་ལ་ལབ་ཀྱི་ཡོད་ལབ་ཀྱི་ཡོད་ཨ། ཁྱོད་རང་ང་ཚོ་གི་སྐུ་ཚབ་ཆེད་དུ་བླངས་སྐྱོ་རེད་མ་གཏོགས་ང་ཚོ་ཁྱོད་རང་གི་སྐུ་ཚབ་བྱེད་ཡ་ཆེད་དུ་མ་རེད་བ། འོ་འདི་མཁྱེན་པ་དགོས་རེད་ད། ད་ལྟ་བར་དུ། ངས་ཧ་གོ་ཡ་ལ་འདི་ལོ་བཞི་འདས་པའི་རིང་ང་དང་འདི་གི་རྒྱབ་བཤིག་རྒྱག་ནས་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་དཔྱད་པ་དང་། དཔྱད་ཞིབ་དང་འདི་གི་སྒང་ནས་ངས་ཀྱི་བཤད་བསྡད་པའི་གི་བརྒྱུད་ལམ་སྒང་ནས་ངས་ཀྱི་འདུག་ལྟ་ཡོང་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ཀྱི་སྡིངས་ཆ་ཁ་ཤས་ཅིག་ཟིན་ནས་བསྡད་ནས་སྐད་ཆ་བཤད་མཁན་དེ་ཚོས་ཁོ་རང་ཚོ་ལ་ཡོན་ཏན་མེད། ཨ་ནི་གཅིག་གིས་གཅིག་ལ་ཨ་ཁུ་དང་ཨ་ཞང་དང་གྲོགས་པོ་དང་གྲོགས་མོ་གང་ག་ཨེན་ཌོར་སི་བྱས་འགྲོ་བསྡད་ཀྱི་འདུག་ཨ། དེ་རྐྱེན་གྱིས་འགྲིག་གི་ཡོད་མ་རེད། ཁོ་རང་ཚོ་ཟ་ཡ་བཏུང་ཡ་ལ་འཆམ་གྱི་འདུག་ཁོ་རང་ཚོ་ཇ་ཕོར་པ་གང་ཅིག་ཚུར་རག་གི་འདུག་དང་གིཕ་ཊི་རག་གི་འདུག་དང་། ཁོ་རང་ཚོ་ལ་མཐུན་གྱི་འདུག་ཁོ་རང་ཚོ་གི་མི་དེ་ཡར་སླེབས་སོང་ན་ཁོ་རང་ཚོ་ལ་ཕན་ཐོགས་ཡོད་རེད། དེ་འདྲའི་རྐྱང་རྐྱང་གི་རྣམ་འགྱུར་གྱི་སྒང་ནས་ཁོ་རང་ཚོ་གི་ཨེན་ཌོར་སི་བྱས་བསྡད་ཀྱི་འདུག་མ་གཏོགས། མི་ལ་དབྱེ་འབྱེད་མེད་པའི་གི་སྒང་ནས་ཚང་མ་སུ་དང་སུ་ཡིན་པ་སྒང་ལ་དྲི་བ་དེ་ཚོ་ཡག་པོ་བསྐུར་གྱི་འདུག་བས་ལབ་ཀྱི་ཡོད། དྲི་བ་ཚད་ལྡན་ཅིག་བསྐུར་གྱི་འདུག་བས། ཁོང་ཚོ་གི་དྲི་བ་བསྐུར་གྱི་ཡོད་མ་རེད་ད། ལབ་ཡ་ལ་ཧོ་སི་ལབ་ཀྱི་རེད། ཧོ་སི་ལབ་ཡ་དེ་ག་འདྲ་ཡོད་རེད་ཧ་གོ་གི་ཡོད་པས། ཧོ་སི་ལབ་ཡ་དེ་གི་དྲི་བ་དེ། མི་དྲི་བ་བསྐུར་ས་དེ་ལ་མ་འཛེམ་པ་གི་སྒང་ནས་མི་མང་གི་སྐུ་ཚབ་ལངས་ནས་མི་མང་གི་དོགས་པ་ག་རེ་དང་ག་རེ་ཡོད་པ་སྒང་ལ་གང་ག་དྲི་བ་བསྐུར་དགོས་ཀྱི་རེད། རེ་རེ་གཉིས་གཉིས་ལ་གཅིག་པ་གཅིག་རྐྱང་བསྐུར་དགོས་ཀྱི་རེད། ཁྱོད་རང་ཚོ་གི་དགའ་ས་དགའ་ས་དེ་ཚོ་ལ་ཨ་ནི་བེད་ཁོ་ར་ཁྱེད་རང་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་མོ་ཡག་པོ་ཡོད་རེད། ཁོ་ཡག་པོ་ཡོད་རེད། ཨ་ནི་དེ་ནི་མ་ག་རེ་ཟ་ཁོ་གི་སྔོན་མ་ལས་ཀ་ཨེ་འདྲ་བྱས་པ་རེད་ལབ་ནས་ཁྱོད་རང་ཚོ་གི་ཧོ་སི་གིས་ལབ་པ་ཡིན་ན་ག་པར་ཡོང་གི་རེད། ཕར་ཕྱོགས་མི་ཁོ་རང་རང་གི་དོ་བདག་ཁོ་རང་རང་སུ་ལངས་ཀྱི་ཡོད་ན་ཁོ་རང་རང་གི་ཁ་ནས་མར་འགྲེལ་བཤད་རྒྱག་དགོས་ཀྱི་རེད། ཧ་གོ་སོང་ཨ། ཨ་ནི་ག་རེ་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ལབ་ནས་ཁྱོད་རང་ཚོ་གི་ཕ་ཁོ་འདི་འདྲ་བྱེད་ཀྱི་རེད་ད། ཁོ་འདི་འདྲ་བྱེད་ཀྱི་རེད་ད་ལབ་ནས་ལབ་མི་དགོས་པ་བྱས། ཁོ་རང་ཚོ་གི་སོ་སོ་ཁ་ནས་མི་མང་ལ་གདོང་པ་སྟོན་ནས་ང་འདི་བྱེད་ཀྱི་ཡིན། ང་འདི་བྱེད་ཐུབ་ཀྱི་ཡོད་ལབ་ནས་འདི་སྒང་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ང་ཚོ་སྤྱི་འཐུས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་སྤྱི་འཐུས་ལ་ཡང་སྐུ་ཚབ་དགོས་ཀྱི་ཡོད་ན་དེ་སྤྱི་འཐུས་དེ་མི་མང་གི་སྐུ་ཚབ་ལངས་ནས་ཆོ་མི་འདུག་ཨ། ང་ཚོ་འདས་པའི་རིང་ལ་ང་ཚོ་མཐོང་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་གོ་བརྡ་དེ་འཕྲོད་ཀྱི་ཡོད་མ་རེད། དེ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྡིངས་ཆ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དབུ་མའི་ལམ་ག་རེ་རེད་ཧ་གོ་གི་ཡོད་མ་རེད། ད་འདི་དབུ་མའི་ལམ་ལ་གོ་བརྡ་ཞུ་མཁན་དེ་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་ལབ་མཁན་དེ། ལས་རྒྱུ་འབྲས་ཁོ་རང་རང་ལ་འགྲོ་ས་རེད་ད་འགྲོ་ས་མ་རེད་པས། ཁྱོད་རང་ལངས་བསྡད་ས་ཀྱི་སྡིངས་ཆ་དེ་དབུ་མའི་ལམ་གྱི་སྡིངས་ཆ་རེད་ད། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ། ཁྱེད་རང་དབུ་མའི་ལམ་ལ་ཁ་གཏད་བཅག་ཡ་ལ་ལངས་ཡ་མ་རེད་ད། ཧ་གོ་སོང་ཨ། འདི་ཅིག་ངས་ཞུ་སྙིང་བྲོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་གོ་བརྡ་མི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་མཁན་ཁ་ཡོད་པ་ཙམ་ལ། མོ་བཱིལ་ཡོད་པ་ཙམ་ལ། ལའིབ་འདོན་ནས་ཡུ་ཊུབ་བཟོས་ནས་ཁ་དམག་བརྒྱབ་ནས་སྤྱི་ཚོགས་ནང་ལ་ད་མང་པོ་བཤད་མཁན་མང་པོ་རག་གི་ཡོད་རེད། ཁ་ཤས་ཀྱིས་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་སྐྱག་རྫུན་ཁྲམ་པ་དཀྲོག་གཏམ་སྤེལ་གྱི་ཡོད་རེད། དེ་འདྲའི་རྐྱང་རྐྱང་སྤེལ་སྤེལ་གཉིས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་མཚམས་གཅོད་དགོས་ཀྱི་འདུག་ཡུ་ཊུབ་པ་དེ་ཚོ་ཁ་ལ་མཚོན་ཅིག་བདག་པོ་རྒྱག་དགོས་ཀྱི་འདུག་ད། ང་ཚོ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་སྒྲིག་འཛུགས་ཅིག་གི་འོག་ལ་ཡོད་རེད་ད། དེ་གའི་སྒང་ལ་ང་ཚོ་རྒྱ་གར་ལ་ཡོད་ན་རེད། ཡུལ་ག་བ་ལ་བསྡད་ཀྱི་ཡོད་ན་དེ་གི་ཁྲིམས་ཅིག་ཡོད་རེད་ད། ཚོད་ཟིན་དགོས་རེད་མ་གཏོགས། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་གུས་བརྩི་མེད་ལབ་ནས་འགྲོ་བ་ཡིན་ན། བོད་མི་སྒྲིག་འཛུགས་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་ཡིན་ཙང་དེ་ལ་གུས་བརྩི་བྱེད་མ་ཐུབ་ནས་ཁྱོད་རང་ཚོ་ག་བ་ཡུལ་ལ་བསྡད་ཡོད་ན་དེ་གི་ཡུལ་གྱི་ཁྲིམས་དེ་ལ་ཁྱོད་རང་ཚོ་གུས་བརྩི་བྱེད་དགོས་ཀྱི་རེད་བ། མ་གཏོགས་ཉི་མ་གཅིག་སླེབས་ཀྱི་རེད། དེ་དུས་སྒང་ལ་ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལག་པ་ཕྱི་འཐེན་རྒྱག་དགོས་ཡ་གཅིག་གི་དུས་ཚོད་སླེབས་ཀྱི་རེད་ད། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་མཐོང་ཆུང་བྱས། ཁྱད་གསོད་བྱས། དམའ་འབེབས་ཕབ་དེ་འདྲས་བྱས་པ་ཡིན་ན། ཁྱོད་རང་ཚོ་མྱངས་པའི་གི་ཉིན་མོ་དེ་ལ། ག་བ་ཡུལ་ལ་བསྡད་འདུག་དེ་གི་ཡུལ་ཁྲིམས་ཀྱི་འོག་ལ་ཁྱོད་རང་ཚོ་མྱངས་དུས་སྒང་ལ་བོད་མི་སྒྲིག་འཛུགས་ཀྱིས་ཁྱད་མཚར་བྱེད་ཀྱི་མ་རེད། ཨ་ནི་དེ་མི་དེ་ང་ཚོའི་བོད་པ་རེད་དེ། ག་རེ་ཁྱོད་རང་ཚོ་གི་ཁྲིམས་ཀྱི་འོག་ལ་ག་རེ་དེ་ག་རེ་བྱས་ཡོད་ན་བྱེད་རོགས་བྱས་ལབ་ནས་ཕར་རྩིས་སྤྲད་བཞག་ན། ཨ་ནི་ཏན་ཏན་ཆོད་ཚར་བ་ད། དེ་དུས་སྒང་ལ། ཨ་ནི་ཁྱོད་རང་ཚོ་ཁ་རེ་སོ་དང་སྣ་རེ་སོ་ག་རེ་ལབ་སོང་ན་ང་ཚོ་ཁྲིམས་ཀྱི་སྒང་ནས་འགྲོ་གི་རེད་མ་གཏོགས། ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཤེས་བྱ་ཡོན་ཏན་ཡོད་ལབ་མཁན་དེ་ཚོ་མང་པོ་ཅིག་སླེབས་པ་རེད། ཡིན་ན་ཡང་ཁྲིམས་ཀྱི་སྒང་ལ་གོ་རྟོགས་ཡག་པོ་ཅིག་སོ་སོ་ལ་མེད། སྤྱི་ཚོགས་ནང་ལ་སྤུངས་མ་ཐུབ་བྱེད་དུས་སྒང་ལ། ཨ་ནི་ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ཁྲིམས་ཀྱི་སྒྲིག་གཞི་སྒང་ལ་ར་ལངས་བྱ་ལངས་རྐྱང་རྐྱང་ལངས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་དེ་ཚོ་དེ་ང་ཚོ་དངོས་གནས་ཁུངས་སྐྱེལ་ར་སྤྲོད་དང་མཉམ་དུ་ཏག་ཏག་ཏན་ཏིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་ལབ་ན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ལངས་བསྡད་པའི་དེ་གང་ག་མི་མང་ཐེ་ཚོམ་སྐྱེས་ནས་ཡིན་ལ་མེད་ལ་ཡིན་ལ་མེད་ལ། ཨ་ནི་ཁྲིམས་ལ་སྐྱེལ་ག་འགྲོ་བ་ཡིན་ནའི་དེ་ཁྲིམས་ཀྱི་སྒྲིག་གཞི་འོག་ལ་ཚུད་ཀྱི་མི་འདུག་ཨ་ནི་ང་ཚོ་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་ཨ་ནི་ཡ་ཅི་མེད་མ་མེད་ཨེ་འདྲ་རྐྱང་རྐྱང་ལྷག་དུས་སྒང་ལ་དེ་ང་ཚོ་རྐུབ་བཀྱག་དེ་ཚོ་གང་ག་བཀང་བཞག་རྒྱུ་རེད་མ་གཏོགས་རྐུབ་བཀྱག་དེ་ལ་དངོས་གནས་ལས་ཀ་ཅིག་ལས་ཀྱི་འདུག་བས་ལབ་ན་ལས་ཀྱི་མེད་པ་ཅིག་ང་ཚོ་མཚོན་རྟགས་དེ་མཐོང་ཡ་འདུག་ཨ། དེ་ཡིན་དུས་སྒང་ལ་ང་ཚོ་དེ་རྐུབ་བཀྱག་དེ་གང་ག་ད་མི་ཤིན་འདྲ་བོ་ཅིག་ཡིན་པ་ཡིན་ན་ཨོན་བྱེད་དགོས་ཡ་གི་དུས་ཚོད་སླེབས་ཡོད་རེད། ཁོ་ལས་ཀ་བྱེད་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་ད། ངས་ཡང་བསྐྱར། ད་ག་རང་རེད་ཤག་ཀ་ནེག་ཤན་ཕེལ་ལབ་ཀྱི་འདུག་ཨ་ནི་འོ་དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཚོ་ཁྱེད་རང་ཚོ་མི་རེ་རེ་གཉིས་གཉིས་ང་ཕྱི་རྒྱལ་ཡོ་རོབ་ཁ་ལ་ཡོད། ང་ག་རེ་བྱེད་བྱེད་ཡིན་བསམ་ན་ཐར་ཡོད་མ་རེད་ད། ད་ག་རང་ས་གནས་ཀྱི་ཁྲིམས་ལ་ང་ཚོ་གི་གཏུག་གི་རེད་ད། ཧ་གོ་སོང་ཨ། ང་སྤྱི་འཐུས་ལ་ལངས་པ་ཡིན་ན་ངས་དེ་ཚོ་གང་ག་ལས་འགུལ་སྤེལ་ཡ་ཡིན། སྤྱི་ཚོགས་ནང་ལོགས་ལ་དྲ་ལམ་བར་ལ་སྐད་ཆ་ཉག་ཉག་ཉུག་ཉུག་བཤད་མཁན་སུ་དང་སུ་ཡིན་པ་ཡིན་ན་ངས་སྔོན་མ་ཉི་མ་དང་པོ་ནས་ཡིན། བོད་བསྟན་པ་ཆབ་སྲིད་ཀྱི་སྒང་ལ་སླེབས་ཡོང་དུས་སྒང་ལ་ངེད་ཀྱི་ཕ་ཡིན་ནའི་ངས་བཞག་གི་མེད་ལབ་ནས་ལབ་ཡིན། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ངས་སུ་གང་ཅིག་མཐོ་གང་བཏང་གི་མ་རེད་ད། ངས་དེ་དུས་སྒང་ལ་ཤ་ཁྲག་གཅིག་པ་དང་བོད་རིགས་སྤུན་ཟླ་གཅིག་པ་དང་ངས་ལྟ་གི་མ་རེད། དེ་འདྲའི་ལབ་ལབ་གཉིས་ཀྱིས་ང་རང་ཚོ་བལ་ཡུལ་ནང་ལོགས་ལ་ད་ལྟ་ནེ་པཱལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་བོད་པ་དང་བོད་པ་གི་ངོ་བོ་འཐེན་བཞག་དུས་སྒང་ལ་ཁ་གྲག་མཁན་གཅིག་འདུག་གས། དེ་རྙོག་དྲ་དེ་ནང་ལོགས་ལ་SFT་ཡོད་པ་དེ་ཡོངས་གྲགས་རེད་འདུག་བ། TYC་ཡོད་པ་དེ་ང་ཚོ་གི་མིག་གིས་མཐོང་སོང་བ། ང་ལ་དཔང་རྟགས་ཡོད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་ཚོ་རྙོག་དྲ་བཙོང་དགོས་དུས་སྒང་ལ་རྙོག་དྲ་བཙོང་། སྦག་སྦག་བཏང་ནས་རྫིག་པོ་འཁྲབ། སྐྲ་མོ་འཁྲབ། ཡར་རྒྱུག་མར་རྒྱུག་ད་མཐའ་མ་མཐའ་གཞུག་ལ་བོད་པ་གང་ག་མྱང་བཅུག་དུས་སྒང་ལ་བལ་ཡུལ་ནང་ལ་ཡོད་བཞག་པའི་གི་བོད་པ་སུ་དང་སུ་ཡིན་པ་ཡིན་ན་རེད། མྱང་བསྡད་དུས་སྒང་ལ་ཁྱོད་རང་ཚོ་གང་ག་རྐུ་ན་སྐབས་ཅག་ལ་གབ་བསྡད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁུག་ཀྱོག་ནང་ལ་གབ་བསྡད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད། ཕོ་ཁྱོ་ག་ཡིན། མོ་གསར་མ་ཡིན་ལབ་ན་མ་དོན་བཤད་དགོས་ཀྱི་ཡོད་རེད། བཤད་ཐུབ་ཡས་ཀྱི་ནུས་པ་ལ་མེད་བ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ད་འདོད་ཡིན་ནས་ལྕགས་སྡོང་འདྲ་བོ་གོན། པགས་པ་གོན་ནས་ཡོང་། ད་འདོད་སྤྱི་འཐུས་ལ་ཡར་ལངས་ཀྱི་ཡིན་ལབ་ནས་ཤོད་དང་། ཁྱེད་རང་ཚོ་སུ་དང་སུ་ལ་ཡིན་ན། དྲི་བ་དྲིས་ལན་དང་བགྲོ་གླེང་བྱེད་ཡས་ཀྱི་གོ་སྐབས་སྤྲད་ཀྱི་ཡོད་ད། ཤོག་ཨ། སྡིངས་ཆ་སྒང་ལ། བཀར་གྱི་ཡིན། ཧ་གོ་སོང་ཨ། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ཡས་ཀྱི་སྔོན་ལ། དྲི་བ་དང་པོ། ང་ཚོ་མི་མང་གི་ངོ་ནས་དང་བླངས་ལ་དོན་ནས་ང་དྲི་བ་བསྐུར་གྱི་ཡོད། བཙན་བྱོལ་བོད་སྒྲ་གི་སྒང་ནས། ཧ་གོ་སོང་ཨ། ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ངས་དང་པོ་ཁ་སང་ལབ་ཡིན་པ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མི་ལུས་ཧྲིལ་པོ་འགྲོ་སོང་བཏང་ནས་བཟོས་བཞག་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། བདག་པོ་མེད་པ་མ་རེད་ད། ང་རང་ཚོ་བོད་མི་རིགས་གཅིག་པ་རེད་བ་ལབ་ནས་བློས་བཀལ་ནས་བཞག་རྒྱུ་རེད་མ་གཏོགས། དེ་བདག་པོ་རྒྱག་མཁན་མེད་པ་མ་རེད་ད། དེ་མུ་མཐུད་ཁྲིད་འགྲོ་ཐུབ་མཁན་མེད་པ་མ་རེད་ད། ང་ཚོ་བཙན་བྱོལ་ནང་ལ་ཡོད་བཞག་མཁན་སྤུ་གུ་མང་ཆེ་ཆེ་སློབ་གྲྭ་མཐོང་རྒྱུ་རེད། སློབ་སྦྱོང་སྦྱང་རྒྱུ་རྐྱང་རྐྱང་རེད། མགོ་ཚོས་མཁན་རྐྱང་རྐྱང་རེད། ཁྱོད་རང་ཚོ་གི་བོད་སྐད་ཡག་པོ་མི་འདུག་བོད་ཡིག་ཡག་པོ་མི་འདུག་ལབ་ནས་གང་ག་མཐའ་ལ་ཕུད་ནས་བཞག་གི་ཡོད་ཡིན་ཙང་། ཁོ་རང་ཚོ་ཡིན་ནས་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་གྲག་དགོས་རེད་ད། ཧ་གོ་སོང་ཨ། དེ་འདྲའི་གང་ག་བཤད་ནས་ཞེད་སྣང་བསྐུལ་བ་ཡིན་ན་ཞེད་རྒྱུ་ཡོད་མ་རེད། འདོན་དགོས་ཀྱི་ཡོད་རེད། འདོན་དགོས་ཀྱི་ཡོད་རེད། ད་འདོན་དགོས་ཀྱི་ཡོད་རེད། དེ་འདྲའི་ཁོ་རང་ཚོ་གི་འགའ་ཤས་ཅིག་གིས་ཨ་ནི་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་མི་འདུག་སྤྱི་པ་ལ་ལས་ཀ་བྱས་མི་འདུག་ང་ཚོ་སྐད་ནས་གསུངས་པ་སྐད་འབོད་རྒྱག་ག་ཕྱིན་ཡིན་པ། འདི་ང་རང་ཚོ་བོད་རྩ་དོན་དོན་དག་ལ་རེད། འདི་སྤྱི་པ་གི་ཆེད་དུ་རེད། ང་ཚོ་ལོ་ཆུང་ཆུང་བཞི་ལྔ་དྲུག་ནས་བྱས་ནས་སྐད་འབོད་ལ་འགྲོ་འགྲོ་ག་ཡིན་པ། ད་ག་རང་ལ་ཁྱོད་རང་ཚོ་གི་བོད་མི་མང་ལ་ཞབས་ཕྱི་ཞུ་བའི་གི་རྟགས་མཚན་དེ་མཚོན་གྱི་ཡོད་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ཡིན་གཅིག་མིན་གཅིག་ཁ་སང་ཅིག་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ཆགས་དགོས་ཡ་ཡོད་མ་རེད། ཚོགས་གཞོན་ཆགས་དགོས་ཡ་ཡོད་མ་རེད། ང་ཚོ་འདས་པའི་རིང་ལ་མཐོང་སོང་ཨ། ཚོགས་པ་གི་ཚོགས་གཙོ་དང་ཚོགས་མི་དེ་ཚོ་གང་འདྲ་ག་འདྲ་འདུག་ཁོ་རང་ཚོ་ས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 ོ་མི་ལ་གཅིག་པོ་འཐེན་ཡོང་གི་རེད། ཨ་ནི་ཚང་འགའ་ཤས་ཅིག་བཞེས་འགྲོ་གི་རེད། མཐོང་སོང་ཨ། འགའ་ཤས་ཀྱིས་ཁོ་རང་ཚོ་ཚོགས་པ་ལ་ཚོགས་མི་ཡིན་ཚོགས་གཙོ་ཡིན་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་བཤད་བསྡད་མཁན་བྱས་ན་དེ་ལ་ལག་པ་ཡ་ཐ་མ་ཡ་བཞེས་ཀྱི་རེད། ང་འདྲ་བོ་བྱས་ན་ངས་ལབ་སོང་ཨ། RFA གིས་ང་ལ་ཨིན་ཊར་བིའུ་བྱེད་ཡ་ལ་ངས་ཉི་མ་གཉིས་དུས་ཚོད་བཏང་ཡིན། མཐའ་མ་མཐའ་ཤུལ་ལ་ཁོ་ཚོ་ཡ་ཕྱིན་མ་སོང་། ད་རེས་ཡིན་ན་ཡང་དབུ་མའི་ལམ་གྱི་སྒང་ལ་སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་སྡིངས་ཆ་དབུ་མའི་ལམ་གྱི་སྒང་ལ་ངས་ཀྱི་འགྲེལ་བཤད་ག་ཚོད་རྒྱག་སོང་། དབུ་མའི་ལམ་གྱི་འདི་ག་ཅིག་ཚོགས་ཀྱི་ཡོད་རེད་དེ་ང་ལ་སྐད་བཏང་གི་འདུག་གས། བཏང་གི་འདུག་གས། བཏང་གི་མི་འདུག་ཨ། ང་སྙིང་ན་གི་མི་འདུག་ག་ལ་འདི་ཁོ་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེད་སྣང་བསླངས་ཤག་དོགས་པ་བསླངས་ཤག་ཁོ་རང་ཚོ་ཡིན་ནས་ཞེད་ཀྱི་ཡོད་རེད། ད་ཡང་ཆུ་གིལ་དེ་སྐད་བཏང་སོང་ན་ཡང་གོ་སྐབས་སྤྲད་སོང་ལབ་ཀྱི་རེད། ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སྤྲོད་སོང་ལབ་ཀྱི་རེད། དེ་བྱས་ནས་ཁོ་རང་ཚོ་ཞེད་འགྲོ་གི་ཡོད་རེད། ད་ང་རང་ཚོ་སོ་སོ་སྒེར་གྱི་སྒང་ནས་ང་རང་ཚོ་སོ་སོ་བོད་མི་རིགས་གཅིག་པ་ཡིན་པ། སོ་སོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་གུས་བརྩི་ཡོད་པའི་གི་རྣམ་པ་སྟོན་ནས་ཕར་འགྲོ་བ་ཡིན་ན་ཡང་ཏག་ཏག་དེ་དབུ་མའི་ལམ་གྱི་ཆབ་སྲིད་ཀྱི་སྡིངས་ཆ་སྤྲོད་ཤག་ལབ་འགྲོ། དེ་འདྲས་ཀྱི་སྐད་ཆ་སྤྱི་ཚོགས་ནང་ལ་ཡོང་གི་ཡོད་ཡིན་ཙང་། ཨ་ནི་ང་ཡིན་ནའི་སྤྱི་ཚོགས་ཀྱི་སྡིངས་ཆ་ག་བ་ག་ས་ལ་གཅིག་ཚོགས་འདུ་ཚོགས་ཀྱི་འདུག་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་ལབ་ན་ང་ཚོ་འགྲོ་གི་ཡོད་མ་རེད། 2023གྱི་བུད་མེད་ཚོགས་པའི་ནིའུ་ཡོག་ནིའུ་ཇེར་སི་གི་སྡིངས་ཆ་སྒང་ལ་ང་འགྲོ་དགོས་ཡ་རྒྱུ་མཚན་དེ་ང་རང་གིས་ནས་གོ་སྐབས་བཙལ་བ་ཡིན། ག་ལབ་ན་སྐྱེ་དམན་བུད་མེད་ཀྱི་དཀའ་ངལ་ཅིག་རེད། སྐྱེ་དམན་བུད་མེད་ཀྱི་དཀའ་ངལ་དེ་བུད་མེད་སྡིངས་ཆ་ནས་ཅིག་གོ་ཐུབ་ན་བསམ་ནས། ཨ་ནི་ཕྱོགས་གཅིག་ནས་ནི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཚོགས་པ་གི་སྒང་ལ་ཨ་ནི་ག་ལབ་དགོས་རེད། དོགས་པ་མང་པོ་ཅིག་ཡར་བསླངས་བཞག་དུས་སྒང་ལ་ད་དེའི་གི་བརྒྱུད་ནས་ཅིག་བདག་པོ་བརྒྱབ་སོང་ན་ཡང་སྤྱི་ཚོགས་ནང་ལ་མི་མང་ཡིན་ནས་ཅིག་མཉམ་དུ་མཉམ་ཞུགས་ལ་སླེབས་ཀྱི་རེད་བ་བསམ་ནས་དེ་གི་གོ་སྐབས་བྱས། དངོས་གནས་ང་རང་གཅིག་པུ་བསམ་བློ་བཏང་མེད་ད། ངས་འདི་ཧ་ད་འགྲོ་བའི་གི་སྐབས་18ཁོ་རང་ཚོ་ལ་ཕན་ཅིག་ཐོགས་ན་བསམ་ནས་ངས་ཕྱིན་པ་ཡིན་ད། དེ་ཡིན་སྒང་ནས་ངས་ཀྱི་ང་རང་གི་ཡིན་ནའི་ཞུ་བ་དེ་ཡིན། ང་ལ་ཡོང་བཅུག་རོགས་བྱེད་ལབ་ནས་ཁོ་རང་ཚོ་གི་ཡིན་ནའི་ཡིན་ད་ཡིན། ང་ཁྱོད་རང་ལ་གོ་སྐབས་སྤྲད་ཀྱི་ཡིན། སྐྱེ་དམན་བུད་མེད་ཀྱི་གནས་སྟངས་དེ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ནས་བཤད་པ་ཡིན་ན་སྐྱེ་དམན་བུ་མོ་གང་ག་རྡོག་རྩ་གཅིག་སྒྲིལ་ལ་ཡོང་གི་རེད་བསམ་ནས། ང་ཚོ་གི་ག་ལབ་དགོས་རེད། ཀུན་སློང་གཙང་མ་དེ་འདྲས་ཀྱི་སྒང་ནས་ང་ཚོ་གི་གོ་སྐབས་ཅིག་སྤྲུལ་བ་རེད། ཡིན་ན་ཡང་གོ་སྐབས་དེ་ལ་ཁོ་ཚོ་གི་འཕྱ་ལད་བརྒྱབ་ནས། མཐོང་ཆུང་བྱས་ནས་ཁྱད་གསོད་བྱས་ནས། སོ་སོ་བོད་པ་བུ་མོ་དེ་ཕྱི་མི་གི་ལག་པ་ནས་ཐུབ་ཚོད་བཏང་ཡག་གི་རྣམ་པ་ཅིག་སྟོན་དུས་སྒང་ལ་ཞབས་འདྲེན་ལབ་ན་འོ་འདིར་ད། དེ་འདྲའི་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་ཡོད་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཕ་ཚེ་ཕ་རེད། ཧ་གོ་སོང་ཨ། དེ་ཚོ་གང་ག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དངོས་གནས་སྤྱི་འཐུས་ལ་ལངས་ཡག་ལབ་ཡག་དེ། ངེད་ཀྱི་ཨེམ་བི་ཤན་རེད། I want to be a doctor, I want to be a nurse ལབ་ཀྱི་འདུག་ཨ། དེ་གཅིག་པུ་བྱས་ན་འགྲིག་གི་ཡོད་མ་རེད། I want to be a so and so astrologer, so and so astronomical ག་རེ་ཅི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 ་ལབ་ཀྱི་འདུག་ཨ། དེ་འདྲ་གཅིག་པུ་བྱས་ན་འགྲིག་གི་ཡོད་མ་རེད། ཁྱེད་རང་གི་བྱེད་ཡག་དེ་མི་མང་ལ་སར་བིས་ཡིན་པ་ཡིན་ན། སར་བིས་སྒང་ལ་ཁྱེད་རང་དོ་སྣང་བྱེད་དགོས་རེད་མ་གཏོགས། I want to be, I want to be, I want to be གཅིག་པུ་ལ་འགྲིག་གི་ཡོད་མ་རེད། ཁྱེད་རང་སར་བིས་དེ་ག་རེ་བྱེད་ག་འདྲས་བྱེད་ཀྱིན་པས། ཁྱེད་རང་སར་བིས་དེ་ལ་གལ་ཆེན་པོ་ག་རེ་མཐོང་གི་འདུག་གནད་འགག་ཆེན་པོ་ག་བ་ལ་མཐོང་གི་འདུག་ག་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ལ་འདི་གི་བརྒྱུད་ནས་ཁྱེད་རང་ཕན་ཐོགས་བྱེད་ཐུབ་ས་རེད། ང་ཚོ་འདི་བཤད་ཡ་རེད་མ་གཏོགས་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་བཤད་ན་འགྲིག་གི་ཡོད་མ་རེད། ང་ཚོ་ལ་དེ་ནོར་འཁྲུལ་དཀྲུག་མཁན་དང་ནོར་འཁྲུལ་འཚོལ་མཁན་དགོས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ངའི་འོག་ལ་མཆན་བརྒྱབ་ནས་ལབ་ཀྱི་འདུག་ཨ། This woman is always crying, this woman is always complaining ལབ་ཀྱི་འདུག་ཨ། Do you even know what is the reason behind I'm talking? ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འགྲིག་གི་མི་འདུག་རྐྱང་རྐྱང་བཤད་བསྡད་ཀྱི་ཀ་ལེག་ཊིབ་སྒང་ལ་ངས་བཤད་ཀྱི་ཡོད་རེད། འདི་བྱས་ནས I may sound like I'm complaining, but I'm not complaining actually. I'm here to let's make it up. Let's do it ལབ་བྱོས་ཨ། ཧ་གོ་སོང་ཨ། བཟོད་ཐབས་བྱེད་དགོས། གཅིག་སྒྲིལ་ལ་བབས་ཐུབ་པ་བྱེད་དགོས། གཅིག་སྒྲིལ་ལ་བབས་མ་ཐུབ་ཡས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་རེད། ག་བ་ལ་ཐུག་གི་འདུག་ང་ཚོ་འདི་བཤད་ཀྱི་ཡོད་རེད། མ་གཏོགས་ང་ཚོ་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ཀྱི་ཡོད་མ་རེད་ད། ཧ་གོ་སོང་ན། ངས་ཀྱི་ད་རིང་བར་དུ་སྤྱི་ཚོགས་འདི་ནང་ལོགས་ལ་མི་ལ་ཕན་པ་རྐྱང་རྐྱང་བཤད་ཡིན། དེ་གི་སྡིངས་ཆ་དེ་གང་ག་ཁྱོད་རང་ཚོ་གི་བསུབ། ཨ་ནི་དེ་གི་ཊོ་པིག་དེ་ཚོ་གང་ག་ཁྱོད་རང་ཚོ་འགའ་ཤས་ཅིག་གི་ཡར་བླངས་ནས་ཞེ་པོ་ཅིག་སྤྱི་ཚོགས་ལ་གཞན་ཕན་འདྲ་བོ་ཅིག་བྱས་ཡིན་མདོག་མདོག་བྱས་པ་ཡིན་ན་དེ་གང་ག་ཁྱོད་རང་ཚོ་གི་ནཱ་ཊག་རེད། ཌ་ར་མ་རེད། ཧ་གོ་སོང་ཨ། དེ་ངས་དཔང་རྟགས་དེ་མཉམ་དུ་ཁྱོད་རང་ཚོ་ལ་ཁྱུག་ཙམ་ཅིག་ངས་སྟོན་ཐུབ་པ་བྱེད་འོ། ངས་སྔོན་མ་ནས་ཞལ་འདེབས་ཡག་པོ་མ་རེད་ལབ་ངས་ཐེངས་མང་པོ་ལབ་ཡིན་པ་མི་མང་། སྤྱི་ཚོགས་ནང་ལ་ཞལ་འདེབས་ཡག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་སྤྲད་ནས་ཕན་གི་རེད་པས་ལབ་ན་ཕན་གི་མ་རེད། ག་ལབ་ན་ང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དགོན་པ་བཞེངས་དགོས་འདུག་ཨ་ནི་ག་རེ་གཞིས་ཆགས་ལ་གཅིག་གཅིག་གཅིག་བྱས་ཤག་གཉིས་གཉིས་གཉིས་བྱས་ཤག་ཞལ་འདེབས་སྤྲད་དགོས་འདུག་སྟོན་ཐོག་སྐྱེས་མི་འདུག་ཞལ་འདེབས་སྤྲད་དགོས་འདུག་ཁྲོམ་ས་མེ་ཤོར་ཤག་ཞལ་འདེབས་སྤྲད་དགོས་འདུག་རྐྱང་རྐྱང་ལབ་པ་རེད། ད་ད་རིང་གི་གནས་སྟངས་ལ་མི་གང་ག་རྒྱགས་པ་རིག་རིག་ཡག་པོ་ཆགས་བསྡད་ཡོད་རེད། གཞིས་ཆགས་ཁག་དེ་བ་ལ་ལམ་ཁ་བཟོ་མཁན་དང་ཁང་པ་དང་གང་ག་རྫིག་རེ་རྫིག་རེ་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་མི་མང་བུང་འགྲོ་གི་ཡོད་རེད། དེ་ཁང་པ་རྫིག་པོ་བཟོས། དཔལ་འབྱོར་ཡག་པོ་ཡོད་བྱས་ནས་མི་རྫོགས་སོང་ན། དེ་སུ་ལ་ཕན་གི་ཡོད་རེད། དེ་པེ་ཤག་དེ་སུའི་གི་དོན་དག་ལ། དེ་ཁང་པ་མོ་ཊ་ལམ་ཁ་དེ་ཚོ་སུའི་དོན་དག་ལ། དྲི་བ་ཁྱེད་རང་ཚོ་ལ་བསྐུར་ཡ་རེད། ཧ་གོ་སོང་ཨ། དེ་བྱས་ནས་དཀའ་ལས་དེ་ག་བརྒྱབ་ནས་དེ་ག་གཞིས་ཆགས་ཚགས་ཚུད་པོ་ཡག་པོ། དགོན་པ་རྫིག་པོ་གང་ག་བཟོས་ཚར་དུས་སྒང་ལ་དེ་དགོན་པ་དང་། གཞིས་ཆགས་ཚགས་ཚུད་པོ་དེ་ནང་ལོགས་ལ་བསྡད་མཁན་གྱི་མི་དང་། གནས་མཁན་གྱི་མི་དང་མ་འོངས་པ་ལ། མི་ཟ་ཆོག་ཆོག་བཏུང་ཆོག་ཆོག་བཟོས་ནས་ཁོ་རང་ཚོ་དེ་ང་རང་ཚོ་གི་ཆབ་སྲིད་ཀྱི་བསྟན་པ་སྒང་ལ་ལས་ཀ་བྱེད་ཐུབ་ཡ་གི་དཔག་ཚོད་སྒང་ལ་ང་ཚོ་བཞག་གི་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ཁ་ཤས་ཅིག་གོ་སྐབས་དང་ཐོབ་ཐང་འཚོལ་ནས་ཁྱིམ་ཚང་རེ་རེ་དང་གཉིས་གཉིས་ཀྱི་སྒེར་དོན་སྒང་ལ་བབས་ནས་སྤྱི་པ་ལ་གནོད་པ་རྐྱང་བྱས་ཡོང་དུས་སྒང་ལ་ད་ང་ཚོ་དགོན་པ་རྫིག་པོ་བརྒྱབ། ཁང་པ་རྫིག་པོ་བརྒྱབ། ལམ་ཁ་རྫིག་པོ་བརྒྱབ་བྱས་ནས་ཕན་ཐོགས་འདུག་པས། བསམ་བློ་བཏང་ཡ་རེད་ད། མི་རེ་རེ་གཉིས་གཉིས་ལ་ཞལ་འདེབས་སྤྲད་ནས་ཨ་ནི་དེ་ཚོ་ལ་ཡར་བླངས་ནས་ཕན་ཐོགས་ཀྱི་འདུག་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་སོང་བ། ཞལ་འདེབས་སྤྲད་བཞག་རྒྱུ་གི་མི་དེ་ཁོ་རང་ལས་ཀ་བྱེད་མ་ནུས། ཨ་ནི་སྤྱི་ཚོགས་ནང་ལ་རྙོག་དྲ་བཤད་ནས་ཨ་ནི་སྐྱོ་གླུ་རྐྱང་རྐྱང་བཤད་ནས་འགྲོ་བསྡད་མཁན་གྱི་ཁ་ཅིག་ཡོད་རེད། དེ་འདྲས་ལ་ང་ཚོ་གི་རྒྱབ་སྐྱོར་བྱས། ཨ་ནི་དེ་ལ་ཡང་སྔོན་མ་རྒྱབ་སྐྱོར་བྱས་ཡིན། ད་ད་ལྟ་བྱོས་ལ་རྫུན་མ་བཤད་སོང་། སྐྱག་རྫུན་བཤད་སོང་། དེ་འདྲས་འདྲ་བོ་གི་རྙོག་དྲ་ཐེངས་ག་ཚོད་བསྟན་གས། དེ་འདྲས་འདྲ་བོ་འདི་སྒྲོལ་མ་དང་ག་རེ་ཟ་དེ། ག་རེ་དཔལ་ལྡན་ཟ། དེ་དཔལ་ལྡན་ལབ་ནས་དེ་ཊི་བེཊ་ཚེ་རིང་གི་སྐྱེ་དམན་དེ་གི་ཁྱོ་ག་ཅིག་གི་མིང་བཏོན་སོང་ཨ། ག་རེ་དཔལ་ལྡན་ལབ་ནས། འོ་དེ་འདྲས་དང་འདྲ་བོ་མི་དེ་ཚོ་སོ་སོ་ཆང་རག་བཏུང་། ལས་ཀ་བྱེད་མ་ནུས། འགུལ་སྐྱོད་རྒྱབ་མ་ནུས། ཨ་ནི་སྤྱི་ཚོགས་ནང་ལོགས་ལ་སློང་རྐྱང་རྐྱང་རྒྱབ། ངོ་ཚ་ཡ་ཅི་ཡང་མི་འགྱུར་འདི། ང་ཚོ་སྤྱི་ཚོགས་ནང་ལ་བོད་པའི་གི་སྤྲང་པོ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་སྤྲང་པོ་ཐོན་ཡོང་གི་ཡོད་རེད། ངོ་ཚ་ཡ་ཅི་ཡང་མི་འགྱུར། འདོད་ཨབ་གྲེ་ཌེ་ཌི་སྤྲང་པོ་ཡོད། ཨོན་ལའིན་ལ་སློང་རྒྱག་ཡ་ཅིག་འོ་དེ་འདྲས་ཐོན་ཡོང་དུས་སྒང་ལ། ངས་ཀྱི་དེ་ཚོ་ཡག་པོ་མ་རེད། མི་མང་ཁྱོད་རང་ཚོ་གི་སྦ་ཁུག་དེ་ཁྱོད་རང་ཚོ་བདག་པོ་ཉར་མ་གཏོགས། རོགས་པ་བྱེད་ཀྱི་ཡིན་བསམ་ན་ཁྱོད་རང་མིག་གི་མདུན་ལ་ཡོད་མཁན་དེ་ལ་བྱེད་མ་གཏོགས། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཅི་ཅི་ཅི་ལིང་ལིང་ལིང་གི་ཨ་ནི་རོགས་པ་བྱས་པ་རེད། རྒྱུ་དཔལ་འབྱོར་པེ་ཤག་འདི་གོ་མང་པོ་གི་རོགས་པ་བྱས་པ་རེད། དེ་འདྲས་ཀྱི་མིང་དང་སྙན་གྲགས་ང་ཚོ་ལ་དགོས་ཡ་ཡོད་མ་རེད། དེ་འདྲས་བྱས་ནས་ང་རང་ཚོ་གཅིག་གིས་གཅིག་ལ་རོགས་པ་བྱས་པ་ཡིན་ནའི་དེ་ལ་དམའ་འབེབས་འབབ་ཀྱི་ཡོད་རེད། དེ་འདྲས་ཀྱི་རོགས་པ་ང་ཚོ་ལ་ཕན་ཐོགས་ཀྱི་མ་རེད། བྱས་ན་བྱས་ཡིན་པའི་གི་ཡུལ་ཅིག་ཡོད་མ་རེད་ད། ག་ལབ་ན་ཁྱོད་རང་གི་ཡུལ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་མིང་བོས་ནས་བཤད་ཚར་བའི་རྗེས་ལ་ཡུལ་ཡོད་མ་རེད། ཧ་གོ་སོང་ཨ། ལྷག་བསམ་རྣམ་དག་གི་སྒང་ནས་བྱེད་དགོས་ཀྱི་རེད་ལབ་ནས་ངས་ཐེངས་མང་པོ་ལབ་ཡིན་པ། ད་ངས་གི་ཌོ་ནེ་ཤན་ཡག་པོ་མ་རེད་ལབ་ཡ་དེ་སྒང་ལ་ཡུ་ཊུབ་པར་ཚོ་རླུང་ལངས་ནས་ག་ལབ་ན་དེ་ཚོ་གང་ག་སྤྲང་པོ་གི་སྡིངས་ཆ་བཟོས་བསྡད་རེད་ད། པེ་ཤག་དཔལ་འབྱོར་སློང་འགྲོ་ས་གི་སྡིངས་ཆ་བཟོས་བསྡད་པ་རེད། དེ་འདྲས་བཟོས་ཀྱི་ཡོད་ཡིན་ཙང་ངས་ཡག་པོ་མི་འདུག་ལབ་དེ་སྒང་ལ་ཡུ་ཊུབ་པར་ཚོ་ང་ལ་ཁ་མ་ག་ཚོད་རྒྱག་སོང་། ད་ད་རིང་གི་ཉིན་མོ་ལ་ངས་ལབ་དགོས་མ་རེད། ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་མི་ཁོ་རང་གིས་ཤེས་ཀྱི་འདུག་ཨ། དེ་ཅི་སྲིད་ཨ། མ་རེད། སྐར་མ་གཅིག་གོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་བཀའ་མོལ་ལས་རེད། ད་རེས་ག་རེ་སྐོར་རེད་འདུག་ཟེར་ན། ཨ་ནི་ད་ལྟ་ཧྥི་ལི་པི་ནོ་གི་ཚེ་མཚམས་འགྲོ་སྐོར་རེད་ཤག་རེད་བ། ཨ་ནི་ཁོ་རང་གིས་དེ་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ཤག་ཨ་འདི་ཙམ་པ་ནས་ཡང་ཅིག་གི་ཚེ་མཚམས་འགྲོ་གི་བརྙན་ཐུང་ཁོས་བཟོས་འོང་དུས་ཙམ་པ་ནས་ཡང་མི་མང་པོ་ཅིག་ལ་ཡང་ཅིག་གི་དོགས་པ་དང་ཐེ་ཚོམ་ཞིག་སླེབས་ཉེན་ཁ་ཅིག་ཡོད་དུས། དེ་དུས་གང་ཡིན་ཟེར་ན་ངེད་ཀྱི་སྔོན་མ་ཁོ་རང་གིས་ང་ལ་རེ་བཅར་བ་ནང་བཞིན། ཨ་ནི་ངེད་ཀྱིས་ཁོ་རང་ལ་ནད་དེ་གི་ག་ཟེར་དགོས་རེད། བརྙན་ཐུང་བཟོས་བྱས་ཨ་ནི་མི་ལ་ཞལ་འདེབས་དེ་འདྲ་སློང་། ཞལ་འདེབས་ཧ་ལས་པའི་ཡག་པོ་དེ་འདྲ་རག་ཡོད་རེད་ཁོ་རང་ལ་རེད་བ། ད་ཁོ་རང་ལས་བསོད་ནམས་ག་རེ་རག་བྱས་ན་ཧ་གོ་མེད་མ་གཏོགས། གང་ལྟར་ད་བོད་པ་ཅིག་གི་རང་དབང་ལུང་པ་ཡོད་མཁན་བོད་པ་ཚོ་གི་བྱམས་སྙིང་རྗེ་གི་དངོས་གནས་ཀྱི་ཧ་ལས་པའི་སྙིང་རྗེ་ཆེན་པོ་ཐོག་ནས་ཡ་ཁོ་རང་ལ་ཞལ་འདེབས་ཧ་ལས་པ་མང་པོ་བརྒྱབ་ཡོད་རེད་རེད་བ། ཧ་ལམ་ཌོ་ལར་ཁྲི་1་ལྷག་ཁོ་རང་ཞལ་འདེབས་བརྒྱབ་ཚར་རེད། ད་དྲང་པོ་ཡིན་ན་ངས་དངོས་གནས་ལ་ཡོད། ད་ལྟ་བར་དུ་ཁོ་རང་ཟ་ཡ་འཐུང་ཡ་སྐྱིད་པོ་དེ་འདྲ་བསྡད་དེ་ཁོ་རང་ད་ལྟ་ང་ཚོ་བོད་པའི་ཞལ་ལག་གཅིག་པ་ཚང་མས་ཀྱི་ཞལ་འདེབས་གནང་རྒྱུ་རེད་ར། དེ་ཡིན་དུས་ཙམ་པ་ནས་ད་ཅིག་གི་ཞལ་འདེབས་ད་ཁོ་རང་གི་ཕ་ཡུལ་གཅིག་པ་མང་པོ་ཅིག་ལ་ཞལ་འདེབས་སློང་ཡོད་རེད། ཕ་ཡུལ་གཅིག་པ་མང་པོ་གིས་རོགས་པ་བྱས་ཡོད་ཟེར་ང་ལ་ཡང་ཨ་ནི་བརྙན་ཐུང་ག་ཚོད་རེད་མེ་སེ་ཇི་དེ་འདྲ་མང་པོ་བཞག་གི་རེད། ཚོགས་པ་དེ་འདྲ་གིས་ཧ་ལས་མང་པོ་རོགས་པ་བྱས་ཚར་ཤག་མང་པོ་ཅིག་ད་དཀའ་ལས་ཁག་ཚར་ཤག་ཁོ་རང་ལ་ཞལ་འདེབས་རོགས་པ་བྱས་དེ་རེད་བ། ཨ་ནི་དེ་ག་ལ་གོ་རེད་ད། ཞལ་འདེབས་སྤྲད་མཁན་དེ་ཚོ་དཀའ་ལས་ཁག་ཚར་རེད། ཡིན་ན་ཡང་ཞལ་འདེབས་སློང་མཁན་ཁག་ཅིག་གིས་ཨ་ནི་སློང་རྐྱང་སློང་རྐྱང་ངོ་ཚ་ཅེས་མི་དགོས་རོགས། ད་རིང་འདི་ཡུ་ཊུབ་པར་ག་ཚོད་མང་པོ་འདུག་བ། འདི་ད་རིང་འདི་ལ་རོགས་པ་སློང་། སང་ཉིན་ཕ་གིར་སློང་། ངས་ལབ་སོང་བ། སྐབས་གཅིག་ལ་ང་ལས་ཨ་ཅེ་ཁྱེད་རང་གིས་ང་ལ་ཞལ་འདེབས་སློང་རོགས་བྱས་ན་ང་ག་རེ་ཡུ་ཊུབ་བཟོས་ཏེ་ཁྱེད་རང་ཚོ་ཞལ་འདེབས་སློང་ཡ་ཆེད་དུ་རེད་པས་ལབ་ནས་ངས་ལབ་ཡིན་པ། དེ་ཕོ་གསར་གཅིག་ཐོན་སོང་། སྐྱེ་དམན་གཉིས། སྐྱེ་དམན་གསུམ་ཐོན་སོང་། དེ་འདྲས་བཤད་མཁན། ཧ་ལས་པའི་གི་ཚབས་ཆེན་པོ་རེད་བ། ད། སོ་སོ་ལ་དགོས་པ་མ་ཟད་དེ་ཡུ་ཊུབ་པར་ཚོ་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་པའི་གི་རྣམ་པ་ནི་བེད་སྤྱོད་ལོག་པ་བཏང་གི་ཡོད་རེད་བ། ཨ་ནི་ཡུ་ཊུབ་པར་ཚོས་ད་ང་ལ་ཀོན་ཊེན་ཊི་ཞེ་པོ་ཡག་པོ་རག་སོང་། མི་མང་ལ་རོགས་པ་བྱེད་ཀྱི་གོ་སྐབས་ཅིག་རག་སོང་བསམ་བྱེད་ཀྱི་ཡོད་རེད་དེ། ཕན་གྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། དེ་འདྲའི་འདྲ་བོ་གི་ག་ལབ་དགོས་རེད། སྤྱི་ཚོགས་ལ་ཕན་མ་ཐོགས་ཡ་གི་ལས་ཀ་དེ་ཚོ་གི་སྒང་ལ་ཨ་ནི་ང་རང་ཚོ་བོད་མི་མང་གི་ག་ལབ་དགོས་རེད། ཡིད་ཆེས་དེ་བརླག་བཞག་དུས་སྒང་ལ་ཨ་ནི་ཧ་ལས་པའི་གི་ཐབས་སྐྱོ་པོ་ཆགས་ཀྱི་ཡོད་རེད། ད་དངོས་གནས་བོད་རྩ་དོན་གྱི་སྒང་ལ་མི་གིས་བཤད་པ་ཡིན་ནའི་ཨ་ནི་ཡིད་ཆེས་མ་ཐུབ་ཡ་ཅིག་ག་ལབ་ན་སྔོན་མ་ཌོ་ནེ་ཤན་གྱི་སྒང་ནས་གཅིག་བྱས་པ་རེད། གཉིས་བྱས་པ་རེད་ལབ་དེ་སླེབས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་མང་ལ་ཞབས་ཕྱི་རང་ཞུ་ཡ་ཡིན་པ་ཡིན་ན། དཔལ་འབྱོར་དང་འབྲེལ་བ་མེད་པའི་གི་སྒང་ནས་བཤད་པ་ཡིན་ན་དེ་དངོས་གནས་མི་མང་ལ་ཞབས་ཕྱི་རེད་མ་གཏོགས། པེ་ཤག་གི་སྒང་ལ་སླེབས་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་ཚོད་ཡོད་པ་དེ་གང་ག་དཔལ་འབྱོར་སྒང་ནས་རེད་ད། ཐ་ན་གྲོས་ཚོགས་ནང་ལ་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་དཔལ་འབྱོར་སྒང་ནས་སླེབས་ཀྱི་ཡོད་རེད། འདི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དཔལ་འབྱོར་ག་ཚོད་རག་སོང་། ག་བ་ལ་བཏང་ཡིན་ལབ་ཡ་འདྲ་བོ་དེ་འདྲའི་རྐྱང་རྐྱང་བཤད་ཀྱི་ཡོད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། པེ་ཤག་ཟེར་མཁན་དེ་གིས་ནང་གཅིག་གི་ཕ་དང་བུ་དཀྱིལ་མ་ལ་ཕྲུ་གུ་ཡོད་རེད་ལབ་ནས་བཤད་སྲིད་ཡོད་རེད་བ། དེ་ཡོད་ཚར་བའི་རྗེས་ལ་ང་རང་ཚོ་མི་མང་ལ་ཞབས་ཕྱི་ཞུ་གི་ལབ་དུས་སྒང་ལ་ལྷད་མེད་པ་ཐག་མེད་པ་གི་སྒང་ནས་དངོས་གནས་ལྷག་བསམ་རྣམ་དག་ངང་ནས་བྱེད་དགོས་ཀྱི་རེད་མ་གཏོགས། དཔལ་འབྱོར་དེ་དཀྱིལ་མ་ལ་སླེབས་ཚར་བའི་གི་རྗེས་ལ་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་དངོས་གནས་ང་ཚོ་རྩ་དོན་གྱི་སྒང་ལ་ལས་འགུལ་ཆེན་པོ་ཅིག་སྤེལ་དགོས་བསམ་ན་ཡང་དཔལ་འབྱོར་ཡང་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་དཔལ་འབྱོར་ཆེན་པོ་དེ་བ་ལ་ཨ་ནི་འཐུས་ཤོར་ཤོར་གྱི་ཡོད་རེད། ད་དངོས་གནས་བྱེད་དགོས་ས་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞལ་འདེབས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 ་ལ་ལ་གཉིས་ཀྱི་ལ་ལ་གཉིས་ཀྱི་ཨ་ནི་དེ་གང་ག་གི་བརྒྱུད་ནས་ཨ་ནི་དངོས་གནས་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ཆབ་སྲིད་ཀྱི་རྩ་དོན་སྒང་ལ་དཔལ་འབྱོར་ཅིག་སྤུངས་དགོས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་དེ་དུས་མི་མང་ལ་དོགས་པ་སྐྱེས་ཚར་བ་རེད། ཨ་ནི་ཡང་ད་ཡང་པེ་ཤག་ལབ་ཀྱི་འདུག་ལབ་ནི། དེ་བྱས་ནས་ཉ་དང་ཉུང་མ་མ་སྤྲད་རོགས་བྱས་ལབ་ནི། དེ་བྱས་ནས་མི་མང་རང་རང་གཉིས་གཉིས་སུ་དང་སུ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་སྒང་ལ་བཤད་ཚར་བའི་རྗེས་ལ་སྐབས་རེ་སྐབས་རེ་དཔལ་འབྱོར་སྒང་ལ་མང་པོ་བཤད་སོང་ན་ཨ་ནི་དེ་མི་དེ་ག་རེ་གོ་གི་ལབ་ན་མ་ནི་མའིན་ཌེ་ཌི་གོ་གི་འདུག་དེ་བྱས་ནས་ང་ཚོ་དེ་ཚོ་གང་ག་ག་ལབ་དགོས་རེད། གང་བྱུང་བྱུང་ཉུང་དུ་བཏང་ཐུབ་ཡ་བྱུང་སོང་ན་ཡག་པོ་འདུག་དེའི་སྒང་ནས་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནི་མང་པོ་ཞེ་པོ་ཞིག་འདུག་ར། དེ་ཚོགས་པ་ཁག་ནི་དེ་ཚོ་གི་དངོས་གནས་ཁ་ཤས་ཅིག་གི་ཚོགས་པ་གི་དངོས་གནས་སྤྱི་པ་རང་ལ་བསམ་བློ་བཏང་ནས་སྤྱི་པ་རང་ལ་ལས་ཀ་ལས་མཁན་གྱི་མི་དེ་ཚོ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་ནི་ད་དཔལ་འབྱོར་བསྡུ་རུབ་བྱས་ན་ཁྱོད་རང་ཚོ་གི་བྱས་ནས་ཨ་ནི་དེ་སྤྱི་ཚོགས་ལ་ཆབ་སྲིད་ཀྱི་སྒང་ལ་རོགས་པ་བྱས་པ་ན་བྱས་པ་རེད་མ་གཏོགས་གཞན། ཆབ་སྲིད་ཀྱི་སྒང་ལ་བཤད་བསྡད་མཁན་ཁོ་རང་ཚོ་རང་གི་ཨ་ནི་འདུག་ལངས་ནས་བཤད་དངུལ་དང་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་སྒང་ལ་བཤད་དགོས་བྱུང་ནས་ཁོ་རང་ཚོ་ལ་དཀའ་ལས་ཁག་པོ་རེད། འདི་ཁྱེད་རང་ཚོ་མི་མང་ཚོ་གིས་མཁྱེན་དགོས་ཀྱི་རེད། ཁ་ཤས་ཀྱིས་ཞལ་འདེབས་100ཡིན་པ་ལ་ཡུས་མང་པོ་བཤད་ཀྱི་འདུག་ཨ། ཡུས་བཤད་ལྷག་ཡོད་མ་རེད། ཁྱེད་རང་གིས་ཉི་མ་དང་པོ་ནས་ཨ་ཡི་ཆབ་སྲིད་ལ་ཡིན་ལབ་ནས་བཤད་ཚར་རོ། ཡང་མིན་ན་ཁྱོད་རང་ཚིག་ལ་གནས་དགོས་ཀྱི་རེད། ད་ཡིད་ཆེས་བྱས་ནས་སྤྲད་ཡིན་ལབ་ཀྱི་ཡོད་ར། ཡིད་ཆེས་དེ་ལ་ཡང་ཁྱེད་རང་གནས་དགོས་ཀྱི་ཡོད་རེད་ད། གཞན་མིན་ན་ཁྱོད་རང་སོ་སོ་མི་མ་རེད་ད། ཁ་སང་ལ་དེ་སྒང་ལ་ཡིད་ཆེས་བྱས་ནས་སྤྲད་ཡིན། ཆབ་སྲིད་ལ་ཕོག་ནས་སྤྲད་ཡིན། ཆབ་སྲིད་བསམ་ནས་སྤྲད་ཡིན་ལབ་ཀྱི་ཡོད་རེད། ད་རིང་ཉིན་མོ་དེ་ལ་ཡོང་ནས་ཡུས་ཡག་ཐག་ཆོད་ཅིག་བཤད་པ་ཡིན་ན། དེ་ཁྱེད་རང་གི་ཡུས་དེ་ཡུས་ལ་ཆགས་ཀྱི་ཡོད་མ་རེད། ག་ཅི་ན་ན་ཁྱེད་རང་གིས་སྤྲད་པ་དེ་སྤྲད་རིན་ཆོག་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད། ཨ་ནི་དད་པ་དམ་ཚིག་འཁྲུག་གི་འདུག་ལབ་ཡ་དེ་དེ་དང་དེ་འདྲ་བོ་ཅིག་ལ་མཚོན་གྱི་ཡོད་རེད། ང་རང་ཚོ་དད་པ་དམ་ཚིག་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ཆོས་བརྒྱུད་ཀྱི་སྒང་ནས་གཅིག་པོ་མེད་པ་བྱས། ང་རང་ཚོ་དད་པ་དམ་ཚིག་འཁྲུག་གི་འདུག་ལབ་ན་དེ་དང་དེ་ལ་ཡང་འཁྲུག་གི་ཡོད་རེད། ད་མཐོང་སོང་ཨ། ངས་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་ཡག་པོ་མ་རེད་ལབ་ནས་བཤད་ནས་འགྲོ་བསྡད་དེ་ད་རིང་ཀརྨ་བློ་གྲོས་ཁོ་རང་གིས་ལབ་ཀྱི་འདུག་ཨ། ཁོ་རང་གིས་ཁ་ནས་ད་ག་རང་བཤད་ཀྱི་འདུག་ཨ། ངས་ལབ་སོང་ཨ། ཁྱེད་རང་ཚོ་གང་ག་རྗེས་ལུས་རེད། ཨ་ཅེ་གི་ལབ་རྒྱུ་ཉན། ངས་ཁྱེད་རང་ཚོ་ལ་ལམ་ཁ་ནོར་བ་སྟོན་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་བཤད་པ་དེ་ངས། ང་རང་ཚོ་མི་མང་གི་ནང་ནས་མི་གཅིག་དོན་ནས་ངས་བཤད་པ་རེད་མ་གཏོགས་ང་འདི་ སྤྱི་འཐུས་ནང་གི་སྐུ་ཚབ་ལངས་དགོས་ཡ་མེད། སྤྱི་འཐུས་ནང་ལངས་བསྡད་མཁན་གྱི་ཁོ་རང་ཚོ་གི་སྐུ་ཚབ་བྱེད་དགོས་ཡ་མེད། ཆབ་སྲིད་ཀྱི་ཞབས་བཀྱག་སྒང་ལ་ལངས་བསྡད་མཁན་ཁོ་རང་ཚོ་སུ་དང་སུ་གི་སྒང་ལ་ང་སྐུ་ཚབ་བྱེད་དགོས་ཡ་མེད། ཁོ་རང་ཚོ་འཇོན་གྱི་ཡོད། བྱེད་ཐུབ་ཀྱི་ཡོད། བཤད་ཐུབ་ཀྱི་ཡོད་ལབ་ནས་ཁོ་རང་ཚོ་ལངས་རྒྱུ་རེད། དེ་ཡིན་ཚར་བ་རྗེས་ལ་ཁོ་རང་ཚོ་ལ་བཤད་དགོས་མཁན་དང་སྐུ་ཚབ་བྱེད་དགོས་མཁན་ཅིག་ང་ཚོ་ཐོན་དགོས་ཡ་ཡིན་ན། ཁོ་ཐོན་པ་ལས་ད་ཁྱེད་རང་ཚོ་ཐོན་ན་ཡག་གི་འདུག་ཨ། ཁྱེད་རང་ཚོ་སྤྱི་འཐུས་ལངས་དགོས་རེད། སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་སྐྱག་པའི་གི་རྐུབ་བཀྱག་པ་ནང་བཞིན་བྱས་ནས། སྐྱག་པ་དེ་ཚོ་མང་པོ་ཐོན་ཡོང་གི་འདུག་ཨ། ཁྱེད་རང་ཚོ་སོ་སོ་སྤྱི་འཐུས་ལངས་ཐུབ་པ་བྱེད་དགོས་རེད། དེ་བྱེད་ཐུབ་ཀྱི་མེད་ན། མི་བུ་མོ་བྱེད་ཀྱི་འདུག་མི་སྤུ་གུ་བྱེད་ཀྱི་འདུག་ཁྱེད་རང་མི་མང་ལ་ཞབས་ཕྱི་ག་རེ་ཞུས་ཡོད། ཁྱེད་རང་ལ་འཇོན་ཐང་ག་རེ་ཡོད། ཁྱེད་རང་བོད་སྐད་ཡག་པོ་ཤེས་ཀྱི་འདུག་དང་ཤེས་ཀྱི་མི་འདུག་དེ་གང་ག་འགྲེམས་སྟོན་ཁང་ནང་ལ་བརྩིས་ནས་བཞག་ཧ་གོ་སོང་ཨ། Preservation ལབ་ཀྱི་འདུག་ཨ། འོ་དེ་ལ་preserve བྱས་ནས་བཞག་ད་ལྟ་བར་དུ་ང་ཚོ་གི་culture tradition ལབ་དེ་གང་ག་preserve བྱེད་བྱེད་ཉིད་ཀྱི། preserve བྱེད་བྱེད་ཉིད་ཀྱི། ཨ་ནི་ང་ཚོ་མང་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་ལོ་ཆུང་བ་དེ་ཚོ་གང་ག་རྦད་ཁོ་རང་དབྱིན་ཇི་དང་རྒྱ་གར་དང་ནེ་པ་ལི་ཆགས་མ་ཐུབ་བསྡད་བསྡད་ཡོད་རེད། ཐ་ན་སྤྱི་ཚོགས་ནང་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་ནས་ཐོན་བསྡད་མཁན། འབུར་ཙི་ཡ་ཐོན་བསྡད་མཁན། གཞས་པ་ཡིན། གཞས་མ་ཡིན། ཞེ་པོ་དགའ་ཡིན། རྫིག་པོ་ཡིན་ལབ་མཁན་དེ་ཚོ་གང་ག་མཐོང་སོང་ཨ། ག་བ་ནས་ལྟ་སོང་ནས་བོད་པ་ནང་བཞིན་ཅི་ཡོད་མ་རེད། ད་གང་ག་དབྱིན་ཇི་མིན་ཙི། རྒྱ་གར་མིན་ཙི། Celebrity རྒྱ་གར་གི་celebrity མིན་ཙི་བྱེད་ཀྱི་རེད་མ་གཏོགས་ང་ཚོ་བོད་པ་ཡིན་པའི་གི་རྣམ་དཔྱོད་ཅིག་འདུག་ཨེ། མི་འདུག་ཨ། དེའི་ཆེད་ནས་ག་རེ་བྱས་ན་གང་ག་preserve བྱས་ནས་བཞག་གི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུངས་ཐུབ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཨ། ང་རང་ཚོ་གི་དེ་ལམ་རིམ་དང་དེ་ག་རེ་ཟ། དཔེ་ཆ་དེ་ཚོ་གང་ག་དེ་རྩིག་པ་བརྩིགས་ནས་བཞག་ཨ་ནི་ལོ་ལ་ཐེངས་གཅིག་སྐྱོར་ཡ་གཅིག་པོ་རེད་མི་འདུག་ད། དེ་ང་རང་ཚོ་གི་ནམ་ཞག་རྒྱུན་དུ་གི་ཉི་མ་མི་རེ་ངོ་རེ་ལ་ང་ཚོ་གི་བེད་སྤྱོད་ལག་ལེན་ལ་བསྟར་ནས་འགྲོ་དགོས་ཡ་གི་སློབ་སྦྱོང་དེ་འདྲ་རེད་ཤག་དེ་ང་ཚོ་གི་རྦད་ཁོ་རང་དགོན་པ་དང་ཨེ་འདྲ་ལ་ཨ་ནི་རྦད་ཁོ་རང་པོ་ཏི་དང་པོ་ཏི་ལ་བརྩིས་ནས་བཞག་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་གོ་རྟོགས་མི་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ངོ་ཤེས་ཀྱི་ཡོད་མ་རེད། ཐ་ན་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་གྲྭ་ཆས་གྱོན་ནས་ཡོང་མཁན་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ནའི་དབུ་མའི་ལམ་ངོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་གྲྭ་པ་ཡིན་ལབ་ཡོད་རེད་ད། ལྷ་རམས་པ་དང་འབུམ་རམས་པ་རྐྱང་རྐྱང་ཡིན་ལབ་ཡོད་རེད། དབུ་མའི་ལམ་ངོ་ཤེས་ཀྱི་ཡོད་མ་རེད། ཁག་མི་འདུག་ཨ། ག་ལབ་ན་ཁོ་རང་ཚོ་གི་དཔེ་ཆ་གང་ག་པོ་ཏི་ནང་བཞིན་བྱས་ནས་ཕར་དགོན་པ་ནང་བརྩིས་ནས་བཞག་གི་འདུག་ཨ། དེ་ཉི་མ་རེ་རེ་གཉིས་གཉིས་ལ་ལག་ལེན་བསྟར་གྱི་མེད་ཡིན་ཙང་ཨེ་འདྲ་ཆགས་ཀྱི་ཡོད་རེད་བ། ངས་ཚང་མ་ལ་ཞུ་གི་མེད་ད་ཡང་། ངས་གྲོས་ཚོགས་ནང་ལ་ཡོང་བཞག་མཁན་སྤྱི་འཐུས་དེ་ཚོ་ཁོ་རང་ཚོ་དགོན་པ་གི་ཞབས་འདྲེན་ཞུ་ག་གྲོས་ཚོགས་ནང་སླེབས་པ་རེད། དེ་འདྲས་བྱས་ཡིན་ཙང་། ཨ་ནི་བཟང་སྤྱོད་འགལ་གྱི་འདུག་དེ་པོ་ཏི་ནང་ལོགས་ལ་གང་ག་བཟང་སྤྱོད་དང་ཨ་ནི་ཡོངས་གྲགས་དང་ཁྱབ་ཆེན་པོ་དང་མཐོང་རྒྱ་ཆེན་པོ་དང་གང་ག་དེ་སྒང་ལ་རྐྱང་རྐྱང་རྣམ་དཔྱོད་ལྡན་པ་དང་དེ་སྒང་ལ་རྐྱང་རྐྱང་བྲིས་ཡོད་རེད། ཧ་གོ་གི་ཡོད་ན། Moral ethic སྒང་ལ་རྐྱང་རྐྱང་བྲིས་ཡོད་རེད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་བསྟན་པ་དེ་ཚོ་ཡིན་པ་ཡིན་ན་ཚང་མ་བརྟག་དཔྱད་རྐྱང་རྐྱང་བྱས་ནས་བཤད་ཨ་ལབ་ནས་བཤད་བཞག་རྒྱུ་གི་རྐྱང་རྐྱང་ཡོད་རེད། ཡིན་ན་ཡང་ད་རིང་གི་ཉིན་མོ་ལ་དབུ་མའི་ལམ་ངོ་ཤེས་ཀྱི་མི་འདུག་ཨ་ནི་དེ་ནས་མ་ད་འདོད་དབུ་མའི་ལམ་ལ་དགག་པ་རྒྱག་ག་ཡོང་དུས་སྒང་ལ་ཁོ་རང་ཚོ་ཞབས་འདྲེན་ཞུ་བར་ད། དབུ་མའི་ལམ་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་དབུ་མའི་ལམ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དབུ་ཁྲིད་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གི་འགན་འཁུར་ནས་ཁྱེར་ཡིན་ཙང་རྒྱལ་བ་རིན་པོ་ཆེ་ཁོ་རང་རང་དགེ་སློང་ཅིག་རེད། དེ་ཡིན་དུས་སྒང་ལ་དགེ་སློང་གི་བརྒྱུད་ནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བརྒྱུད་ནས་དངོས་གནས་བྱས་ན་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་དེ་ནང་པའི་གི་གཏིང་ཟབ་པོ་གི་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ཚང་མ་ལ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། གཉིས་ཕན། ང་ཡག་པོ་དང་ཁྱོད་སྡུག་ཅག་ཁྱོད་ཡག་པོ་དང་ང་སྡུག་ཅག་མེད་པ་བྱས་ང་ཚོ་གཉིས་ཀ་འདྲ་འདྲ་མཉམ་དུ་ཨ་ནི་དེ་འདྲས་ཀྱི་སྒང་ནས་ང་ཚོ་dialogue བྱེད་དགོས། འགོ་ཚུགས་དུས་བས་མ་ཚུགས་ན་ཡང་བསྐྱར་dialogue བྱེད་དགོས། Upgrade བྱེད་དགོས། དེ་འདྲས་ཀྱི་སྒང་ལ་རེད་དེ། དེ་འདྲས་འགོ་ཚུགས་ཀྱི་མེད་ལབ་དུས་སྒང་ལ། ད་ཁྱེད་རང་ཚོ་དེང་དུས་ཀྱི་སློབ་སྦྱོང་scientific ངོས་ནས་བལྟས་པ་ཡིན་ན་རེད། རེད་བ། དེང་དུས་ཀྱི་མི་རབས་ནང་བཞིན་བྱས་ནས་dialogue གི་སྒང་ནས་བལྟས་པ་ཡིན་ན་རེད། རེད་བ། དེ་ནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས། ང་རང་ཚོ་བོད་པ་ཟེར་མཁན་དེ་ནང་ཆོས་ཟིན་མཁན་རེད་ད་ལབ་ནས་ཡུལ་གཙང་རྐྱང་མ་བཤད་པ་བྱས། ནང་ཆོས་དེ་ག་འདྲ་ཟིན་མིན་པས་ལབ་ཡ་ཅིག་དེའི་སྒང་ལ་ང་ཚོ་dialogue བྱེད་ཐུབ་ཡ་གི་སྤོབས་པ་བཞག་དགོས་རེད། ཁྱད་ཆོས་བཞག་དགོས་རེད། ཧ་གོ་སོང་ཨ། གདེང་ཚོད་བཞག་དགོས་རེད། མ་གཏོགས་ད་ག་ཚོད་བཤད་བཞག་རྒྱུ་གང་ག་སྒྲུང་རེད། ཧ་གོ་སོང་ཨ། འོ་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ད་རིང་དེ། ཀརྨ་བློ་གྲོས་ཁོ་རང་གིས་དཔང་རྟགས་བཏོན་ཡོད་རེད་ད། ཨ་ཅག་ཆོས་སྐྱིད་ཀྱིས་བཤད་བཞག་རྒྱུ་འདི་ཚོ་གང་ག་རྡོ་ལ་བརྐོས་ཡོད་རི་མོ་རེད་དོ་ལབ་ནས་ང་ཚོ་ཉམས་མྱོང་ཤེས་ཀྱི་ཡོད་ལབ་སོང་ཨ། ཁྱེད་རང་ཚོ་འདྲ་བོ། ལོ་50 60ཟིན་ན་ཡ་སྐྱག་པ་ཚ་རོ་ན་ཞིག་མ་རེད་ད་ང་ཚོ། གསེར་ཞལ་ཟླ་བའི་ལེགས་པ་ག་རེ་ཅིག་ལབ་ཀྱི་ད། ང་ཚོ་ཚིག་རེ་རེ་གཉིས་གཉིས་ཏག་ཏག་བཤད་ཡ་མེད་ནས་དོན་དག་དེ་ང་ཚོ་གཏིང་ཟབ་པོ་ང་ཚོ་འཇུ་ཐུབ་ཀྱི་རེད། ཧ་གོ་སོང་ཨ། ང་ཚོ་མི་རེད་བ། མི་ཡིན་དུས་གང་ལ་དབུགས་བཏང་སྟངས་རེ་རེ་གཉིས་གཉིས་དེ་ཧ་གོ་བ་བྱེད་དགོས་རེད་ད། ང་ཚོ་དབུགས་བཏང་སྟངས་རེ་རེ་གཉིས་གཉིས་དེ་ང་ཚོ་རང་དབང་གི་དབུགས། རང་དབང་ལུང་པ་ནང་ལོགས་ལ་རང་དབང་གི་དབུགས་བཏང་དགོས་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནས་ང་ཚོ་མི་གི་རྒྱལ་ཁབ་ལ་ཡོང་རང་དབང་དེ་བེད་སྤྱོད་བཏང་། མི་རྒྱལ་ཁབ་ནས་ཕར་གང་ལ་རང་བཙན་རྩོད་ཀྱི་ཡིན་ལབ་ན་དེ་ཁྱོད་རང་ཚོ་གི་རང་དབང་བེད་སྤྱོད་ལོག་པ་ལ་བཏང་གི་ཡོད་རེད་ད། མི་ལུང་པ་ལ་ཡོང་ནས་མགོ་བཏགས་ཞུ་དུས་གང་ལ་རང་དབང་མི་འདུག་ལབ་ནས་མགོ་བཏགས་ཞུ་རྒྱུ་ཡིན་པ། ད་དེ་རང་དབང་དེ་རག་དུས་གང་ལ་མི་ལུང་པ་ལ་ཡོང་ནས་བཙོག་པ་བཟོ་གད་སྙིགས་བཟོ་རྙོག་དྲ་སྤུངས་བྱས་ནས་ཨ་ནི་རང་བཙན་རྩོད་ཀྱི་ཡིན་ལབ་པ་ཡིན་ན། རང་བཙན་རྩོད་ཀྱི་ཡིན་ན་རྒྱུགས། ཁྱེད་རང་སོ་སོ་ལུང་པ་ལ་རྒྱུགས། ག་བ་ནས་སླེབས་ཡིན་དེ་ལ་རྒྱུགས། དེ་ལ་རྙོག་དྲ་བཤད་མ་གཏོགས་ང་ཚོ་མི་ལུང་པ་ལ་ཡོང་ནས་ཁྱེད་རང་ཚོ་རང་དབང་སྤྲད་དུས་རང་དབང་མི་འདུག་ལབ་ནས་རང་དབང་སྤྲད་དུས་གང་ལ་རང་དབང་བེད་སྤྱོད་ལོག་པ་བཏང་ནས་ཁྱེད་རང་ཚོ་གང་བྱུང་མང་བྱུང་ཅིག་བཤད་པ་ཡིན་ན། དམངས་གཙོ་དེ་འདྲ་བྱས་ནས་རྩོད་པ་ཡིན་ན། ད་རིང་གི་ཉིན་མོ་ལ་མཐོང་གི་འདུག་ཨ། འཛམ་བུ་གླིང་ནང་ལོགས་ལ་མང་ཆེ་ཅིག་སློབ་སྦྱོང་སྦྱངས་ནས་ཌོག་ཊར་བྱེད་དགོས་རེད་ལབ་རེད། མང་ཆེ་ཅིག་སློབ་སྦྱོང་སྦྱངས་སྦྱངས་སྦྱངས་ད་ཌོག་ཊར་བྱས་ནར་སི་བྱས་དེ་ག་རེ་ཟ་པྲོ་ཕེ་ཤན་གང་ཟག་ཅེ་ཅེ་གཉིས་ཀྱི་ཅེ་ཅེ་གཉིས་ཀྱི་ཁ་ཤས་འུ་ཐུག་ནས་ཌོག་ཊར་དང་པྲོ་ཕེ་ཤན་རྫིག་རི་རྫིག་ཚད་ཨིན་ཇི་ནི་ཡ་རིང་དང་གང་ག་གཡུག་ནས་ཀོ་མེ་ཌི་ཡན་ཆགས་དགོས་རེད། ཧ་གོ་སོང་ཨ། ཀོ་མེ་ཌི་ཡན་ཆགས་དགོས་རེད། ཨ་མིད་ཤ་འདྲ་བོ་དེ་ཚོ་ཡིན་ན་ཀོ་མེ་ཌི་ཡན་ལ་འགྱུར་འགྲོ་དགོས་རེད། ཁོང་རང་ཚོ་ཨིན་ཇི་ནི་ཡར་ཡིན་ལབ་དགོས་རེད། སོ་སོ་གི་པྲོ་ཕེ་ཤན་ལ་སྙིང་པོ་མི་འདུག་ལབ་ནས་ད། མི་མང་ལ་གོ་རྟོགས་སྤེལ་དགོས་འདུག་ལབ་ནས། ཁོ་རང་ཚོ་ཀོ་མེ་ཌི་ཡན། Walking talking comedian ཆགས་ནས་ཁོ་རང་ཚོ་གི་ཀོ་མེ་ཌི་ཡན་སི་ཊེན་ཌ་ཨབ་བྱེད་དགོས་རེད། ཡིན་ནའི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། དེ་ཚོ་གོ་གི་མི་འདུག་བ། ད་ཌོག་ཊར་དང་ནར་སི་དང་གང་ག་བྱས་ཚར་དུས་པྲོ་ཕེ་ཤན་གང་ག་རྫོགས་ཚར་དུས་གང་ལ་མཐའ་མ་མཐའ་གཞུག་ལ་ག་ཀུ་ཅིག་ལྷག་མི་འདུག་ད་གསར་དུ་ག་རེ་བྱེད་དགོས་འདུག་ལབ་དུས་གང་ལ་ཨེག་ཊི་བིསི་མང་པོ་ཅིག་ལངས་ཡོང་གི་ཡོད་རེད། ད་ཅི་ཅི་ཅིག་རྩ་དོན་གྱི་ཨེག་ཊི་བིསི་གཉིས་གཉིས་གཉིས་ཁ་རེ་སོ་སྣ་རེ་སོ་གི་ཨེག་ཊི་བིསི་ཅི་ཅི་ཅིག་བུད་མེད་ཀྱི་ནུས་སྟོབས་ལབ་འགྲོ་ཨེག་ཊི་བིསི་མང་པོ་ཅིག་ལངས་ཡོང་གི་ཡོད་རེད། དེ་ཨེག་ཊི་བིསི་ག་ཚོད་ཡོད་ན་ཡོད་མེད་ན་མེད་ང་ཚོ་གི་ན་ཚ་ཉུང་རུ་འགྲོ་སྲིད་པས། ན་ཚ་ཉུང་འགྲོ་ཡ་མ་རེད། དེ་གང་ག་ཚོང་རེད། ཨེག་ཊི་བིསི་ལངས་ན་རེད། སོ་ཤ་ལིསི་ལངས་ན་རེད། དེ་ག་རེ་ཟ་དམངས་གཙོ་ཁ་ལ་འཁྱེར་ནས་དམངས་གཙོ་རྩོད་མཁན་དེ་ཚོ་གང་ག་ཚོང་རེད་ད། དེ་ཁོ་རང་ཚོ་གི་སྦ་ཁུག་རྒྱང་ཡ་ཆེད་དུ་ང་རང་ཚོ་མི་མང་གཡང་ལ་གཡུག་བསྡད་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཀྱི་མི་འདུག་ཨ་ནི་ཡི་གེ་རྐུབ་བཀྱག་སྒང་ལ་ལངས་བཞག་མཁན་དེ་ཚོ་གང་ག་རྟག་པར་རེ་ཞིག་བྱེད་མཁན་རེད་ལབ་ནས་ཁྱོད་རང་ཚོ་གི་ལངས་ལངས་གཉིས་ཀྱིས་ཁོ་རང་ཚོ་ལངས་ཤོར་ནས་ཁོ་རང་ཚོ་ག་རེ་བྱེད་བྱེད་ཡིན་དྲན་གྱི་ཡོད་རེད། ད་ང་ཚོ་སྤྱི་འཐུས་ཀྱི་འོས་ལ་ལངས་ཀྱི་ཡིན་ལབ་པ་ཡིན་ནའི་ཁྱོད་རང་ག་རེ་བྱས་བཞག་ཡོད། ཁྱོད་རང་མི་མང་ལ་ཞབས་ཕྱི་ཞུས་ཡོད་པས་ཞུས་མེད་པས་ལབ་ནས་ཚོད་ཐིག་རྐྱང་རྐྱང་བརྒྱབ་ནས་ཨ་ནི་གཉའ་བཅག་གི་འདུག་ཨ། དེ་ང་ཚོ་ལ་ཡག་ཁོ་རང་ལངས་བཅུག་གི་ཡོད་མ་རེད། ཁོ་རང་ཚོ་ཨོལ་རེ་ཌི་ཡི་གེ་སྒང་ལ་ཡོད་མཁན་དེ་ཚོ་གཅིག་པོ་ལངས་བཅུག་ཡ་གི་ཐབས་ཤེས་ཅིག་རེད། དེ་གང་ག་ཚོང་རེད། ཧ་གོ་གི་རེད། དངོས་གནས་རྩ་དོན་ལ། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་ལབ་པ་ཡིན་ན། དེ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་ལངས་ཡག་ལ་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་བུད་མེད་ཚོགས་པ་ལ་ལས་བྱེད་བྱས་ཡོད་ན་རེད་མེད་ན་རེད། ཁྱེད་རང་ཅེ་ཅེ་ཉེ་ཉེ་གཞུང་འབྲེལ་མེད་པའི་གི་ཚོགས་པ་ལ་ལས་འགུལ་སྤེལ་ཡོད་ན་རེད་མེད་ན་རེད། བོད་པ་ཡིན་ཚད་ལ་སོ་སོ་ལ་ལྟ་བ་ལངས་ཕྱོགས་ལྟ་གྲུབ་ཡག་པོ་ཡོད། མི་ལ་འགོ་ཁྲིད་ཡག་གི་འགོ་ཁྲིད་བྱེད་ཡག་གི་ལམ་སྟོན་ཡག་པོ་ཡོད་ལབ་ན། མི་སུ་དང་སུ་ལ་ཡིན་ནའི་སྡིངས་ཆ་སྒང་ལ་ལངས་ཐུབ་ཡག་གི། ཁྱོད་རང་ནག་ཉེས་ནང་ལ་ཚུད་མེད། ནག་པོ་ལས་ཀ་ལས་མེད། སྤྱི་ཚོགས་དཀྲུག་ཡག་གི་ལས་ཀ་བྱས་མེད། སྤྱི་ཚོགས་ལ། ང་རང་ཚོ་གི་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་མེད་ལབ་པ་ཡིན་ན། སུ་དང་སུ་ཡིན་ནའི་བོད་པ་ཡིན་ཚད་ལ་ལོ་25ནས་ཡར་ལྟབ་ཡོད་མཁན་སུ་དང་སུ་ཡིན་ནའི་སྤྱི་འཐུས་ཀྱི་འོས་སྒང་ལ་ལངས་ཆོག་གི་ཡོད་རེད། ཧ་གོ་སོང་ཨ། མ་གཏོགས། ཁྱེད་རང་བོད་པའི་སྤྱི་ཚོགས་ནང་ལ་གདོང་པ་ཁོ་རང་བསྟན་མེད་པ་ལབ་ན་གདོང་པ་སྟོན་ཡག་གི་གོ་སྐབས་ཁོ་རང་ག་པར་སྤྲད་ཀྱི་ཡོད། ཁྱེད་རང་ཚོ་བུད་མེད་ཚོགས་པ་ཡིན་ན་ཡིན། གཞོན་ནུ་ཚོགས་པ་ཡིན་ན་ཡིན། དབུ་མའི་ལམ་ཡིན་ན་ཡིན། ཁྱེད་རང་ཚོ་ངོ་ཤེས་པ་ཤེས་པ་རྐྱང་རྐྱང་སྡིངས་ཆ་སྒང་ལ་ལངས་ཀྱི་རེད་མ་གཏོགས། ཁྱེད་རང་ཚོ་ཚོགས་མིའི་ནང་ལོགས་ལ་ཁྱེད་རང་ཚོ་ངོ་ཤེས་པ་རྐྱང་རྐྱང་བླུག་གི་རེད་མ་གཏོགས། མི་ཕྱི་ལོགས་ཀྱི་སྤུ་གུ་དེ་ཚོ་ལ་སླེབས་པ་ཡིན་ན། བླུག་གི་ཡོད་པས། དེ་ཚོ་བེད་སྤྱོད་བཏང་ཡག་གཅིག་པུ་བླུག་གི་རེད་མ་གཏོགས། དངོས་ཡོད་གནས་ཚུལ་དེ་ཚོ་ལ་ང་ཚོ་གི་མཐོང་ཅིག་བྱེད་དགོས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་མང་པོ་ཞིག་འདུག་དེ་ཚོ་ལ་ང་ཚོ་གི་དེ་སྡིངས་ཆ་སྒང་ལ་བཞག་འོ་མ་ཟད་ཁོ་རང་ཚོ་ལ་ང་ཚོ་གི་མཐོང་བྱེད་དགོས། རྒྱབ་སྐྱོར་བྱེད་དགོས། རོགས་པ་བྱེད་ཀྱི་ཡིན་ལབ་ཅིག་ཡོད་པས། མེད་བ། དེ་བྱས་ནས། གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་TYC་དང་SFT་ལབ་མཁན་དེ་ཚོ་ནང་ལོགས་ལ་སྤུ་གུ་དེ་ཚོ་འཛུལ་རྒྱུ་དེ་ཚོ་གང་ག་ད་ད་རིང་བོད་མིའི་སྒྲིག་འཛུགས་ལ་རྒྱབ་ལོག་མཁན་རྐྱང་རྐྱང་རེད། ཁ་གཏད་བཅག་མཁན་རྐྱང་རྐྱང་རེད། ག་རེ་བྱས་ནས། ག་རེ་བྱས་ན་ཁོ་རང་ཚོ་ལ་སྡིངས་ཆ་གཞན་པ་ལ་རག་གི་ཡོད་མ་རེད། དེ་འདྲའི་འདྲ་བོ་ལ་སྡིངས་ཆ་རག་དུས་གང་ལ་དེ་ཚོ་ནང་ལོགས་ལ་ཏོ་རེ་ངན་ཚ་བཤད་མཁན་གང་ག་ལ་སླར་གསོ་བྱེད་ཀྱི་ཡོད་ཙང་། དེ་འདྲའི་འདྲ་བོ་གི་ངན་པ་སླར་གསོ་དེ་ཚོ་ལ་ཨ་ནི། སླར་གསོ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་དེ་འདྲའི་འདྲ་བོ་ངན་པ་སླར་གསོ་དེ་ཚོ་རྐྱང་རྐྱང་གི་དེ་ཚོ་ལ་བདག་པོ་རྒྱག་གི་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གི་ཁ་དམག་རྒྱག་མཁན་མང་པོ་ཐོན་ཡོང་གི་ཡོད་རེད། ཧ་གོ་སོང་ཨ། ད་ སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ལོ་25ཟིན་པའི་ཡ་ཐབས་གང་ག་སུ་དང་སུ་ཡིན་ནའི་སྤྱི་འཐུས་ལངས་ཆོག་གི་རེད་ལབ་དུས་གང་ན་སོ་སོ་ལ་ཤེས་ཡོན་ཡོན་ཏན་དགོས་རེད་ད། སུ་ཡིན་ནའི་ལངས་ཆོག་གི་འདུག་ད་ལབ་ནས་རྒྱུག་རྐྱང་རྒྱུག་རྐྱང་བྱས་དེ་འདྲའི་མ་རེད། དེ་འདྲའི་བྱས་པ་ཡིན་ན། སོ་སོ་གི་སྤྱི་འཐུས་ཀྱི་ཞབས་བཀྱག་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། དེ་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་མདང་དགོང་ཁ་ཚིག་འདི་བ་ལ་པཱ་ལགས་ཅིག་ལབ་ཀྱི་འདུག་གཞིས་ཆགས་ཁག་ནས་ཡིན་ས་རེད། ལོ་ཆུང་བ་དེ་ཚོ་ལངས་ཀྱི་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད། ལོ་རྒན་པ་དེ་ཚོས་ཏིས་བླེམ་བྱེད་ཡོད་རེད། དེ་བདེན་པ་རེད། ང་རེད་བསམ་གྱི་འདུག་དེ་ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་ཟམ་པ་བཙུགས་ཀྱི་ཡིན་པ་ཡིན་ན་ཡང་། ཟམ་པ་ཡང་ལམ་སང་གསར་པ་གསར་རྐྱང་བཙུགས་ཡ་ལ་ཡང་ང་ཚོ་དུས་ཚོད་འགོར་གྱི་རེད། འདི་སྐབས་18ཀྱི་སྤྱི་འཐུས་འོས་མི་གི་སྒང་ལ། གང་ག་གསར་པ་གསར་རྐྱང་སེཊ་ལངས་པ་ཡིན་པ་ཡིན་ནའི། ལས་རིམ་རྣམ་གཞག་སུ་གིས་ལབ་ཀྱི་རེད། ག་དུས་ལབ་དགོས་རེད། ག་འདྲས་ལབ་དགོས་རེད། ཧ་གོ་གི་ཨ་ཡིན་ན་ལས་ཀྱི་ཨ། རྩ་ཁྲིམས་ཀྱི་སྒྲིག་གཞི་དེ་མགོ་ཚོས་མཁན་ཅིག་ཡོད་ཡིན་ན་ལས་ཀྱི་ཨ། དེ་བྱས་ནས་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ནང་ལོགས་ལ། མི་རྒན་པ་ཁ་ཤས་ཅིག་དགོས་ཀྱི་རེད། གཞོན་པ་ཁ་ཤས་ཅིག་དགོས་ཀྱི་རེད། དེ་རྒན་པ་དེ་ཚོ་ཡོད་པའི་རིང་ལ། གཞོན་པ་དེ་ཚོ་གིས་གང་ཐུབ་ཐུབ་གྲོད་ཁོག་ལྟོགས་པ་ནང་བཞིན་བྱས་ནས་ཨ་ནི། དེ་རྩ་ཁྲིམས་ཀྱི་གཞིར་བཟུང་ཡིན་ན་རེད། ཁྲིམས་དང་སྒྲིག་གཞི་འགྲོ་སྟངས་ཡིན་པ་ཡིན་ན་རེད། དེ་ཚོ་ཁོ་རང་ཚོ་རྩ་ནས་སྦྱང་ཐུབ་ཡ། ཨ་ནི། ཡ་ཙི་མ་ཙི་མཐོ་དམན་ཤོར་གྱི་འདུག་ན་སྐད་ཆ་དེ་ཚོ་གོ་བརྡ་འཕྲོད་ཀྱི་འཕྲོད་ཀྱི་འགྲོ་ཐུབ་ས་གི། དཔེ་བཤུ་ས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དཔེ་ལེན་ས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཡོན་ཏན་འདྲ་བོ་ཅིག་ཨེགས་ཊེ་རེག་ཤན་ལབ་ཀྱི་འདུག་ངས་ལབ་ཀྱི་མེད་ད། ཀོ་པི་པེ་སི་ཊི་ལབ་ཀྱི་མེད་ད། ཨེགས་ཊེ་རེག་ཤན་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། དེ་འདྲའི་འདྲ་བོ་ཅིག་ང་ཚོ་བྱེད་ས་ཅིག་ང་ཚོ་དགོས་ཀྱི་ཡོད་རེད། དེ་བྱས་ནས་ཚང་མ་སེཊ་གསར་པ་ཅིག་ཡིན་པ་ཡིན་ནའི་འགྲིག་གི་ཡོད་མ་རེད། ཏིས་གསར་པ་དང་རྙིང་པ་ཡང་ཏིས་མིག་སི་ཆགས་དགོས་ན་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་རྐྱང་རྐྱང་གི་སྤྱི་འཐུས་ཡིན་པ་ཡིན་ན། རྙིང་པ་མི་དགོས། རྒན་པ་མི་དགོས། མཁས་པ་མི་དགོས་ཡིན་པ་ཡིན་ནའི་ང་ཚོ་ལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཚོ་ལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། པད་མ་འབྱུང་གནས་འདྲ་བོ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དང་དེ་འདྲའི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་ག་རེ་དང་ག་རེ་སྒང་ལ་ཡིན་པ་ཡིན་ནའི་དེ་འདྲའི་འདྲ་བོ་གི་མི་ང་ཚོ་བོད་མིའི་སྒྲིག་འཛུགས་དེ་སྦུག་ནས་གཏོར་བཤིག་བཏང་གི་ཡིན་ལབ་མཁན་དེ་འདྲའི་ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དེ་ཧ་གོ་བ་བྱེད་རོགས་གྱིས། ཧ་གོ་སོང་ཨ། ངས་དེ་ག་རང་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་རིང་ངས་གླུ་བ་སྐྲ་ནག་པ་བརྩོན་འགྲུས་ལགས་ཉི་མ་གཅིག་ང་རང་ཚོ་འདི་ག་ག་ལ་བགྲོ་གླེང་ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་ངས་ཐབས་ཤེས་གཞན་པ་ཅིག་ངས་རྩོད་ཀྱི་ཡིན། ཨ་ནི་འདི་དང་མཉམ་དུ་ཨ་ནི་ང་རང་ཚོ་སྤྱི་འཐུས་འོས་མི་སྒང་ལངས་མཁན་སུ་སུ་ཡིན་པ་ཡིན་ནའི། བྱང་ཨ་མེ་རི་ཀ། ལྷོ་བྱང་ཨ་མེ་རི་ཀ་ནས་གཅིག་པོ་མ་རེད། ད་ལྟ་ག་ལབ་ཀྱི་རེད། ཡོ་རོབ་དང་ཨ་ནི་རྒྱ་གར་ནས་ཨ་ནི་དབུས་གཙང་དང་མདོ་སྟོད་མདོ་སྨད་སུ་དང་སུ་གི་ཁོ་རང་ཚོ་གི་ང་སྤྱི་འཐུས་ལངས་མཁན་དེ་འདྲ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་ཡིན་ན་སླེབས་ཐུབ་པ་རེད། དེ་གི་སྔོན་ལ་ཡིན་ནའི་ང་ཚོ་བགྲོ་གླེང་གི་རྣམ་པ་ནས་གཅིག་གིས་གཅིག་ལ་ངོ་སྤྲོད་བྱས། ང་རང་ཚོ་ཕར་ཚུར་ངོ་སྤྲོད་བྱ་ཡ་གི་བུ་ཞག་དང་ཞོར་ལ་བོད་མི་མང་གིས་ང་ཚོ་ལ་ངོ་ཤེས་ཡ་དང་ང་ཚོ་གི་ལྟ་བ་ལྟ་གྲུབ་དང་དེ་ཚོ་གོ་ཚུགས་ཐུབ་ན། ཨ་ནི་དེ་ང་ག་ལབ་དགོས་རེད། བོད་མི་མང་གི་བརྒྱུད་ནས་ང་རང་ཚོ་ད་རིང་བརྟན་བཞུགས་ལབ་ན་ད་དེ་འོས་དེ་ཚད་དང་ལྡན་པའི་སྤྱི་འཐུས་ཅིག་ལ་ཕུལ་ནས་ཨ་ནི་བརྟན་བཞུགས་ལབ་པ་ཡིན་ན་ད་བརྟན་བཞུགས་ཡག་པོ་ཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བརྟན་བཞུགས་ཀྱི་རྣམ་པ་ཅིག་དེ་འདྲའི་བྱས་ནས་ཨ་ནི་གོ་བརྡ་ད་བླུག་ཐུབ་ཡ་དེ་ངས་འདི་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་འོས་ལངས་ཀྱི་ཡོད་པ་ཡིན་ན། ང་ཚོ་སྒེར་གྱི་སྒང་ལ་དགའ་གི་མེད་པ་ཡིན་ན་རེད། སྒེར་གྱི་སྒང་ལ་མཐུན་གྱི་མེད་པ་ཡིན་ན་རེད། ང་མ་མཐུན་པ་ད་སུ་རེད་མེད་ག་ལ་ན་ང་འབྲེལ་བ་ཁོ་རང་མེད་པ། འདི་ཡིན་དུས་སྒང་ལ་ཨ་ནི་སུ་དང་སུ་ཡིན་པ་ཡིན་ན་ཡང་མི་འདས། བགྲོ་གླེང་གི་རྣམ་པ་སྒང་ནས་ཡོང་གི་ཡིན་ན་བཀྲ་ཤིས་བདེ་ལེགས་ཡོད་ལབ་ནས། ར། ཨ་ནི་ཁྱེད་རང་ཚོ་ངན་པ་ལག་སྲེ་ངན་པ་ལག་སྤྲད་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་ཁ་དམག་རྒྱབ་སྡིགས་ར་བསྐུལ་རྐྱང་རྐྱང་མ་བྱེད་པ་བྱས་ཁྱོད་རང་ཚོ་ལ་དྲི་བ་ཚད་དང་ལྡན་པའི་གི་སྒང་ནས་ཡོད་པ་ཡིན་ན་ཤོག་ལབ་ནས། དེ་མེད་ན་ར། ཁྱོད་རང་ཚོ་སྤྱི་ཚོགས་དྲ་ལམ་བར་ལ་ཕྱོགས་གཅིག་ནས་མེད་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ཡོང་གི་མི་འདུག་རྐྱང་རྐྱང་ལབ། ཕྱོགས་གཅིག་ནས་ཨ་ནི་འགྲིག་གི་མེད་པ་དེ་གང་ག་ཁྱོད་རང་ཚོ་གིས་བཟོས། ཨ་ནི་ཕྱོགས་གཅིག་ནས་ད་འདོད་ད་འགྲིག་པ་བཟོ་གི་ཡིན་ལབ་མཁན་དེ་ཚོ་ལ་སྡིགས་ར་རྐྱང་རྐྱང་བསྐུལ། ཞེད་སྣང་བསྐུལ་བྱས་ནས་ཨ་ནི་སྲོག་ལ་ཉེན་ཁ་བྱེད་ཀྱི་ཡིན་རྐྱང་རྐྱང་ལབ་པ་ཡིན་ན། ཁྱོད་རང་ཚོས་ཁྲིམས་ཟེར་མཁན་དེ་ཡོད་རེད་ད། ཧ་གོ་སོང་ཨ། ཁྲིམས་ཟེར་མཁན་དེ་ཡོད་རེད་ལབ་ནས། ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་མཁན་རྐྱང་རྐྱང་རེད། ཧ་གོ་སོང་ཨ། དེ་རེད་གཅིག་གཉིས་པ་དེ་ནི་ཁྱོད་རང་ཚོ་ལ་རྒྱ་མི་གི་རྒྱུག་ཁྱི་བྱེད་ཡག་གི་པེ་ཤ་པག་ཀ་རག་གི་ཡོད་ཡིན་ཙང་ཁྱོད་ཚོ་དེ་འདྲ་བྱེད་དགོས་རེད། མ་གཏོགས་ཁྱོད་རང་ཚོ་རྡ་རམ་ས་ལ་གི་གཡས་གཡོན་ལ་ཚོང་ཁང་དང་ཚོང་ལས་བྱེད་ཡག་གི་སྔོན་ལ་ཁྱོད་རང་ཚོ་གི་བཟོ་ལྟ་དེ་ག་རེ་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་དེ་ག་ལབ་ཀྱི་རེད། Connection fail ལབ་ཀྱི་འདུག་ཁྱེད་རང་ཚོ་ ག་བ་ག་ས་ནས་རྡ་རམ་ས་ལ་ལ་དང་པོ་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་བཟོ་ལྟ་ག་འདྲས་ཅིག་ཡོད། ཐོབ་རྒྱག་ཀོབ་རྒྱག་ལ་ཁྱོད་རང་ཚོ་ཁང་པ་བཟོས། ཚོང་ཁང་ལ་ཅ་ལག་མང་པོ་ཅིག་སླེབས་བྱེད་དུས་སྒང་ལ་དེ་པེ་ཤ་དེ་ག་ནས་སླེབས་པ་རེད། ང་ཚོ་སྐད་ཆ་ཡོང་གི་རེད། རའིཊ། དེ་ཚོ་གང་ག་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་པགས་ཀ་ལས་ཀྱི་ཡོད་རེད། ཧ་གོ་སོང་ཨ། རྒྱ་མི་གི་རྒྱུག་ཁྱི་པགས་ཀ་ལས་ཀྱི་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ང་དང་ང་འདྲ་བོ་ཅིག་མེད་ཡིན་ཙང་རེད་མ་གཏོགས། ང་དང་ང་འདྲ་བོ་དེ་འདྲ་ཁ་ཤས་ཅིག་སླེབས་ཀྱི་རེད་བ། ཁྱོད་རང་ཚོ་དྲན་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་གཙང་སི་རི་བཟོ་གི་རེད་ད། གཙང་སི་རི། ཧ་གོ་སོང་ཨ། གཙང་སི་རི། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་སྤུངས་ནས་དགོས་ཀྱི་ཡོད་མ་རེད། ག་རེ་རྩོད་ཀྱི་ཡོད་དང་རྩོད་ཀྱི་མེད། ཨ་ལས་དང་པོ་གོ་བརྡ་འཕྲོད་ཀྱི་མེད་ན་སྙིང་རྗེ་ལབ་ནས་ང་ཚོ་གོ་བརྡ་སྤེལ་གྱི་རེད། ད་འདོད་ཡིན་ནས་གཉའ་ཁ་སྨྱུག་གི་ཡིན་ལབ་ནས་རྙོག་དྲ་མང་པོ་བཤད་ཀྱི་འདུག་ན། ཁྱེད་ཚོ་གྲངས་ཀྱི་མར་ནས་སྤུ་བཏོག་ནང་བཞིན་བཏོག་ནས་ངེད་ཚོ་རྩིས་སྤྲད་ཀྱི་རེད། ཧ་གོ་སོང་ཨ། དེ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཁོ་རང་ཡོད་མ་རེད། མང་ཆེ་ཅིག་རྙོག་དྲ་ཤེས་མཁན་མ་རེད། མང་ཆེ་ཅིག་ལྟོ་གོས་བཟོས། བོད་མི་རིགས་ལ་ཕན་ཐོགས་ཡ་གཅིག་སྒྲིལ་ལ་ནུས་པ་སྤུངས་མཁན་རྐྱང་རྐྱང་རེད། ཁྱོད་རང་ཚོ་རེ་ཙ་གཉིས་ཙ་སོ་སོ་མགོ་སྐོར་བསླུ་བྲིད་བ་ལ་ཐེབས་པ་མ་ཟད། སོ་སོ་གི་མགོ་སྐོར་བཏང་། མི་ལ་མགོ་སྐོར་བཏང་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ཡ་གི་ཨ་ནི་སྡིངས་ཆ་ཅིག་བཟོས་ནས་སྤྱི་ཚོགས་དཀྲུག་མ་ཐུབ་བསྡད་པ་རེད་མ་གཏོགས། ངོ་ཚ་གི་མི་འདུག་ཡ་ཁྱེད་ཚོ། ད་ལྟའི་རྡ་རམ་ས་ལ་གི་གཡས་གཡོན་ལ་བསྡད་ནས་ས་སྡེ་པ་ཕྱི་རྒྱལ་ཡོ་རོབ་ཁག་ལ་བསྡད་མཁན་མི་ལ་སྲོག་ལ་ཉེན་ཁ་བྱེད་ཀྱི་ཡིན་ད་ལབ་ནས་སྡིགས་ར་བསྐུལ་ཡ་དང་གོ་རྡུང་ཕིག་གི་ཡིན་ལབ་ཡ་དེ། གོ་རྡུང་སུ་གིས་ཕིག་གི་འདུག་མི་འདུག་ང་ཚོ་གིས་ཁྱོད་རང་གོ་རྡུང་ཕིག་དགོས་མ་རེད། ཁྱོད་རང་སོ་སོ་གི་གོ་རྡུང་དེ་ཁྱོད་རང་སོ་སོ་ཕིག་གི་རེད། སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ལྕགས་ཐང་མ་དམར་རང་མ་ཕ་གི་མེག་ལོར་གྷན་ཇི་གི་དཀྱིལ་མ་ལ་དམར་རང་མ་ལངས་ནས་ར་འཛིན་ནས་རབ་སེ་བསྡད་ནས་བསྡད་ཀྱི་འདུག་ཨ། ལྕགས་ཐང་མ་ཁྱོད་རང་རང་འདྲེ་ཁྱེར་མ་ལྷག་གི་རེད་ད། ཁ་ལ་བདག་པོ་ཡོད་ན་རྒྱབ་ཨ། མ་གཏོགས་མི་སྤུ་གུ་སུ་དང་སུ་ལ་ཡིན་པ་ཡིན་ནའི། ཁྱོད་རང་ལ་གཅིག་བྱས་ཡོད། གཉིས་བྱས་ཡོད། ཁྲིམས་ལ་བཀལ་ཡོད་ན་བཀལ་ཤོག་སུ་དང་སུ་ནོར་འཁྲུལ་ཡོད་ན་ཁྲིམས་ལ་བཀལ་ཡོད་ན་བཀལ་རོགས་གྱིས། བཀྲ་ཤིས་བདེ་ལེགས། དེ་མ་ཟད་བ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ནས་སྡིགས་ར་བསྐུལ་ཡས་ཤིག་འདུག་ཨ། དེ་སྡིགས་ར་དེ་འགྲོ་གི་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་རང་རེད་བ། དེ་སྐྱེ་དམན་ཊི་བེ་ཊན་ཚེ་རིང་ལབ་མཁན་དེ་གི་སྤུ་གུ་ལོ་16་དང་17་གི་ཕར་ཚུར་འཛིང་ཤག་རྒྱག་གི་འདུག་ཕར་ཚུར་ཐུབ་ཚོད་བཏང་གི་འདུག་ལབ་དུས་ག་ལ་ཁྱོད་རང་ཚོ་གང་ག་གཡང་འགྲོ་ཡིན་པ། བུ་ལི་དང་བུ་ལི་ལབ་ནི། བོའི་ཀོཊ་བུ་ལི་ལབ་ནི་འགྲོ་ཡིན་པ། ཁྱོད་རང་ཚོ་གི་བྱེད་ཡ་དེ་བུ་ལི་མ་རེད་པས། ངོ་ཚ་ཡ་ཡོད་པས། ལོ་60་གི་ཡ་ཐབས་ཀྱི་མི། མགོ་དཀར་པོ། ག་རེ་ཟ། ག་རེ་ཟ། མགོ་དཀར་དཀར་མཇུག་མ། མཇུག་མ་དཀར་དཀར། དེ་ཁྱོད་རང་ཚོ་རེད་བ། མགོ་དཀར་དཀར་དང་མཇུག་མ་དཀར་དཀར་དེ་ཁྱོད་རང་ཚོ་རེད་བ། ཞེ་པོ་ཅིག་ཊའི་གྱོན་ནས་ཡོང་ག་ཅིག་རེད། མཐོང་གི་མི་འདུག་བས་ཁྱོད་རང་ཚོ། ཐག་པ་ད་ག་སེ་མཇིང་པ་བཏགས་པ་གཅིག་པུ་རེད་པ་ད་ཁྱོད་རང་ཚོའི་དོན་དག་ལ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་དགོས་རེད་ལབ་ནས། གཟི་བརྗིད་ཁོག་སྟོང་ཡིན་པ། སྟོང་པ་ཡིན་པ། སྐྱེ་དམན་བུ་མོ་ལ་བཙན་གཡེམ་བྱེད་འགྲོ་མཁན་ཡིན་པ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ཧམ་པ་མ་བི་རྐྱང་རྐྱང་བཤད་ནས་ཁྱོད་རང་ཚོ་དེ་ཨ་རིའི་ནང་ལོགས་ལ་གོ་བརྡ་ག་འདྲ་ཞུས་ཡིན་པས། དྲི་བ་ཡིན། བོད་ནས་ཡོང་མཁན་ཡིན་ལབ་ནས་ཁྱོད་རང་ཚོ་གིས་ལབ་པ་རེད། ཁྱོད་རང་ཚོ་གི་པཱ་སི་པོར་ནང་ལོགས་ལ་རྒྱ་མི་གི་མི་སེར་རེད་ལབ་ནས་བྲིས་ཡོད་ན། དེ་ཁྱོད་རང་ཚོ་སོ་སོ་གི་ཉོ་ཆ་དེ་ཉོས་པ་རེད་བ། དེ་ད་འདོད་ཡིན་ནས་བོད་མི་སྒྲིག་འཛུགས་ཀྱིས་འགྲིག་གི་མི་འདུག་བཤད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་པས། གཏམ་ཚེ་ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན། ཁྱོད་བོད་ལ་སྐྱེ་རྒྱུ་རེད་མི་འདུག་ཨ། ཁྱོད་བོད་ལ་སྐྱེ་རྒྱུ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་རེད། ཁྱོད་རྒྱ་གར་ནས་འགྲོ་རྒྱུ་རེད་འདུག་ཨ། ཁྱོད་རྒྱ་གར་ནས་སུད་སི་ལ་འགྲོ་ཚར་བའི་རྗེས་ལ་སུད་སི་ནང་ལོགས་ལ་ཁྱོད་རང་གི་པཱ་སི་པོར་སྒང་ལ་རྒྱ་མི་གི་མི་སེར་ལ་བྲིས་ཡོད་ན་དེ་དོགས་པ་ཁྱོད་རང་ལ་སྐྱེ་ཡ་རེད། ཁྱོད་རང་གིས་བོད་ནས་ཤོག་གུ་ལེན་གྱི་ཡོད་ཡིན་ཙང་ཨ་ནི་ཁྱོད་རང་ལ། རྒྱ་མི་གི་མི་སེར་རེད་ལབ་ནས་སྤྲད་པ་རེད་བ། དེ་གང་ག་བོད་མི་སྒྲིག་འཛུགས་ལ་རྙོག་དྲ་བཤད་ས་རེད་པས་ཁྱོད། ཁྱོད་ཐོབ་ཐང་ལབ་དུས་གང་ལ་ག་བ་ལ་མཆོང་རྒྱག་རྒྱག་ཡ་རག་གི་འདུག་ན་མཆོང་རྐྱང་བྱས་ནས་འགྲོ། ད་ལྟའི་བོད་མིའི་སྒྲིག་འཛུགས་ལ་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། མ་རྩ་ནས་ཁྱོད་རང་ཚོ་གི་འདས་པའི་རིང་འདི་ལ་སྤྱི་འཐུས་23་ལུས་འདྲ་བོ་དེ་ཚོ་གིས་ཁྱོད་རང་ཚོ་གི་འབོད་སྐུལ་དེ་ཚོ་ལ་ལས་ཀ་བྱས་སོང་བས། ངག་དབང་བཀྲ་ཤིས་ཁྱོད་རང་ལ་ཡོད། ཁྱོད་རང་གིས་སྨོན་ལམ་མཐར་ཕྱིན་གྱི་གདོང་པ་དེ་ཁྱེར་ནས་འགྲོ་བསྡད་ཀྱི་ཡོད་ཨ། དེ་སྨོན་ལམ་མཐར་ཕྱིན་གྱིས་ཁྱོད་རང་གི་འབོད་སྐུལ་ཞུ་བསྡད་ས་སྤྱི་འཐུས་ལངས་མཁན་ལ་ཨེ་འདྲས་བྱེད་དགོས་ཀྱི་འདུག་ཨེ་འདྲས་བྱེད་དགོས་འདུག་སྤྱི་འཐུས་ལངས་མཁན་དེ་ཚོ་གིས་འདི་འདྲས་བྱེད་ཀྱི་རེད་པས་ལབ་ཡ་དེ་ཚོ། འདས་པའི་རིང་ལ་ཁྱོད་རང་ཚོ་སྨོན་ལམ་མཐར་ཕྱིན་གྱི་གདོང་པ་ཁྱེར་ནས་ག་ཚོད་ཡར་མར་རྒྱུགས་ཡིན་པས། ཁོ་གིས་བྱས་སོང་བས། ཁོ་དང་ཁོ་འདྲ་བོ་དེ་ཚོ་23་གྱིས་བྱས་སོང་བས། བྱས་མ་སོང་ན། ག་ལེ་ཞུ། ཧ་གོ་སོང་ཨ། སྐད་ཆ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་འགྲོ་རྒྱུ་རེད་མ་གཏོགས་ད་ག་སེ་རྙོག་དྲ་བཙོང་འགྲོ་ཡ་མ་རེད་ད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཁྱོད་འདྲ་བོ་དེ་ཚོ་རྙོག་དྲ་རྐྱང་རྐྱང་བཤད་ནས་སོ་སོ་གོ་བརྡ་མ་འཕྲོད། སྤྱི་ཚོགས་ནང་ལ་རྙོག་དྲ་བཤད་ད་འདོད་ཨ། སྐབས་རེ་སྐབས་རེ་དོགས་པ་ཡང་སྐྱེ་གི་འདུག་ཨ། དེ་ཚོ་གི་བོད་སྐད་ཡག་པོ་བོད་ཡིག་ཡག་པོ་བོད་པའི་སྤྱི་ཚོགས་ནང་ཞེ་པོ་ལས་བྱེད་ལས་འགུལ་སྤེལ་ཡིན་ལབ་གི་འདུག་གོ་བརྡ་མ་འཕྲོད་པ་ད་མ་རེད་ད་དེ་ཚོ། ཁོ་ཚོ་ག་རེ་བསམ་གྱི་ཡོད་ལབ་ན་ང་ཚོ་བོད་མི་མང་ལྐུགས་པ་རེད་དྲན་གྱི་ཡོད་རེད། བོད་མི་མང་ལ་མཐོང་ཆུང་རེད་ད། མི་མང་མཐོང་ཆུང་རེད། ང་ཚོ་བོད་མི་མང་ལ་ཤེས་མཁན་ཡོད་མ་རེད། ཤེས་ཐུབ་མཁན་ཡོད་མ་རེད། ང་ཚོ་དབུ་མའི་ལམ་ལབ་མཁན་དེ་ལ་ཀ་ཅག་ཀུ་ཅུག་བཟོས་ནས་ག་རེ་བཤད་བཤད་རེད་དྲན་གྱི་ཡོད་རེད་ཁོང་ཚོ་གི། དེ་ནས་མ་རེད་ད། ང་ཚོ་མི་མང་ཁོག་པ་ཆེ་དྲགས་རེད། མི་མང་གང་ག་ཁྱོད་ཚོ་ནང་བཞིན་གྲབས་ཆག་མེད་ཡིན་ཙང་། སོ་སོ་ལྟ་བ་ལངས་ཕྱོགས་འགྲོ་གི་ཡོད་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཆགས་ཀྱི་འདུག་ལབ་ན། གཅིག་གིས་དབུ་མའི་ལམ་ལ་ཁ་གཏད་བཅག་ནས་སྡུག་རུས་ངན་ཚད་བཤད་ཡོང་དུས་ག་ལ་གཅིག་གིས་མ་རེད་ལབ་འགྲོ་གི་ཡོད་ཡིན་ཙང་དེ་ཁ་གཉིས་ལ་འདུག་རིག་པ་རེད། མ་གཏོགས། ཁྱོད་རང་ཚོ་སེམས་པ་ལ་ཁྱོད་རང་ཚོ་དབུ་མའི་ལམ་ལ་འགྲེལ་བཤད་ག་རེ་རྒྱབ་རྒྱབ་རེད་བསམ་ན། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ། གྲོས་ཚོགས་ཀྱི་སྤྱི་འཐུས་སྒང་ལ་ལངས་མཁན་དེ་ཚོ་གང་ག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་སྒང་ལ་མགོ་སྒུར་མཁན་རྐྱང་རྐྱང་། དེ་དབུ་མའི་ལམ་ལ་གུས་བརྩི་ཞུ་མཁན་རྐྱང་རྐྱང་། དབུ་མའི་ལམ་གྱི་བརྒྱུད་ནས་ལམ་སྟོན་ཁྲིད་ཐུབ་མཁན་དང་ལམ་སྟོན་བྱེད་ཐུབ་མཁན་རྐྱང་རྐྱང་ཅིག་བཞེངས་དགོས་ཀྱི་ཡོད་རེད་ད་ཟེར་ནས་ངས་འདི་ཅིག་ཞུ་ཡ་ཡིན། ཨོ་ཀེ། ཐུགས་རྗེ་གནང་། ད་ད་རིང་གི་ལའིབ་དེ་ངས་དངོས་གནས་བྱས་ན་ད་ཁོ་རང་ཀླུ་ཚང་སྐྲ་ནག་པ་ལ་ངེད་ཀྱིས་འདི་བྱེད་ཡ་བྱེད་ཡིན། སྐུ་མགྲོན་ལ་སྐད་བཏང་ནས་ཁོ་རང་མཉམ་དུ་སྤྱི་འཐུས་ཀྱི་སྒང་ལ་ངས་བགྲོ་གླེང་འདྲ་བོ་ཅིག་ཏིས་བྱས། ཁོ་རང་ལ་ངོ་ཤེས། མི་མང་ལ་ངོ་སྤྲོད་ཅིག་བྱས་བྱས་ནས་བྱེད་དགོས་བསམ་སོང་སྟེ། ད་ད་རིང་གི་དེ་ཡག་པོ་ཞེ་དྲག་བྱུང་མ་སོང་། ཡིན་ནའི་ང་ཚོ་ཡང་བསྐྱར་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ནང་ནས་སྤྱི་ཚོགས་ནང་ལ་ཡུ་ཊུབ་ཀྱི་ཅེ་ནལ་འཁྱེར་ནས་སབ་སི་ཀི་རིབ་ཤན་མང་པོ་ཅིག་འཁྱེར་ནས་བསྡད་ནས། བོད་པ་ཡིན། བོད་པའི་གི་ཅེ་ནལ་རེད། སབ་སི་ཀི་རེབ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། རྟག་པར་ལབ་ནས་སྤྲང་པོ་ནང་བཞིན་ལོག་བསྡད་ནས་མི་མང་ལ་ཡ་ཕར་ཅིག་བྱེད་ཀྱི་མེད་པས་ལབ་ནས་ངས་ཁྱེད་རང་ཚོ་ལ་གོ་བ་ཡིན་ད། ཧ་གོ་སོང་ཨ། ཐུགས་རྗེ་ཆེ་གནང་།